ཐུབ་པའི་རྗེས་སུ་རྗེས་འབྲང་བ། དེ་ནི་དྲང་སྲོང་གསུང་བཞིན་དུ། དྲང་སྲོང་གསུང་བཞིན་སྤྱི་བོས་ལོངས། ཞེས་གསུངས་པ་ལྟར་དེ་ལྟ་བུའི་དེ་ལས་བཀའ་སུ་བབ་པ་བསྟན་བཅོས་ཡོད། བསྟན་བཅོས་དེ་ལ་ཡང་རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་གསུངས་པའི་བསྟན་བཅོས། ནང་པའི་བཀའ་སྲོལ་ལྟར་བསམ་གྱིས་མི་ཁྱབ་པ་མཆིས་པ་ལས་སྐབས་འདིར་ཁམས་གསུམ་ཆོས་ཀྱི་རྒྱལ་པོ་རྫོགས་པའི་སངས་རྒྱས་མགོན་པོ་འབྲི་གུང་པ་ཆེན་པོའི་གསུང་། དེ་ནས་ད་ཕ་རོལ་ཏུ་ཕྱིན་པ་བཞི་དཔག་བསམ་གྱི་ལྗོན་ཤིང་ཞེས་པའི་དེ་ནས་ད་ཕར་ཕྱིན་དྲུག་གི་ངོ་སྤྲོད་དེ་ལ་དེ་ནས་མཆོད་པར་བརྗོད་པ་དང་དེ་ནས་ཐོག་མར་དགེ་བ་ཀླད་ཀྱི་མཆོད་པར་བརྗོད་པ་དེ་གསུངས་ཟིན་ནས་བར་དུ་དགེ་བ་གཞུང་དེའི་བར་དུ་གཞུང་དེ་ལ་སྤྱི་དོན་དང་ད་བྱེ་བྲག་སོ་སོར་བཤད་པ་དེ་ནས་བྱེ་བྲག་སོ་སོར་བཤད་པ་དེའི་ནང་ནས་ད་དེ་རིང་ཁ་སང་ང་ཚོ་འདས་ཅིག་ཕྱིན་སོང་བ་ད་ལྟ། ཤོག་གུ་20་དེ་ལ། དེ་འདྲ་དེ་ཞེས་པའི་དོན་ཡུལ་དང་ཡུལ་ཅན་གཉིས་སུ་མེད་པར་རྟོགས་པའི་གི་རྣལ་འབྱོར་པ་ཟེར་ད། ད་བཟོད་པ་དེ་ལ། བཟོད་པའི་སྐབས་དེ་རེད་དེ། བཟོད་པ་དེ་ལ་དེ་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་གནོད་བྱེད་ལ་ཇི་རེད་སྡུག་བསྔལ་དང་དུ་ལེན་པའི་བཟོད་པ། སྡུག་བསྔལ་དང་དུ་ལེན་པའི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངེས་པར་སེམས་པའི་བཟོད་པ། ད་འདི་ལ་ད་འདི་ཁ་སང་ང་ཚོ་དེ་ཕྱིན་སོང་དེ་འདྲ། དཔའ་བོ་དང་མཁའ་འགྲོ་ཟེར་དེའི་སྐོར་དེ་ན། ཞེས་པའི་དོན་ཡུལ་དང་ཡུལ་ཅན་གཉིས་སུ་མེད་པར་རྟོགས་པའི་རྣལ་འབྱོར་པ། ཆོས་ལ་ངེས་པར་སེམས་པའི་བཟོད་པ། འོ་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པ། དེས་ཆོས་ལ་ངེས་པར་སེམས་ན་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་དེ་ནི་ཉམས་བཞེས་མཛད་ནས་དེའི་ཐོག་ནས་མར་འགྲོ་མཁན་གྱི་རྣལ་འབྱོར་པ་དེས། འོ་དེ་ལ་དེ་ག་དེ་གསུངས་སོང་། སྐྱེ་མེད་སྟོན་པའི་སློབ་དཔོན་དུ། སྐྱེ་བ་མེད་པ་སྟོན་པའི་གི་སློབ་དཔོན། ཆོས་སྟོན་མཁན་སློབ་དཔོན་དེ་ག་འདྲ་ཞིག་ཟེར་ན། ལུས་ངག་ཡིད་གསུམ་གྱི་གནོད་པ་ཤར། རང་ལ་ལུས་ལ་གནོད་པ་བྱེད་མཁན། སེམས་ལ་གནོད་པ་བྱེད་མཁན། ཡིད་ལ་གནོད་པ་བྱེད་མཁན་དགྲ་བོ་ལྟ་བུ་དེ། འོ་དེ་ལྟ་ཡིན་ན་རེད། རང་གི་ཕྱིའི་གནོད་པ་བྱེད་མཁན་དགྲ་བོ་ལྟ་བུ། ནང་ལ་སེམས་ལ་གནོད་པ་བྱེད་མཁན་ཉོན་མོངས་པ། འོ་དེ་ཚོ་ཚང་མ་གནོད་པ་ཤར་བསྡད་པ་དེ། ད་དེ་འདྲའི་གི་རྣལ་འབྱོར་པ། ཆོས་ཉིད་གནས་མེད་ཀྱི་དོན་ལ་ད་འབྱོར་མཁན་གྱི་རྣལ་འབྱོར་པ་ཆེན་པོ་དེས་དེ་དགྲ་གཉེན་དུ་མཆོད་པའི་དཔའ་བོ་དང་། ད་ད་ལྟ་རང་ལ་གནོད་པ་བྱེད་མཁན་ཕྱིའི་དགྲ་བོ་ལྟ་བུ་དེ་ཚོ་ཡིན་ན། དེ་ནི་དགྲ་དེ་དག་ཐམས་ཅད་ཚུར་གཉེན་གྱི་རང་བཞིན་དུ་མཐོང་ནས། རིགས་དྲུག་སེམས་ཅན་ཐམས་ཅད་རང་གི་ཕ་མ་མ་གྱུར་པ་གཅིག་ཀྱང་མེད་བསམ་ནས། སེམས་ཅན་སུ་དང་སུ་ཡིན་ན་ད་དེ་རང་གི་གཉེན་དུ་མཐོང་བ། ཉོན་མོངས་པ་ནི་ཉོན་མོངས་པ་ཁོ་རང་རང་བཞིན་དུ་མེད་པ། ཉོན་མོངས་པ་དེ་ནི་དགེ་བའི་གི་གྲོགས་སུ་མཐོང་ནས། འོ་ད་དེ་འདྲ་དགྲ་གཉེན་དུ་མཆོད་པའི་དཔའ་བོ་དང་། གཉེན་སྟོན་པར་འདོད་པའི་མཁའ་འགྲོ་ཡིན། དེའི་གཉེན་དེ་ད་ཅིག་གང་ཟག་གི་ཚུལ་དུ་སྣང་བསྡད་པ་དེ་ཡང་རང་བཞིན་གྱིས་མ་གྲུབ་པ་ར། ཆོས་ཐམས་ཅད་དེ་སྟོང་ཉིད་རྒྱ་ལས་མ་འདས་པ། ཇི་ལྟར་སྣང་བ་དེ་དག་ཐམས་ཅད་དེ་ནི་ཅིག་འཁོར་བའི་གི་སེམས་ཅན་ལ་སྣང་བསྡད་པ་དེ་དག་ཐམས་ཅད་འཁྲུལ་སྣང་ཡིན་པ་དེ་རྣལ་འབྱོར་པས་ཀྱིས་རྟོགས་ནས། འོ་དེ་ནི་དེའི་དེ་ནི་སྟོང་ཉིད་དེ་དེ་ནི་མཁའ་འགྲོ་ཟེར་བ་འདུ་བྱེད། གཉེན་སྟོན་པར་འདོད་པའི་གཉེན་དུ་མཐོང་བསྡད་པ་དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྟོང་པར་རྟོགས་པ། གཉེན་སྟོན་པར་འདོད་པའི་མཁའ་འགྲོ་ཉིད། སེམས་འགྱུར་བ་མེད་པའི་རྣལ་འབྱོར་པ་ཟེར། སེམས་འགྱུར་བ་མེད་པའི་རྣལ་འབྱོར་ལ་དུས་རྒྱུན་ཆད་མེད་པར་གུ་རུ་རོ། དེ་འདྲ་ཡིན་དུས་གང་ལ་ད་ཉམས་ལེན་བྱེད་མཁན་དེ་འདྲའི་གང་ཟག་དེ་ལ་གནས་ཁྱད་པར་ཅན་ལ་སོགས་པ་དེ་ནི་འགྲོ་དགོས་ཡོད་མ་རེད་གསུང་བ་རེད། ཁོ་རང་གི་འདུག་ས་དེ་ལ་འདུག་ནས་དེ་ནི་ཉམས་ལེན་བྱས་དེ་ནི་འགྲིག་གི་རེད་གསུང་བ། རྡོ་རྗེ་གདན་དང་དཔལ་གྱི་རི། ཨོ་རྒྱན་གནས་དང་ཏི་སེ་གངས་རི། 24 གནས་རྣམས་སུ། ཁ་སང་གསུངས་པ་ནང་བཞིན་འདི་ལས་ལྷག་པའི་དངོས་གྲུབ་ནི། འདི་རེད། འདི་ལས་ལྷག་པའི་དངོས་གྲུབ་ནི་ལྷག་པ་གཏན་དུ་མི་སྲིད་སྙམ། འདི་འདྲའི་གི་ང་ཚོ་དངོས་གྲུབ་གནས་རྩ་ཆེན་པོ་འགྲོ་བསྡད་གང་འདི་དངོས་གྲུབ་ཐུན་མོང་གི་དངོས་གྲུབ་ཡོད་རེད། མཆོག་གི་དངོས་གྲུབ་ཡོད་རེད། མང་པོ་ཅིག་གསུང་གི་ཡོད་རེད་དེ། གཉེན་དེ་དགྲ་གཉེན་དུ་མཐོང་བ་དང་། གཉེན་སྟོང་པར་རྟོགས་པའི་གི་དངོས་གྲུབ་དེ་ལས་ལྷག་ག་ཅིག་ད་གང་ན་ཡང་ཡོད་མ་རེད། ཉམས་ལེན་བྱེད་མཁན་ལ་དེ་གསུངས་འདུག་བ། ལྷག་པ་གཏན་དུ་མི་སྲིད་སྙམ། ཀུ་རེ་སྐྱེ་ག་བྱས་པ་དེ་ད་རྩེད་མོ་ཞིག་ཡིན་ད། ཡིན་ན་ད་དོན་དངོས་པོ་དེ་རེད་གསུང་བ་རེད། རྡོ་རྗེ་འཛིན་པ་བླ་མ་དང་། རང་ལ་སྐྱེས་པའི་ཉོན་མོངས་ཏེ། འོ་ད་ཇི་ཙམ་རང་གིས་ཐུལ་བའི་ཚེ། ད་རྡོ་རྗེ་འཛིན་པའི་གི་བླ་མ་དཔང་དུ་བཞག་ནས། བླ་མ་དཔང་དུ་བཞག་ནས་རང་ལ་སྐྱེས་པའི་ཉོན་མོངས་པ་དེ་ཇི་ཙམ་རང་གིས་ཐུལ་བའི་ཚེ། ད་དེ་སྤྱིར་བཏང་གི་ང་ཚོ་གཉེན་པོ་བསྟེན་ལུགས་དེ་དག་མང་པོ་ཅིག་ཡོད་རེད། མི་རྟག་པ་བསྒོམས་ནས་གཉེན་པོ་བསྟེན་པ། འཁོར་བའི་འོ་ད་མི་སྡུག་པ་བསྒོམས་ནས་གཉེན་པོ་བསྟེན་པ། འོ་དེ་ནས་མི་རྟག་པ་བསྒོམས་ནས་གཉེན་པོ་བསྟེན་པ། འོ་ད་དེ་འདྲ་བྱས་ནས་དེ་ནས་བྱམས་པ་དང་སྙིང་རྗེ་སྒོམ་ནས་གཉེན་པོ་བསྟེན་པ། བྱང་ཆུབ་སེམས་ཀྱི་སྒོམ་ནས་གཉེན་པོ་བསྟེན་པ། དེ་ནས་ལྷག་པར་དུ་ད་ལྟ་དེ་གསུངས་པ་ནང་བཞིན་བྱས་ནས་དེ་ནས་ཕྱག་རྒྱ་ཆེན་པོའི་གི་གནས་ལུགས་སྒོམ་ནས་གཉེན་པོ་བསྟེན་པ། འོ་ད་དོན་དེ་རང་ལ་སྐྱེས་པའི་ཉོན་མོངས་འདི། ཇི་ཙམ་རང་གིས་ཐུལ་བའི་ཚད། ད་ཐུབ་པ་ཐུལ་ནས་དེ་ནས་འགྲོ་དུས་གང་ལ་ཉོན་མོངས་དེ་ག་ཇེ་ཆུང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 ་སོང་། ཡོན་ཏན་དེ་ཇེ་ཆེ་ཇེ་ཆེ་ཇེ་འགྲོ་དུས་གང་ལ་དེ་ནས་འབྲས་དང་རྣམ་སྨིན་ཡོན་ཏན་ལ། དཔའ་བོ་མཁའ་འགྲོ་བརྟག་པར་ངེས་སོ། འབྲས་མེད་ཀྱི་ཡོན་ཏན་དེ་དག་ལ་དེ་ནས་དཔའ་བོ་མཁའ་འགྲོ་བརྟག་པ་རེད། འབྲས་མེད་ཡོན་ཏན་གྱི་འབད་རྩོལ་མེད་པ། ད་ལྷུན་གྲུབ་ཏུ་བྱུང་བ་དེ་དཔའ་བོ་བྱས། དེའི་རང་བཞིན་གྱི་གང་དུ་ཡང་མ་གྲུབ་པ་དེ་མཁའ་འགྲོ། དཔའ་བོ་དང་མཁའ་འགྲོ་གཉིས་སུ་མེད་པ། གཅིག་གི་རང་བཞིན་དུ་གནས་པ། གཅིག་དང་ཐ་དད་གང་དུ་མ་གྲུབ་པ་དེ་ད་དེ་གསུངས་ཏོ། དཔའ་བོ་མཁའ་འགྲོ་བརྟག་པར་ངེས། འདི་ཡང་བཟོད་པ་གཞིར་བཤད་ནས། ད་དེ་བཟོད་པ་སྒོམ་ལུགས་དེ་འདྲ་ཅིག་སྟོང་ཉིད་ལ་ཉམས་ལེན་བྱེད་སྟངས་ལ་བཟོད་པ། སྟོང་ཉིད་ལ་བཟོད་པ་སྒོམ། འོ་ད་གང་ལྟར་ཡང་ཡིན་ཞིག་གི་ད་བརྩོན་འགྲུས་བྱེད་དགོས་རེད་གསུང་བ་རེད། དེ་ལྟ་བུའི་ཉམས་ལེན་བྱས་ནས་ད་ང་ཚོ་ལམ་གོང་ནས་གོང་དུ་འགྲོ་དགོས་རེད། ཚིག་ནང་དུ་དཔེ་ཟབ་པོ་འདུག་བ། དཔེ་རེད་ད། འོ་དེ་ཚོ་གང་ལ་ད་བཟོད་པ་མཛད། འོ་དེ་ནས་འདི་ལ་ཡང་བཟོད་པ་གཞིར་བཞག་ནས་བཟོད་པའི་སྦྱིན་པ་ཚུལ་ཁྲིམས་དང་། བཟོད་པ་བརྩོན་འགྲུས་བསམ་གཏན་ལ་ད། བཟོད་པའི་གི་དེ་ནི་སྦྱིན་པ། བཟོད་པའི་གི་ཚུལ་ཁྲིམས། བཟོད་པའི་གི་བཟོད་པ། བཟོད་པའི་གི་བརྩོན་འགྲུས། བཟོད་པའི་གི་བསམ་གཏན། འོ་ད་ཐབས་ལ་མཁས་པ་མཆོག་ཏུ་གསུངས། ད་ནི་ཆོས་ཉམས་ལེན་བྱེད་པ་ཐབས་འདི་འདྲ་རེད་གསུང་བ་འདུག་ཅེས་ཉམས་ལེན་བྱེད་ད། ཆོས་ཐམས་ཅད་ཀྱི་ག་རེ་ཆོས་ཉམས་ལེན་ག་རེ་བྱེད་དགོས་ཡོད་ན་ད་ཉོན་མོངས་ཀྱི་གཉེན་པོ་དུ་སོང་། ཉོན་མོངས་རང་བཞིན་གྱིས་མ་གྲུབ་པ་རྟོགས་ད། ཡ་ཡ་ལས་དེ་ག་ལ་ཉོན་མོངས་ཁོ་བསྟེན་བྱ་བསྟེན་བྱེད་ཡོད་མ་རེད་ཟེར་གྱི་ཡོད་རེད་དེ། ཁོ་ཉོན་མོངས་གཉེན་པོ་བསྟེན་གྱི་ཡོད་རེད། ང་ཚོ་ཕྱག་རྒྱ་ཆེན་པོ་སྒོམ་དུས་ལ་ཕྱག་རྒྱ་ཆེན་པོ་སྒོམ་དུས་ག་ལ་ད་ཉོན་མོངས་པ་ལ་དེ་ནས་རང་བཞིན་གྱིས་མ་གྲུབ་པ། ཉོན་མོངས་རང་བཞིན་གྱིས་མ་གྲུབ་པ་ཡིན་དུས་ཁོ་ཉོན་མོངས་མ་གྲུབ། དེ་ཉོན་མོངས་འཇོམས་བྱེད་ཀྱི་དེ་ནས་ཕྱག་རྒྱ་ཆེན་པོ་རང་བཞིན་གྱིས་མ་གྲུབ། དེ་སྒོམ་མཁན་ཡང་རང་བཞིན་གྱིས་མ་གྲུབ། ཁོ་རང་ཚིག་ལ་འདུག་སེ་ཟེར་གྱི་ཡོད་རེད། ང་ཚོ་འདུག་སེ་ནམ་རྒྱུན་གྱི་འདུག་སེ་བཤད་ས་རེད། བཤད་ཀྱི་ཡོད་རེད། འདུག་སེ་རེད་བསྡད་ཡོད་རེད། དེ་ཉམས་ལེན་ད་མུ་མཐུད་ནས་བྱེད་དུས་གང་ལ་ཉོན་མོངས་ལ་གཉེན་པོ་བསྟེན་པ་རེད། ཉོན་མོངས་དག་འགྲོ་དགོས་རེད། ཉོན་མོངས་རང་བཞིན་གྱིས་མ་གྲུབ་པ་རྟོགས་དགོས་རེད། དེ་ནས་ཉོན་མོངས་ལྷག་མ་མེད་པ་རྟོགས་དགོས་རེད། འོ་ད་འདུག་སེ་འགྲོ་དགོས་པ་དོན་ལ་ཡིན་དུས་གང་ལ་ཐབས་ལ་མཁས་པའི་མཆོག་ཏུ་གསུངས། བཟོད་པ་ཟུར་ཙམ་བསྟེན་པའོ། བཟོད་པ་ད་ག་ཚོད་བཟོད་པ་ཟུར་ཙམ་བསྟེན་ནས་ད་བརྩོན་འགྲུས་སླེབས་ཀྱི་ཡོད་རེད། དེ་ལྟར་བཟོད་པ་བསྒོམ་ཞིང་། རེད་བ། དེ་ལྟར་བཟོད་པ་བསྒོམ་ཞིང་དེ་ནས་དེ་ལྟར་ད་ཚིག་འདི་རེད་ཤག་བཞི། བསྒོམ་ཞིང་གནོད་པར་བྱེད་པ་འདིས། ད་ཞེ་ཐག་པ་ནས་སྙིང་རུས་པའི་གཏིང་ནས་ཅི་བཟང་། ད་གནོད་པར་བྱེད་པ་འདིས། གནོད་བྱེད་འདིས། དེ་ནས་རང་གི་སྙིང་ཐག་པ་ནས་དེ་ནས་དཔེ་ད་ལྟ་བཟོད་པ་འདྲ་མ་འདྲ་གསུངས་པ་ནང་བཞིན་དེ་འདྲའི་ཉམས་ལེན་བྱས་ནས། ད་དེ་ག་ཚད་བཟང་བཟང་ག་ཚད་ཡག་ཡག་ཟེར་བ། ཞེས་པ་དེ་སྙིང་ཐག་པ་ནས་སྙིང་ཁོང་རུས་པའི་གཏིང་ནས་དེ་ནི་ཇེ་བཟང་ཇེ་ཡག་ཇེ་རྒྱལ་ཇི་ལྟར་བྱས་ན་དེ་ནི་དངོས་དང་དེ་ནི་བརྒྱུད་པ་ཕྱོགས་དང་རིས་སུ་བཅད་པ་ཐམས་ཅད་ཇི་ལྟར་དུ་རྒྱལ་ལ་སྙམ་དུ་བསམ་ཞིང་། ད་གནོད་པ་ལས་ཇི་ལྟར་དུ་རྒྱལ། ང་ཚོ་ད་རིས་སུ་བཅད་པ་དང་པོ་ང་ཚོ་ཐ་མལ་པའི་གང་ཟག་གི་རིས་སུ་བཅད་ཀྱི་རེད། འདི་གནོད་བྱེད་རེད། གནོད་བྱེད་ཀྱི་ལ་གནོད་པ་འདི་འདྲ་གནོད་བྱེད་དེ་ལ་དེ་ནི་གནོད་པ་དེ་ཕར་འཇོམས་ཡག་ལ་ཐབས་ཤེས་འདི་འདྲ་འདི་འདྲ་བྱེད་ཁོ་ཐ་དད་དུ་བཞག་ནས་འདུག་བྱེད་དགོས་པ་རེད། རིས་སུ་བཅད་པ་ཐམས་ཅད་ཇི་ལྟར་རྒྱལ་སྙམ་དུ་བསམ་ཞིང་། ད་དེ་ནི་ལག་ལེན་ལ་ལག་ལེན་དེ་དེ་ལྟར་དུ་གདབ། དེའི་དུས་སུ་དེ་ནི་ཁོ་རང་གི་གཏིང་མ་རྟོགས་ཤིང་ཕྱག་འཚལ་དུ་མ་བྱུང་གི་བར་དུ་དེ་ནི་ངས་བྱས་བྱས་དེ་ངས་ཀྱི་བྱས་དང་དྲིན་རྩིས་དང་ལན་གྲངས་དང་དེ་བྱས་དང་འདི་བྱས་ཀྱི་ལོ་རྒྱུས་རྩ་ན་དེ་ནི་འདུག་པ་ཚུན་ཆད་ལ་ཡིད་མི་ཆེས་ད། ང་ཚོ་དེ་ཆོས་ཉམས་ལེན་བྱེད་དུས་ག་ལ་ངས་འདི་འདྲ་འདི་འདྲ་བྱས་པ་ཡིན། དེ་ནི་ངས་ལ་མི་ལ་ཕན་འདི་འདྲ་བཏགས་པ་ཡིན། དེ་ནི་པའི་ཆོས་ཉམས་ལེན་འདི་འདྲ་བྱས་པ་ཡིན། དེ་ནི་ཆོས་ཉམས་ལེན་བྱེད་དུས་ག་ལ་གནད་འགག་འདི་འདྲ་འདི་འདྲ་འདུག་ཟེར་བ་ཅིག་སྙན་ཚིག་གི་ངོ་ལ་དེ་ཚོ་ཡོད་རེད་གསུང་བ་རེད། དེ་རེད་རེད་རེད་བ། ཡིན་ན་ཡང་ད་ཆོས་དངོས་གནས་ཡ་ཡ་ཉམས་ལེན་མཐོ་རུ་མཐོ་རུ་མཐོ་རུ་དུ་དེ་ནི་དེ་ཚོ་གི་གཞན་དབང་དུ་མ་སོང་བ། སྙན་ཚིག་གི་གཞན་དབང་དུ་མ་སོང་བ་རེད་བ། ཡིད་མི་ཆེས། དེ་ལྟར་རང་གི་བསམ་སྦྱོར་བཟང་པོ་དེ་ཡང་ཤེས། དེ་ནི་བསམ་པ་དང་སྦྱོར་བ་དེ་ དེ་ཚོ་ཚང་མ་ཡག་པོ་ཤེས་པར་བྱས་ནས། དེ་ནས་དེ་ལམ་དེ་གོང་ནས་གོང་དུ་ཁྲིད་ནས་དེ་གནས་ལུགས་ཀྱི་ལམ་ལ་འགྲོ་དགོས་རེད་གསུང་དགོས་ཟེར། གསོལ་བ་མ་བཏབ་པའི་དགེ་བའི་བཤེས་གཉེན་དུ་ཡང་གོ། ད་དེ་འདྲའི་ཉམས་ལེན་ཡག་པོ་བྱེད་འདོད་ཀྱི་དེ་ནི་དགེ་བའི་བཤེས་གཉེན་ལ། ལས་ཀ་ག་རེ་བྱས་ན་ཚང་མ་དགེ་བའི་བཤེས་གཉེན་དུ་ཆགས་འགྲོ་དགོས་གསུང་བ་ད་དེ་དེ་ཡིན་ས་རེད། དགེ་བའི་བཤེས་གཉེན་ལ་གསོལ་བ་མ་བཏབ་ན་ང་ཚོ་དགེ་བ་ག་རེ་ལས་ག་རེ་བྱས་ན་དེ་དགེ་བའི་ཕྱོགས་སུ་འགྲོ་བ་དེ་དགེ་བའི་བཤེས་གཉེན་རེད་གསུང་དགོས་ཟེར་བ། གསོལ་བ་མ་བཏབ་པའི་དགེ་བའི་བཤེས་གཉེན་དུ་ཡང་གོ་འདུག་བྱང་ཆུབ་སེམས་དཔའ་ཆེན་པོ་ཐག་ཆོད་ནས་འདུག་པ་དང་འདུས་པ་དང་བྱང་ཆུབ་སེམས་དཔའ་དང་ཉམས་ལེན་ལ་ཐག་ཆོད། ཀུན་རྫོབ་རྟེན་འབྲེལ་གྱི་སྒོ་ནས་དེ་ནི་ཉོན་མོངས་སྦྱང་ལུགས་སྦྱང་སྟངས། འོ་དེ་ནི་ད་བྱང་ཆུབ་དེའི་ཕྱིར་གཉེན་པོ་ང་ཚོ་རེད། སྤང་བྱ་ཉོན་མོངས་སྦྱང་ལུགས་སྦྱང་སྟངས། གཉེན་པོ་དེ་ནི་ཡང་མི་རྟག་པ་བསྒོམ་པ། ཁ་སང་གསུངས་པ་ནང་བཞིན་མི་རྟག་པ་བསྒོམ་པ་དང་འཆི་བ་བསྒོམ་པ་དང་ལས་རྒྱུ་འབྲས། འོ་ད་བསྒོམ་པ་དེ་ནི་ཡང་དེ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ད་ཏོག་ཙམ་ཡང་བསྒོམ་པ་དང་། དེ་ནས་དོན་མཐར་ཐུག་ཕྱག་རྒྱ་ཆེན་པོའི་གནས་ལུགས་བསྒོམ་པ་དེ་ཚང་མ་རང་གིས་རང་གི་ཐག་ཆོད་པ་ཅིག་ད་དགོས་ཀྱི་ཡོད་རེད། ཐག་ཆོད་ནས་ཀྱི་འདུས་པ་དང་། དགོས་འདོད་ཆེ་བའི་གི་དུས་སུ་ད་བླ་ན་མེད་པའི་གི་བྱང་ཆུབ་ལ་དེ་ནས་འགོད་པར་བྱས་ནས་སེམས་ཅན་འདི་དག་གདུལ་བྱ་དགོས་འདོད་ཆེ་བའི་གི་དུས་སུ་བླ་ན་མེད་པའི་བྱང་ཆུབ་ལ་འགོད་པ། རང་བྱང་ཆུབ་ལ་འགོད་པ། གཞན་བྱང་ཆུབ་ལ་འགོད་པ། དེ་གཉིས་ཀ་བཞག་ན་ཕལ་ཆེར་ཡག་པོ་ཡིན་གྱི་རེད། དེ་ལ་བྱས་ནས་དེ་ནི་རྫས་དང་ཡོ་བྱད་དམ་འཇིག་རྟེན་གྱི་ཞེ་འདོད་ཕུལ་བ་གང་ཡང་མི་འགྲུབ་པ་གལ་ཆེ་དེ་རེད་བ། མི་གི་ཅིག་རྫས་དང་ཡོ་བྱད་ལ་སོགས་པ་འབུལ་བ་ག་རེ་བྱས་ན་ཡང་དེ་ལ་ཅིག་འདོད་འདུན་ཆགས་ཞེན་མེད་པ། འདོད་པ་མེད་པ། ཆགས་ཞེན་མེད་པ། ཞེ་འདོད་མེད་པ། ཁོ་རང་འབད་མེད་ལྷུན་གྱིས་གྲུབ་པ་དུ་བཞག་ན་འདུག་སེ་འགྲོ་དགོས་རེད་གསུངས་པ། ཞེ་འདོད་མེད་པར་ཕུལ་བ་གང་ཡང་མི་འགྲུབ་པ། ཞེ་འདོད་ཕུལ་བ་ཡང་མི་འགྲུབ་པ་གལ་ཆེ་གསུངས་པ། སྔར་བྱས་པ་ཐམས་ཅད་ཀྱི་འབྲས་བུ་དགེ་བཤེས་མི་ཆོས་ཟབ་མོ་ཤུལ་དུ་མ་ཤོར་བར་བྱ་བའི་ཕྱིར་རོ། དུ་བ། སྔར་དགེ་བ་གང་དང་གང་བྱས་པ་དེ་དག་ཐམས་ཅད་ཅིག་མི་ལ་སྤྲེལ་ལད་བཤད་པ། མི་ལ་མགོ་སྐོར་བཏང་བ་སོགས་པ་མ་ཡིན་པ། དངོས་གནས་ཆོས་ཚུལ་བཞིན་བྱེད་པ། ཆོས་དང་ཆོས་མཐུན་པ་ནང་བཞིན་ཆོས་ཆོས་སུ་འགྲོ་བ་བྱས་ནས་གསུངས་པ་དང་། སྔར་བྱས་པ་ཐམས་ཅད་ཀྱི་འབྲས་བུ་དགེ་བཤེས་མི་ཆོས་པ་ཟབ་མོ་ཞིག་ཏུ་མ་ཤོར་བ་དང་། མི་ཆོས་ཟབ་མོ་ཅིག་འཇིག་རྟེན་ཆོས་བརྒྱད་ལ་སོགས་པ་དེ་འདྲའི་ཆེད་དུ་མ་ཤོར་བ་བྱས་པའི་ཕྱིར་རོ། འདི་ཡང་སངས་རྒྱས་ཐམས་ཅད་ཀྱིས་དེ་ནི་རྟེན་ཅིང་འབྲེལ་འབྱུང་ཟབ་མོ་དེ་ད་འདི་ལྟ་བུ་ཉམས་ལེན་བྱས་ཏེ་ཁོ་རྟེན་ཅིང་འབྲེལ་བར་འབྱུང་བ། རྒྱུ་འབྲས་རྒྱུ་ག་འདྲ་སོང་བ་དེ་ལ་བརྟེན་ནས་འབྲས་བུ་དེ་དང་དེ་དང་འདྲ་བ་འབྱུང་བ། འོ་ད་རྒྱུ་འབྲས་རྟེན་ཅིང་འབྲེལ་བར་འབྱུང་། རྟེན་ཅིང་འབྲེལ་འབྱུང་ཟབ་མོ་སྟེ། དུས་གསུམ་གཤེགས་པའི་སངས་རྒྱས་རྣམས། དུས་གསུམ་དུ་གཤེགས་པའི་སངས་རྒྱས་རྣམས། བྱང་ཆུབ་མཆོག་གི་ཤིང་དྲུང་དུ། སྲོད་ལ་བདུད་ཀྱི་སྡེ་བཏུལ་ནས། ད་ནང་དུ་ཁོ་མཁྱེན་གྱི་འདུག་ཨ། འདས་མ་འོངས་ད་ལྟ་དུས་གསུམ་སངས་རྒྱས་ཐམས་ཅད་དེ་བྱང་ཆུབ་ཀྱི་ཤིང་དྲུང་དུ་མཐར། ད་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པ་དེ་འདྲ་གི་དེ་ནི་ཚོགས་བསགས་སྒྲིབ་པ་བྱས་ནས་མཐར་བྱང་ཆུབ་ཤིང་དྲུང་དུ་ད་སྲོད་ལ་བདུད་བཏུལ། དགུང་ལ་མཉམ་པར་བཞག་ཐོ་རངས་དེ་ནི་མངོན་པར་རྫོགས་པར་སངས་རྒྱས། སྲོད་ལ་བདུད་ཀྱི་བཏུལ་ནས། སྲོད་ལ་བདུད་ཀྱི་སྡེ་བཏུལ་ནས། ཐོ་རངས་བྱང་ཆུབ་མངོན་པར་སངས་རྒྱས། ཐོ་རངས་དེ་ནི་བྱང་ཆུབ་མངོན་པར་སངས་རྒྱས། བཟོད་པའི་ཐབས་ལ་མཁས་པ་ཡིས་ཏེ། ད་དེ་དུ་དུ་ཙམ་པ་ཅིག་དཀའ་ཐུབ་ལུས་ཀྱི་འབད་རྩོལ་ལ་དེ་ནི་བཟོད་པ་སྒོམ་པ་དང་། དེ་ནི་ཆོས་ཀྱི་གནས་ལུགས་ལ་དེ་ནི་བཟོད་པ་སྒོམ་པ། འོ་ད་དེ་འདྲ་བྱས་ནས་བཟོད་པའི་ཐབས་ལ་མཁས་པ་ཡིས། འགྲོ་བ་སྨིན་པར་བྱའོ། དེ་འདྲ་གི་དེ་ནི་རང་ད་ཉོན་མོངས་ཐམས་ཅད་བཏུལ། ལམ་རིམ་པ་བཞིན་དུ་གོང་ནས་གོང་དུ་བགྲོད། དེ་ནི་རྟོགས་བྱ་ཅིག་མཐར་ཐུག་སངས་རྒྱས་ཀྱི་ས་ཚུན་ཆད་ཚུར་རྟོགས་པར་བྱས་ནས། དེ་ནས་སེམས་ཅན་ཐམས་ཅད་སྨིན་པར་བྱ་བ། འགྲོ་བ་སྨིན་པར་བྱ་བའོ། འོ་དེ་ཚོ་ཚང་མ་བཟོད་པའི་ད་བཟོད་པའི་མཇུག་བསྡུ་བ་ཅིག་ཡིན་ས་རེད། ད་འདི་ནས་བརྩོན་འགྲུས་དེ་ད་འདི་ནས་འདུག་བ། བརྩོན་འགྲུས་ཀྱིས་སེམས་ཅན་སྨིན་པར་བྱ་བའི་དབང་དུ་བྱ་སྟེ། ད་ཐབས་མཁས་པ་བརྩོན་འགྲུས་ཀྱི་སྒོ་ནས་ཟེར་ན་ད། ད་ལྟ་དེ་བ་ལེགས་ད་རེད། སྨིན་པར་བྱ་བའི་དབང་དུ་བྱ་སྟེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་མགོའམ་གོས་ལ་མེ་ཤོར་བ་བཞིན་དུ་བརྩོན་འགྲུས། མགོའམ་གོས་ལ་གློ་བུར་མེ་ཤོར་གྱང་། དེ་དག་ཕྱི་དང་སྤྱི་བོར་བཀྱག་ནས་ཀྱང་། ཡང་སྲིད་མེད་པར་བགྱིས་ཏེ་འབད་དེ་འཚལ། དངོས་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་རེད་བ། མགོའམ་གོས་ལ་དེ་ནི་མེ་ཤོར་བ་བཞིན་དུ་བརྩོན་འགྲུས་དེ་ནི་བརྩམ་པར་བྱ་སྟེ། བརྩོན་འགྲུས་དེ་ཡང་གང་ཞེ་ན། དེ་ནི་སློབ་དཔོན་ཤཱནྟི་དེ་བའི་གི་ཞལ་ནས། ཞི་བ་ལྷ་གི་ཞལ་ནས་དེ་ནི། བརྩོན་གང་དགེ་ལ་སྤྲོ་བའོ། བརྩོན་འགྲུས་ཟེར་མཁན་དེ་ག་རེ་རེད་ཟེར་ན། བརྩོན་འགྲུས་ཀྱི་ངོ་བོ་དེ་ག་རེ་ཟེར་ན། དགེ་བ་ལ་སྤྲོ་བ། ཆོས་དགེ་བ་བྱེད་རྒྱུ་ལ་དགའ་བོ། ང་ཚོ་དེར་མ་ཅིག་བོ་ད་ལ་ཕྱིན་ན་ཡང་མཆོད་རྟེན་ལ་སྐོར་ར་རྒྱག་ཡ་ལ་སོགས་པ། ཅིག་ག་རེ་ཡིན་ན་ཅིག་དགེ་བའི་ཕྱོགས་ལ་ངང་ངམ་ཤུགས་ཀྱིས་བྱེད་པ་ལ་སྤྲོ་བ་དགའ་བ་བྱེད་འདོད་ཡོད་པ། འོ་དེ་ཚོ་བརྩོན་གང་དགེ་ལ་སྤྲོ་བའོ་ཞེས་གསུངས་པས། དང་པོ་ཁོ་ནར་བྱ་བ་བྱེད་པ་གང་བྱེད་ཀྱང་། བྱ་བ་གང་དང་གང་བྱེད་ན། སོར་མོ་མཚུབ་མོ་10་དེ་བྲང་ཐོག་ཏུ་བཀྲམ། རང་གི་ལག་པ་གཡས་ལ་སོར་མོ་ལྔ་ཡོད་རེད། ལག་པ་གཡོན་ལ་སོར་མོ་ལྔ་ཡོད་རེད། ལྔ་གཉིས་10་བྲང་ལ་བཞག་བསམ་བློ་ཐོངས་གསུང་བ་དང་བསམ་བློ་ཡག་པོ་ཞིག་བཏང་། ད་འདི་ན་ལ་སྙིང་གིས་བསམ་གསུང་བ། རང་གི་སྙིང་ནས་བསམ་བློ་ཡག་པོ་ཞིག་བཏང་། ཁ་སང་གོང་དུ་སོང་བ་ནང་བཞིན་གྱི་འཆི་བ་སྒོམ། མི་རྟག་པ་སྒོམ། འཁོར་བའི་ཉེས་དམིགས་སྒོམ། ལས་རྒྱུ་འབྲས་བསླུ་བ་མེད་པ་དེ་ག་དེ་བསམ་བློ་ཡག་པོ་ཞིག་བཏང་། ད་རང་ལ་ཕན་པ་དེ་ག་རེ་རེད་དོ། ཆོས་རེད་དོ། ཆོས་མ་གཏོགས་འགྲོ་ས་མི་འདུག་བསམ་པའི་བསམ་བློ་ཞིག་བཏང་། འོ་དེ་གསུངས་པ་རེད་བ། དེ་ནས་སྒོམ་པའི་ཞལ་འདི་སྒོམ་པའི་དེ་ག་དེ་སྒོམ་པ་དེ་གོམ་པ་སྤོ་བ་དེ་རེད། གོམ་པའི་ཞལ་ཟེར་ན་ག་ན་རུ་གོམ་མང་ཙམ་གོམ་མིན་ན་ག་འདྲ་ཡིན་ན། ད་གོམ་པའི་དེ་ལ་ཕར་ཡང་ནས་ཡང་དུ་ཞལ་མཇལ་གསུང་བ་རེད། གོམས་འདྲིས་བྱས་ནས་དེ་ལ་ཕར་ཡང་ནས་ཡང་དུ་དེ་ནས་ཞལ་མཇལ་བསམ་བློ་བཏང་ཟེར་དེ་རེད། མ་ཚོར་ཟེར། མ་ཚོར་བ་མཁས་པ་ལ་དྲིས་ནས་ཟེར། རང་གིས་ཡག་པོ་མ་ཤེས་ན་མི་མཁས་པ་ཚོ་ལ་ཕར་དྲིས། དྲིས་ནས་དེ་ནས་ངའི་བྱ་བ་དང་བྱེད་པ་འདི་རྣམས་བྱས་ཟིན་པའི་རྗེས་ལ། ད་སྔར་བྱ་བ་དེ་དང་དེ་དང་དེ་འདྲ་བ་ཅིག་བྱས། དེ་ལ་ཡག་པ་དེ་ག་རེ་བྱུང་འདུག་ནོར་འཁྲུལ་ག་རེ་བྱུང་འདུག་བརྟག་དཔྱད་བྱས། ནོར་འཁྲུལ་བྱུང་བ་དེ་ཚོ་ལ་དེ་ནས་བཤགས་པ་བྱས། སླར་མི་བྱེད་པར་དམ་བཅའ་བྱས། ཡག་པོ་བྱུང་བ་དེ་ལ་རྗེས་སུ་ཡི་རང་བྱས། རེད་བ། ཟིན་པའི་རྗེས་ལ་དེ་ནས་བྱ་བའི་གི་ཡུལ་དེ་དང་བྱ་བ་དེ་དང་དེ་ནས་རྗེས་ལ་བསམ་ནས་དེ་ནས་དེ་ཚོ་གི་བྱ་བ་བྱེད་སའི་གི་ཡུལ་བྱ་བ་ཁོ་རང་རང་གི་བྱ་བ་དེ་ཚོ་ཚང་མ་རྗེས་ལ་བསམ་ནས་དེ་ནས་བྱས་པ་དོན་མེད་པར་མི་འགྱུར་རམ་དུ་ངས་ལས་ཀ་བྱས་པ་དེ་ཕན་མ་ཐོགས་པ་བྱས་ཨེ་འདུག་མི་འདུག་བསམ། ཡང་ཡུལ་དང་བསམ་པ་དང་རྗེས་ལ་བསམ་ནས་ད་མ་འོངས་པ་ལ་ད་ག་འདྲ་ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོ་ལ་དེ་ནས་ཞིབ་འཇུག་བྱས། ཕྱེད་དང་སུམ་ཆ་ཙམ་དོན་དུ་འགྱུར་རམ། ངས་ལས་ཀ་བྱས་པ་དེ་ཅིག་གི་མི་ལ་རང་དང་གཞན་ལ་ཕྱེད་ཀ་ཙམ་ཅིག་ཕན་འདུག་ག་དེ་ནས་སུམ་ཆ་ཙམ་ཅིག་ཕན་འདུག་ག་ཆ་གསུམ་ལ་བགོས་པའི་གཅིག་དུམ་བུ་གཅིག་ལ་སུམ་ཆ་འོ་དེ་གསུང་བ། སུམ་ཆ་ཙམ་དོན་དུ་འགྱུར་རམ། ཡང་ན་ཐམས་ཅད་དོན་དུ་འགྱུར་རམ་སྙམ་དུ་དེ་ནི་བརྟག་པར་བྱ། ངས་ལས་བྱས་པ་ཐམས་ཅད་མི་ལ་ཕན་འདུག་ག་ག་ན་འདུག་རང་གིས་བརྟགས་ཤིང་དཔྱད། ད་དུང་བརྩོན་འགྲུས་རེད་བ། ལས་ཀ་བྱེད་ལུགས་བྱེད་སྟངས་ཆོས་བྱེད་ལུགས་བྱེད་སྟངས། བརྩོན་འགྲུས་ཀྱི་སྒོ་ནས་དམ་པའི་ཆོས་ཟེར་དེ་རྩ་ཆེན་པོ་དེ་རེད། ད་དེའི་ཕྱོགས་སུ་ངས་ད་བྱ་བ་འདི་དང་འདི་ལྟ་བུ་ཅིག་ལུས་ཀྱི་སྒོ་ནས་བྱེད། ངག་གི་སྒོ་ནས་བྱེད། ཡིད་ཀྱི་སྒོ་ནས་བྱེད། དེ་འདྲ་བྱས་ནས་བརྟག་པར་བྱ་སྟེ། ཕལ་ཆེར་མྱ་ངན་ལས་འདས་པའི་ཉེ་བར་ཞི་བ་ལ། ཉེ་བར་ཞི་བ་ལ་གཞོལ་བ་རེད་བ། ང་ཚོ་ཆོས་ཀྱི་བྱ་བ་དེ་དག་ཐམས་ཅད་དེ་ནི་ཉེ་བར་ཞི་བ། སྡུག་བསྔལ་ཐམས་ཅད་ལས་ཉེ་བར་ཞི་བ། དེའི་ཕྱོགས་སུ་འགྲོ་གི་འདུག་གས། འོ་དེ་འདྲ་བྱས་ལ། གཞོལ་བ། འབབ་པ། འབབ་པ་མ་གཏོགས་པ་ཕལ་ཆེར་དོན་མེད་པ་ཡིན། དེ་མ་གཏོགས་པའི་ད་ལས་ཀ་གང་དང་གང་བྱས་པ་ཡིན་ན་མྱ་ངན་ལས་འདས་པའི་ཕྱོགས་སུ་ཟེར་ན་ད་འཁོར་བ་ལས་ཐར་བའི་གི་ཐབས། སངས་རྒྱས་གོ་འཕང་སྒྲུབ་པའི་གི་ཐབས་ལ་ལས་ཀ་དེ་བྱས་ཡོད་ན་ལས་ཀ་དེ་དོན་ཡོད་རེད། ཕན་ཐོགས་པ་རེད། རང་ལ་ཕན་ཐོགས་པ་རེད། གཞན་ལ་ཕན་ཐོགས་པ་རེད། འོ་དེ་འདྲ་མ་ཡིན་པ་བྱས་ན་དོན་མེད་རེད་གསུང་བ་ལྟར། འོ་ད་ཕལ་ཆེར་དོན་མེད་ཡིན་ཟེར་བ། དོན་ཆེན་པོ་བསམ་གྱིས་མི་ཁྱབ་པ་འོང་སྙམ་ནས་དེ་ནི་ས་མཐའ་རྒྱང་བོར་བ་དང་ཁ་ལན་བྱ་བྱེད་མང་པོ་དེ་ལ་ད་ཅི། དོན་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་ངས་ད་ལས་ཀ་རྒྱ་ཆེན་པོ་བྱེད་ཀྱི་ཡིན་ཟེར་བའི་ཀུན་སློང་དེ་ཡོད་པ་བྱས། སེམས་ཅན་ལ་ཕན་ཐོགས་བྱེད་ཀྱི་ཡིན། སངས་རྒྱས་བསྟན་པ་ལ་ཕན་ཐོགས་བྱེད་ཀྱི་ཡིན་བསམ་པའི་བསམ་བློ་འོ་དེ་འདྲའི་ཅིག་ཁྱེར་ནས་དེ་ནི་ས་མཐའ་བསྐོར་ནས་ང་ཚོ་ད་ག་ཚོད་ང་ཕྱིན་སོང་ང་གནས་སྐོར་ལ་འགྲོ་ཡ་ལ་སོགས་པ་དེ་འདྲ་དང་ད་དེ་འདྲའི་ཅིག་ དེ་ནས་བསྐོར་བ་དང་ཁ་ལན་བྱེད་པ། ཁང་པ་མང་པོ་བརྩིགས་པ། ཁ་ལན་བྱ་བྱེད་མང་པོ་དང་། དེ་ནས་ཡས་ཡས་གཙུག་ལག་ཁང་བརྩིགས་བརྩིགས། མར་མར་གཙུག་ལག་ཁང་བརྩིགས་བརྩིགས། ད་དེ་འདྲ་བྱེད་བྱེད་པ་འདུག་བ། འཇིག་རྟེན་པའི་ཚེ་འདི་དང་འབྲེལ་བའི་གི་བྱ་བྱེད་མང་པོ་གང་ཅི་ཡིན། དེ་ནས་འཇིག་རྟེན་པའི་ཡ་ད་ཁྱོད་ཀྱིས་ལས་ཀ་ཡག་པོ་བྱས་སོང་། དཔེ་ཁང་པ་ཡག་པོ་བརྩིགས་སོང་། དཔེ་ཡི་གེ་འདུ་ཁང་དཔེ་སྔར་མེད་པའི་གི་འདུ་ཁང་གསར་པ་དེ་འདྲ་བརྩིགས་སོང་། ཡག་པོ་ཞེ་པོ་རེད། ད་དེ་འདྲ་བྱེད་དུས་ཀ་ཁོ་འཇིག་རྟེན་པ་དེ་ཚོ་དགའ་པོ་བྱེད་ཀྱི་ཡོད་རེད། སྔར་མེད་གསར་དུ་ཅིག་བཏོད་དུས་དཔེ་ཡག་པོ་རེད། འོ་གང་པོ་གང་ཅི་བྱས་ཀྱང་གཞན་གྱི་བསམ་པ་དང་འཐད་པར་མི་འོང་། ཡིན་ན་ཡང་མི་ཡང་ཕྱོགས་གཅིག་ནས་ཡང་དེ་ལྟ་སྟེ་ལས་ཀ་མང་པོ་བྱ་བ་མང་པོ། བཅོམ་ལྡན་འདས་ཀྱི་ཉན་ཐོས་ཀྱི་དགེ་འདུན་ནས་དེ་ནས་དོན་ཉུང་ལ་བྱ་བ་ཉུང་བ། ཐོས་བསམ་སྒོམ་གསུམ་ལ་ཉམས་ལེན་བྱེད་དགོས་རེད་མ་གཏོགས་དེ་འདྲ་ཟང་ངེ་ཟིང་ངེ་མང་པོ་བྱེད་ཀྱི་ཡོད་མ་རེད། དེ་འདྲ་བཤད་མཁན་ཡོང་གི་ཡོད་རེད། རེད་བ། གཞན་གྱི་བསམ་པ་དང་འཐད་པ་དེ་མི་འོང་། དེ་ལྟར་ཨ་ཅང་ཆེ་སྟེ་འཇིག་རྟེན་གསུམ་གྱི་མགོན་པོ་དཔལ་ལྡན་ཕག་མོ་གྲུ་པས་ཡང་དགོན་སྐོར། དགོན་པའི་སྐོར་ཟེར་ན་ག་རེ་ན། སེམས་ཅན་དཔག་ཏུ་མེད་པ་སྨིན་པ་དང་གྲོལ་བའི་རྟེན་འབྲེལ། རྟེན་ཅིང་འབྲེལ་བར་འབྱུང་བ་དཔག་ཏུ་མེད་པ་མེད་པས་ནི་གྲུབ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་དེ་ནི་བཞུགས་གནས་ནི་ཡིན་ངེས། དེ་ནི་བུ་ཚ་བོ་དེ་སྙེད་ཅིག་ལ་བསམ་ས་དེ་ལས་མེད་པར་ཐུགས་ནི་མཐུན་པར་གྱུར་པ་ཡིན་པ་ལ་ཡང་དེ་ནི་མི་རེ་རེ་རང་རང་གི་རྟོགས་པའི་རྗེས་སུ་འབྲངས་ནས་རྣལ་འབྱོར་པ་རྣམས་ཀྱི་ཏིང་ངེ་འཛིན་གྱི་ཡུལ་དུ་མི་འགྱུར་བ་ཡང་གཏོང་བར་འདུག་ན། འགྲོ་མགོན་ཕག་མོ་གྲུ་པས་ཅིག་གདན་ས་དེ་དེ་འདྲ་དེ་རྒྱབ་འདྲ་དེ་འདྲ་བྱས་མེད་འགྲོ། ཅི་དང་འགྲོ་མགོན་ཕག་མོ་གྲུ་པས་ད་མཛད་འཕྲིན་དེ་དག་ཐམས་ཅད་ཅིག་སེམས་ཅན་མཐའ་མེད་པ་ཅིག་སངས་རྒྱས་ས་ལ་འགོད་ཡག་གི་མཛད་འཕྲིན་དེ་འདྲ་བསྐྱངས་ཡོད་རེད་གསུངས་ཡིན་པ་རེད། ཡིན་ན་ད་ཁོང་གིས་ཅིག་དགོན་པ་འདྲ་ཅིག་ཆུང་ཆུང་ཅིག་ད་གར་ཅིག་བཞེངས་པ་དེ་དེ་ལ་ཡང་དེ་ནི་དེ་ཡག་པོ་མ་རེད་ཟེར་མཁན་དེ་རེད། དེ་འདྲའི་ཕལ་ཆེར་ཞུ་མཁན་ཕལ་ཆེར་མེད་འགྲོ་བསམ་པ་འདུག་ག། དེ་ཡག་པོ་ཅིག་དེ་གཟིགས་རོགས་གནང་། ཏིང་ངེ་འཛིན་དུ་ཡུལ་གྱི་མི་འདུག་བ། རྣལ་འབྱོར་པ་རྣམས་ཀྱི་ཏིང་ངེ་འཛིན་གྱི་ཡུལ་དུ་ཡང་མི་འགྱུར་བ་གཏོང་བ་ཡང་འདུག་ན་ཟེར་བ། དེ་ངེད་ཀྱི་རྟོགས་པའི་རྗེས་སུ་འབྲངས་པས་བྱས་པ་ལ་མི་རྟག་པས་ཁྱབ། ད་ང་ད་དུས་སུ་རེད། དེ་ཡིན་དུས་གང་ད་ངེད་ཀྱི་རྟོགས་པའི་ཚེ་ང་རང་གི་བསམ་བློ་བཏང་ན་ཡང་སོང་རྟོགས་པའི་རྗེས་སུ་འབྲངས་པ་ཡང་བྱས་པ་ལ་མི་རྟག་པས་ཁྱབ། ད་འདི་ཚད་མས་བརྟག་དགོས་ཀྱི་འདུག་བ། བུམ་པ་ཆོས་ཅན་མི་རྟག་སྟེ་བྱས་པས། བུམ་པ་ཆོས་ཅན་མི་རྟག་སྟེ་བྱས་པས། བུམ་པ་ཆོས་ཅན་བུམ་པ་བྱས་པ་དེ་རེད་བ། བུམ་པ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དེ་གསུངས་པ་རེད། བྱས་པ་ལ་མི་རྟག་པས་ཁྱབ། ག་རེ་ཅིག་གང་ལྟར་ཡང་ཉིད་ཀྱི་འདུ་བྱེད་ཀྱི་དེ་ན་རེད། ལས་ཀ་འདྲ་ག་རེ་བྱས་པ་ན་ཁོ་མི་རྟག་པས་བྱས་པས་ཁྱབ་པ་རེད་གསུངས་པ་རེད། འོ་དེ་གང་ལ་བྱས་པ་ལ་མི་རྟག་པས་ཁྱབ་པ། ཆུའི་ཆུ་བུར་ལྟ་བུ་རྣམས་ལ་རྡུལ་འབྱུང་བ་ལྟ་ག་ལ་སྲིད། ཆོས་ཐམས་ཅད་དེ་ནི་མི་རྟག་པ་ཆུ་ནང་བཞིན་རེད། དེ་དུས་ང་ཚོ་བཀའ་བརྒྱུད་ཁ་སང་ང་ཚོ་སྐད་བྱུང་སོང་བ། བཀའ་བརྒྱུད་གོང་མ་དེ་ཚོ་ད་མཉམ་མེད་དྭགས་པོ་རིན་པོ་ཆེ། ད་རྗེ་བཙུན་མི་ལ་ནི་བཤད་མི་དགོས་རེད། མངའ་བདག་མར་པ་ལོ་ཙཱ་གིས་ཅིག་བཀའ་སྒྲུབ་ཡག་དང་དེ་འདྲའི་གི་ཅིག་ཆེད་དུ་དེ་ནི་བྱས་ནས་སྲས་མཁར་དགུ་ཐོག་བཞེངས་པ་རེད། དེ་ཁོ་རང་ནི་ཅིག་ག་ཚོད་བཞུགས་ས་མཛུབ་གུ་ཙམ་ཅིག་བརྩིས་ཡོད་མ་རེད། ཁོ་རང་དེ་རེད། ཁོང་གི་ཕུག་པ་དང་རྫོང་དང་ས་ཆ་ཅིག་ཡོད་རེད། དེ་ནི་ཁོ་བརྩིས་ཡོད་མ། ཁོ་དེ་ཕུག་པ་ཕུག་པ་རང་རེད། དེ་བ་ཕུག་པར་ཕེབས་བཞུགས་དེ་ད་རེད། རྫོང་དྲུག་དེ་ནི་ཅིག་མང་པོ་ཅིག་ཡོད་རེད། འོ་དེ་འདྲས་དེ་འདྲས་བཞུགས་དེ་རེད། མཉམ་མེད་དྭགས་པོ་རིན་པོ་ཆེ་དྭགས་ལྷ་སྒམ་པོ། ད་ཅིག་འདུ་ཁང་ཅིག་མེད་འགྲོ། གང་ཞིག་དེ་ད་དེ་རེད། འཇིག་རྟེན་གསུམ་པོ་ང་ཚོས་ཁ་ཚིག་སྐད་ཆུང་ན་ཞིག་རེད། ད་བཀྲ་ཤིས་སྒོ་མང་གསེར་ཁང་མ་དེ་གསེར་ཁང་དེ་སྔས་མ་དེ་ཅིག་ཡོད་སར་ཆུང་ཆུང་ཞིག་དེ་ནི་བཀྲ་ཤིས་སྒོ་མང་ད་འགྲོ་མགོན་ཕག་མོ་གྲུ་པའི་གི་ཅིག་དྲན་རྟེན། ད་བླ་མའི་གི་བཀའ་དྲིན་གསོ་བ་དང་དེ་འདྲའི་གི་དྲན་རྟེན་ཆེད་དུ་རྟེན་བཀྲ་ཤིས་སྒོ་མང་ད་རྒྱས་ཤིང་རྒྱས་པ་ཅིག་བཞེངས་པ་རེད། འོ་ད་དེ་མ་གཏོགས་ཅིག་གི་ཡར་མར་ཙིག་ཙིག་ཏག་ཏག་བྱས་པའི་སྐར་མ་5་ཡོད་མ་རེད། མི་འདུག་ག། རྣམ་ཐར་ལོ་རྒྱུས་ནང་ཅིག་མཇལ་དང་དེ་འདྲ་བརྩིགས་པའི་ལོ་རྒྱུས་མི་འདུག་ག། འབུལ་བ་དེ་དག་ཐམས་ཅད་མར་འཚོ་བའི་མཐུན་རྐྱེན་གནང་། འོ་ད་དེ་འདྲའི་གསུང་དགོས་ས་རེད་རོ། ང་ཚོ་ལས་ཀ་བྱས་པ་ཚང་མ་མི་རྟག་པའི་གི་ཁྱབ་འགྲོ་བ་རེད་དང་། གཅུང་རྡོ་རྗེ་གྲགས་པའི་གི་དེ་ནི་འབྲི་གུང་མི་གི་ཐང་མི་གི་ལ་ ལྷ་ཁང་ཀ་བ་180ཅན་ཅིག་བཞེངས་པ་རེད་ཟེར་འདུག་ག། ཞེ་པོ་ཅིག་བཞེངས་པ་རེད་ཁྱོད། བསམ་གྱིས་མི་ཁྱབ་པ་ཅིག་བཞེངས་པ་རེད་དེ། དེ་ལོ་ཁ་ཤས་ཅིག་རྗེས་ལ་དེ་ནི་སོག་པོའི་དམག་ཡོང་ཚང་མ་གཏོར་བཞག་རེད། ད་དེ་ཤུལ་ཡོད་མ་རེད། ད་དེ་འདྲ་རེད། མི་རྟག་པས་ཁྱབ་སོང་བ་རེད། འདི་གང་ལ་བྱས་པ་ལ་མི་རྟག་པས་ཁྱབ་པ། ཆུ་ཡི་ཆུ་བུར་ལྟ་བུ་རྣམས་ལ་དོན་འབྱུང་བ་དཀའ། དེ་ལ་དོན་དག་ཕན་ཐོགས་ཡོང་བ་ཁག་གི་ཡོད་མ་རེད། དོན་འབྱུང་བ་ག་ལ་སྲིད་དེ། དེ་ལྟར་ཡང་བཅོམ་ལྡན་འདས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཀོའུ་ཤི་ཀའི་མདོ་ལས་ད་འདུག་ག། ཆོས་ཐམས་ཅད་དེ་འདི་རེད་གསུངས་པ་ད། སྐར་མ། ང་ཚོ་སྐར་མ་འཁྱུག་དེ་སྐར་མ་དེ་སྐར་མ་འཁྱུག་ཡུར་འཁྱུག་འཁྱུག་འགྲོ་འདུག་དེ་ཚོ་སྐར་མ། དེ་ནི་རབ་རིབ། མིག་གི་ལ་རབ་རིབ། དེ་ནི་མར་མེ་སྐད་ཅིག་སྐད་ཅིག་གཅིག་འགྲོ་བ་མར་མེ། སྒྱུ་མ། སྒྱུ་མ་ཟེར་དུས་སྣང་ལ་རང་བཞིན་གྱིས་མ་གྲུབ་པ་སྒྱུ་མ། དེ་ནི་ཟིལ་པ། རྩྭ་དང་རྩྭ་ཡི་སྒང་ལ་ཞོགས་པ་སྔ་དྲོ་ཟིལ་པ་འདུག་པ་ཟིལ་པ། དེ་ནི་ཆུའི་ཆུ་བུར་ཆུའི་ལྦུ་བ། དེ་ནི་རྨི་ལམ། གློག་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། དེ་ལ་གསུངས་བཞག་རེད། དཔེ་ནོར་ཚོ་སངས་རྒྱས་གསུངས་པ་རེད་ཟེར་ད། ཞེས་གསུངས་པས་སོ། འོ་ན་ཐོག་མ་དང་བར་དང་ཐ་མ་དགེ་བའི་ཆོས་གང་ཡིན། ད་ན་ཆོས་དེ་དག་ཆོས་དངོས་གནས་ཆོས་དེ་ག་རེ་རེད་ཟེར་ན། དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་རྣམས་ཀྱི་མཛད་སྤྱོད་གང་ཡིན། རྟག་ཏུ་མཛད་སྤྱོད་དེ། ཅེས། ཁྱིམ་ནས་ཁྱིམ་མེད་པར་དང་པོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། རེད་བ། ད་དེ་ནས་ཅེས། འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེས་ནས་ཐོས་བསམ་སྒོམ་གསུམ་ཉམས་ལེན་ག་འདྲ་གནང་འདུག་ད་དེ་རེད། མཛད་སྤྱོད་གང་ཡིན། ཕ་ལས་བུ་ཡི་བྱས་ན། ཕ་ཇོ་གོང་མ་རྣམས་ཀྱིས་དེ་ནས་མཛད་པ་གང་ཡིན་སྙམ་དུ་བསམ། བུ་ཕ་ཡི་རྗེས་སུ་འཇུག་དུས་ག་ན་ང་ཚོ་བླ་མ་གོང་མ་ཐམས་ཅད་ཕ་རྒན་རེད་གསུང་བ་རེད། ང་ཚོ་དེའི་རྗེས་འཇུག་བུ་རེད་གསུང་བ་རེད། ཡིན་ཙང་ཕ་ཡི་གི་རྗེས་ལ་བུ་འཇུག་དུས། ཕ་ཡི་གི་དེ་ནི་ཕྱག་ལས་ག་འདྲ་ག་འདྲ་ག་འདྲ་གནང་འདུག་དེའི་རྗེས་སུ་བུ་ཚོས་དེ་ནི་ཉམས་ལེན་བྱེད་དགོས་རེད་གསུང་བ་རེད་ད། འོ་བསམ་པས་ཟེར་བ། ཕ་ལས་ཕ་ཡི་གི་ལས་དེ་བུས་བྱས་ན། ཕ་ཇོ་གོང་མ་རྣམས་ཀྱི་མཛད་པ་གང་ཡིན་སྙམ་དུ་བསམ་པས་སེམས་ཅན་སྨིན་གྲོལ་བྱས་པ་གཅིག་ཏུ་ངེས། ད་རང་སྨིན་གྲོལ་བྱེད། གཞན་སེམས་ཅན་ཐམས་ཅད་སྨིན་གྲོལ་བྱེད་པ་དེ་མཐའ་གཅིག་ཏུ་ངེས་པ་རེད། ད་དེ་རེད་དེ་བ་རེད་ཟེར་བ་གཅིག་ཏུ་ངེས། སེམས་ཅན་སྨིན་ཅིང་གྲོལ་བ་ལ་དེ་ནི་དུ་བ་ད་སེམས་ཅན་སྨིན་ཅིང་གྲོལ་བར་བྱེད་པ་ལ་དེ་ནི་རང་དང་པོ་དེ་ནི་རང་སྨིན་ཅིང་གྲོལ་བ་ཞིག་དགོས་ཟེར་བ། གཞན་སེམས་ཅན་སྨིན་པར་བྱེད་པ་ལ་དང་པོ་རང་སྨིན་གྲོལ་ཞིག་དགོས་དགོས་རེད། རང་གི་རྒྱུད་དེ་སྨིན། སྨིན་པ་དེ་གྲོལ། བྱས་སོང་ན་དེ་ནི་སེམས་ཅན་གཞན་སྨིན་པ་དང་གྲོལ་བ་དེ་བྱེད་ཐུབ་ཀྱི་རེད། ད་ལྟ་ང་ཚོ་མང་པོ་རེད། ང་ལྟ་བུ་ཅིག་ཡར་མར་ཅིག་བཤད་ཅིག་བྱས་དུས་བར་དུ་མི་ལ་ཕན་ཐོགས་ཞེ་དྲག་ཞེ་དྲག་ཡོང་གི་ཡོད་མ་རེད། གང་ཟག་ང་རང་མ་གྲོལ་བ་དེའི་སྐྱོན་རེད། ཁ་བདེ་པོ་ཅིག་བཤད་དུས་བར་དེ་མཚུངས་པ་ད། དེ་ཡང་རང་ལ་མེད་པ་རོ། རང་ལ་མེད་པ་གཞན་ལ་སྦྱིན་པ་མི་སྲིད་པའི་ཆོས་ཡིན་ཏོ། རང་ལ་མེད་པ་ལ་གཞན་ལ་བྱས་ཏེ་སྦྱིན་ཡ་ག་རེ་ཡོད་རེད་ཟེར་གད་མོ་ཤོར་ཡ་སྐད་ཆ་རེད་གསུང་བ་རེད། རེད་བ། སོ་སོ་ལ་ཡོད་མ་མི་ལ་ཅིག་ཁ་བདེ་པོ་བཤད་དེ། སོ་སོ་སྦྱིན་པ་བཏང་མེད་ནས་མི་ལ་སྦྱིན་པ་བཏང་སྐོར་བཤད་དེ་ནི་གད་མོ་ཤོར་ཡ་རེད་གསུང་བ་རེད་ད། སྦྱིན་པ་མི་སྲིད་པའི་ཆོས་ཡིན། དེས་ན་རང་གཞན་གྱི་དོན་སྒྲུབ་པ་བརྩོན་འགྲུས་བྱ་བའི་ལུགས་དེ་ད། རང་གཞན་རང་གི་དོན་གཞན་གྱི་དོན་ད་བྱེད་ཡ་ལ་བརྩོན་འགྲུས་དེ་དགོས་རེད་གསུང་བ་ད། བརྩོན་འགྲུས་ལ་ང་ཚོས་བ་གོ་ཆའི་གི་བརྩོན་འགྲུས། སྦྱོར་བའི་གི་བརྩོན་འགྲུས། ཆོག་པར་མི་བརྩོན་པའི་བརྩོན་འགྲུས་ཡོད་རེད། དང་པོ་གོ་ཆ། སངས་རྒྱས་མ་ཐོབ་བར་དུ་ངས་ཆོས་བྱེད་ཀྱི་ཡིན་བསམ་པའི་སེམས་ལ་གོ་ཆ་ཅིག་དགོས་རེད། ད་ནི་སྦྱོར་བ་འདི་ལ་སྦྱོར་བའི་བརྩོན་འགྲུས་འདི་ལ་ཁ་ཚོད། ཚུལ་ཁྲིམས་ཀྱི་ནང་གསུངས་པ་ནང་བཞིན་དེ་ནི་ཉེས་སྤྱོད་སྡོམ་པའི་གི་བརྩོན་འགྲུས། རེད་བ། དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་རྟག་ཏུ་བྱས་ནས་འགྲོ་དགོས་རེད། དེ་ནི་ཆོག་པར་མི་བརྩོན་པའི་བརྩོན་འགྲུས་སུ་བརྩོན་འགྲུས་ད་ག་ཚོད་བྱས་པ་ཡིན་ད་འགྲིག་གི་རེད་ཟེར་ཡོད་མ་རེད། སངས་མ་རྒྱས་བར་དུ་བརྩོན་འགྲུས་དགོས་རེད། རེད་བ། ང་ཚོ་དཔེར་ན་ཆ་བཞག་མཚམས་དེ་ངས་དེ་ད་ལོ་གསུམ་ཕྱོགས་གསུམ་འགྲིག་སོང་ཟེར་ཁ་ཤས་ལྷོད་ཤིག་ཤིག་བསྡད་ཡོད་མ་རེད་སོང་། སངས་རྒྱས་ན་ད་ག་རེད། སངས་མ་རྒྱས་ན་ད་རུང་བྱེད་དགོས་རེད་གསུང་བ་རེད། ལོ་གསུམ་ཕྱོགས་གསུམ་དེ་རེད་ཟེར། ལོ་བཞི་ལྔ་དྲུག་བདུན་བརྒྱད། ད་ངས་ལོ་10ཙམ་མཚམས་བསྡད་ཡིན་ད། སྡུག་རུས་བྱ་ཡིན་ད་ཟེར་ཁ་ཤས་དེ་ནས་ལྷོད་ཤིག་ཤིག་མར་འཁྱམས་དེ་ཡར་འཁྱམས་མར་འཁྱམས་དེ་དུས་ད་འགྲིག་ཡོད་མ་རེད་གསུང་བ་རེད། འོ་དེ་དེ་ཆོག་པར་མི་བརྩོན་པའི་བརྩོན་འགྲུས་ཟེར་དེ་རེད། འོ་ད་བརྩོན་འགྲུས་དེ་འདྲའི་དགོས་རེད་གསུང་བ་ད། དེས་ན་རང་གཞན་གྱི་དོན་སྒྲུབ་པ་བརྩོན་འགྲུས་ཀྱི་བྱ་བའི་གི་ལུགས་ནི་ནང་པར་དུ་བ་ནང་པར་སྔ་དུས་དང་པོ་ལ་དེ་ནས་འཆི་བ་དང་མི་རྟག་པ་དང་བརྩོན་འགྲུས་བྱེད་ལུགས་བྱེད་སྟངས་དེ་གསུང་གི་འདུག་བ། དང་པོ་ཡ་ ཅིག་སྔ་པོ་ཡར་ལངས་ཚར་དུས་སྒང་ལ་དེ་ནས་སྔ་ཐུན་དང་པོ་ལ་འཕྱི་བ་ཁ་ཅིག་གོང་ཕྱིན་སོང་ང་། འཕྱི་བ་སྒོམ། ལྷོབ་ལྷོབ་ཏུ་ཞུས་ཡོད་པ་དེ་ནང་བཞིན་བྱས་ནས་ཐམས་ཅད་ད་ང་ཉི་མ་གཅིག་ཤི་རྒྱུ་རེད། འཆི་བ་སྒོམ། དེ་ནས་འཆི་བ་དེ་ཡིན་དུས་སྒང་ལ་ད་མི་རྟག་པ། མ་ཤི་གི་གོང་གི་དེའི་བར་དུ་དེ་ན་དེ་རིང་ནས་ད་ག་དུས་ཤི་ཧ་གོ་མ་རེད། དེའི་བར་དུ་དེ་ན་ཆོས་ཐམས་ཅད་སྐད་ཅིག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 ་འཇིག་འགྲོ་བ་ད་ཞིག་གོང་དུ་ཕྱིན་སོང་ང་། བྱས་པའི་ཐམས་ཅད་མི་རྟག་པ་ཡིན་པས་ཁྱབ་ཕྱིན་སོང་ང་། འོ་དེ་འོ་མི་རྟག་པ། དེའི་གི་འགྱུར་བ་འགྲོ་ས། འགྱུར་བ་དེ་འགྱུར་བ་སྐད་ཅིག་སྐད་ཅིག་སྐད་ཅིག་འགྲོ་ཡ་དེ། རྒྱུ་འབྲས་ཀྱི་ནང་ལ་འགྲོ་གི་ཡོད་རེད་ད། རྒྱུ་དགེ་བ་བསགས་པ་དེ་གི་འབྲས་བུ་བདེ་བའི་ནང་ལ་འགྲོ་གི་ཡོད་རེད། རྒྱུ་མི་དགེ་བ་བསགས་པ་དེ་འབྲས་བུ་སྡུག་བསྔལ་ངང་ལ་འགྲོ་གི་ཡོད་རེད། ཡིན་ཙང་ལས་རྒྱུ་དང་འབྲས་བུ། དེ་ང་ཚོ་དེ་གནད་འགག་ཆེན་པོ་འདུག་བ། ལས་ཟེར་དེ་ཕར་ཚུར་བཅད། དེ་ལས་དེ་ག་རེ་ཟེར་ན་རྒྱུ་འབྲས་དེ་ལ་ལས་འབྲས་ཟེར་དེ་རེད། ང་ཚོ་ལས་དང་ལས་རྒྱུ་དང་འབྲས་བུ། ལས་རྒྱུ་དང་འབྲས་བུ། དེ་ཁ་ཚུར་ཧྲོབ་ཧྲོབ་ཕྱིན་པ་ནང་བཞིན་བྱས་ནས། འབྲས་བུ་གང་དང་གང་ཡིན་ན་ཡང་རྒྱུ་མེད་པ་ལས་མི་འབྱུང་། རྒྱུ་ནོར་བ་ལས་མི་འབྱུང་། རྒྱུ་མ་ཚང་བ་ལས་མི་འབྱུང་། རྒྱུ་ཚང་ཞིང་ད་ནི་རྟེན་འབྲེལ་དང་རྐྱེན་དང་ཚང་མ་འབྲེལ་ནས་ཚང་ནས་དེ་ནི་དེ་དག་ཐམས་ཅད་ཚང་བ་དེ་ནི་གང་འདྲ་ཅིག་རྒྱུ་བསགས་ཤིག་ན་དེའི་འབྲས་བུ་དེ་ཡོང་གི་རེད་ཟེར་ཏེ་བསམ་བློ་དེ་བཏང་། དེ་ཡང་ནས་ཡང་དུ་བསམ་བློ་བཏང་། དེ་སངས་རྒྱས་ཀྱིས་བཟོས་པ་མ་རེད། སེམས་ཅན་གྱིས་བཟོས་པ་མ་རེད། ཆོས་ལུགས་ཀྱི་སྐད་ཆ་མ་རེད། རིག་གཞུང་གི་སྐད་ཆ་མ་རེད། དེ་ཁོ་རང་ཁོ་རང་ཆོས་ཐམས་ཅད་ཀྱི་གནས་ལུགས་འགྲོ་སྟངས་ཅིག་རེད། གཤིས་སམ་བབ་རེད་སོགས་བསམ་བློ་དེ་བཏང་རེད་བ། ལས་རྒྱུ་དང་འབྲས་བུ། འཁོར་བའི་ཉེས་དམིགས་རེད་བ། ཐུན་ཆེ་བ་ཞིག་གོ། འཁོར་བའི་ཉེས་དམིགས་ད་དེ་དཔེ་གལ་ཆེན་པོ་ཡིན་པ་རེད་ད། དེ་ག་དེ་ཡག་པོ་དེ་བློ་དེ་འཆི་བ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ད་དེ་ག་ཡག་པོ་ཅིག་སྒོམ་ཐུབ་སོང་ན། དེ་ནི་འཁོར་བ་ལ་ཞེན་ཆགས་མེད་པ། འཁོར་བའི་བྱ་བཞག་ལ་སྙིང་པོ་མེད་པ་དེ་མཐོང་གི་ཡོང་གི་རེད། འཁོར་བ་ལ་སྙིང་པོ་ཡོད་ནས་སྙིང་པོ་མེད་པ་ཟེར་བ་མ་རེད། དེ་ང་ཚོ་དཔེ་གནད་འགག་ཆེན་པོ་རེད། བྱས་ཙང་འཁོར་བ་ལ་སྙིང་པོ་ཡོད་ནས་སྙིང་པོ་ཡོད་མ་རེད། དེ་བཟོས་པ་སྐད་ཆ་མ་རེད། འཁོར་བ་ཁོ་རང་ལ་སྙིང་པོ་གང་ཡང་ཡོད་མ་རེད། ད་དེང་སང་དཔལ་འབྱོར་དེ་ཞེ་པོ་ཅིག་ཡར་རྒྱས་ཕྱིན། འཕྲུལ་ཆས་དེ་ཡར་རྒྱས་ཕྱིན། མིའི་ཤེས་ཡོན་དེ་ཡར་རྒྱས་ཕྱིན་ནས་དེ་དུས་གང་ད་ཁ་ཤས་མི་གྲུང་པོ་མགོ་བདེ་པོ་ཞེ་པོ་དེ་ཚོ་གིས་ད་དངུལ་ཞེ་པོ་ཅིག་བཟོ་གི་འདུག་བ། དཔེ་ཁྱོད་ཀྱིས་ཐེར་འབུམ་ཐེར་འབུམ་བཟོ་གི་ཡོད་རེད། ཁོང་ཚོ་སྐྱིད་པོ་མི་འདུག་ག། དཀའ་ངལ་གྱི་ནང་ལ་ཚུད་ནས་ཁྱོད་ཀྱིས་ད་ཕར་ཡོད་པ་དེ་སྲུང་མ་ཐུབ་པ། དེ་ནས་མི་གིས་ཁ་མཆུ་བརྒྱབ་རེད་བ། སྐྱིད་པོ་བྱུང་བཞག་མི་འདུག་བ། ཁོ་རང་ཁོ་རང་དེ་སེམས་ཁྲལ་ཡིན་ཙང་བསགས་པའི་སྡུག་བསྔལ། སྲུང་དཀའ་བའི་སྡུག་བསྔལ། དེ་ནས་ང་ཚོ་དེ་དཔལ་འབྱོར་དེ་གི་གཡོག་པོ་རེད་འདུག་བ། ཁོ་བྲན་གཡོག་རེད། ད་དེ་དེ་ང་ལ་ཡིན་ཙང་དེ་རེད་དེ། ང་ཚོ་སྡུག་ཅག་རེད་ཟེར་གི་ཡོད་མ་རེད་ད། ཡང་ང་ཚོ་དཔལ་འབྱོར་དེ་སྡུག་ཅག་རེད་ཟེར་གི་མ་རེད། དེ་ནི་ཅིག་འཁོར་བའི་ནང་གི་ཅིག་ད་ཕུན་སུམ་ཚོགས་པའི་གི་ཁོ་བདེ་སྐྱིད་ཐམས་ཅད་དེ་ནས་ཡོང་གི་ཡོད་རེད། ཡིན་ཙང་ཅིག་ཟ་རྒྱུ་འཐུང་རྒྱུ་ཅིག་དགོས་ཀྱི་ཡོད་རེད། ང་ཚོ་ད་ལྟ་ལུས་དེ་ཡོད་དུས་སྒང་ལ། ཡིན་ན་ཧ་ཅང་གི་ཐལ་ཆེ་འགྲོ་དུས་སྒང་ལ་དེ་ནི་དེ་དཀའ་ངལ་དེ་ད་ཐུག་གི་ཡོད་རེད། ང་ཚོ་རྙོག་དྲ་གི་གཞི་ར་དེ་འདྲ་ཆགས་འགྲོ་དུས་སྒང་ད་དེ་འདྲ་དེ་ལ་ངེས་འབྱུང་སྐྱེ། ད་ཟ་རྒྱུ་འཐུང་རྒྱུ་ད་དགོས་ཀྱི་འདུག་ཟེར་བ། དེ་མེད་ན་ཡོང་གི་མ་རེད། ང་ཚོ་ལུས་དེ་གནས་ཐུབ་ར། ལུས་དེ་གནས་དགོས་རེད། དེ་ཧ་ཅང་གི་དེ་ནི་ཞེ་པོ་ཅིག་དེ་ག་སྙིང་པོ་གང་ཡོད་མ་རེད། འོ་དེ་འདྲ་ལ་བསམ་བློ་བཏང་། དེ་དེ་ངེས་འབྱུང་སྐྱེས་ཟེར། ད་དེ་དཔེ་ཆོས་ཀྱི་རྩ་བ་འདི་ད་ཁ་ཚིག་ཞུས་ཡོད་པ། ཆོས་ཀྱི་རྩ་བ་འདི་ཐུག་དེ་འདུག་བ། འདི་འདྲ་གི་ངེས་འབྱུང་དེ་མེད་ན་ཕྱག་རྒྱ་ཆེན་པོ་སྒོམ་ན་ཐར་པའི་རྒྱུར་འགྲོ་གི་མི་འདུག་བ། དེ་རེད། ཆོས་ཡི་དམ་གྱི་ལྷ་སྒོམ་ན་ཐར་པའི་རྒྱུར་འགྲོ་གི་མི་འདུག་བ། ཁོ་ངེས་འབྱུང་ཡོད་མ། འཁོར་བ་ལས་ཐར་འདོད་བློ་ཡོད་མ་རེད། དེ་འདོད་པ་དཔེ་ང་ཚོ་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ཞེ་པོ་ཅིག་རེད་ཟེར་ན། འཁོར་བ་ལས་ཐར་བའི་ཐབས་དང་འགྲོ་གི་མི་འདུག་བ། དེ་ལྟར་ད་འཇིག་རྟེན་གསུམ་མགོན་གསུང་ཡ་ད་དངོས་གནས་ཁོ་རེད་འདུག་བ། གཞན་གྱིས་མི་ཟབ་པ་ན་འདིར་ཟབ་སྟེ་ཟེར་ད་འདི་རེད་ར། ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་གཙོ་བོ་ཟེར་འདི་རེད། འོ་ད་འདི་ཡོད་ན། སེམས་འདི་ཡོད་ན། དེ་ནི་ཅིག་ལས་ཀ་ག་རེ་བྱས་ན་ཐར་པའི་རྒྱུར་འགྲོ་གི་ཡོད་རེད། སྔགས་ཅིག་བགྲངས་ན་ཐར་པའི་རྒྱུ་རེད། ཅི་ལ་ངེས་འབྱུང་གི་ཐོག་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྔགས་ཅིག་བགྲངས་ན་ཁོ་ཐར་པའི་རྒྱུར་འགྲོ་གི་ཡོད་རེད། འོ། བྱམས་སྙིང་རྗེ་བསྒོམས་ན་ཐར་པའི་རྒྱུར་འགྲོ་གི་ཡོད་རེད། འོ་ད་ཕྱག་རྒྱ་ཆེན་པོ་བསྒོམས་ན་ཐར་པའི་རྒྱུར་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་གང་ལ་འཁོར་བའི་ཉེས་དམིགས་འོ་ད་དོན་ཆེ་བ་ཞིག་བསྒོམས་སོ། རོ་མྱོང་ཞིང་ངེས་པར་ཤེས་པར་བསྐྱེད་པར་བྱ་སོ། དེ་རོ་དེ་མྱོང་དགོས་སོ། བྲོ་བ་རོ་ཟེར་ན་བྲོ་བ། མི་རྟག་པའི་བྲོ་བ་དེ་རྒྱུད་ལ་སྐྱེ་དགོས་སོ་རེད་བ། འཁོར་བའི་གི་ངེས་འབྱུང་གི་བློ་དེ་རྒྱུད་ལ་སྐྱེ་དགོས་སོ་རེད་དེ། ད་ངས་ཁ་བདེ་པོ་བཤད་གི་འདུག་ངེས་འབྱུང་ཡོད་མ་རེད་པས། ཐབས་སྐྱོ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་གང་ལ་ཁ་བདེ་པོ་བཤད་ག་གེ་ཡོད་མ་རེད། ཉོན་མོངས་འདུལ་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲ་མ་ཡིན་པ། དེ་ཚོ་གི་བྲོ་བ་དེ་མྱོང་། རོ་དེ་མྱོང་། རོ་མྱོང་ཞིང་ངེས་པར་ཤེས་པ་བསྐྱེད་པར་བྱ་དོ། ད་ནི་གནད་འགག་ཆེན་པོ་རེད་ཁྱོད་ཀྱི། འོ། དེ་ནས་དེ་ནི་ཚད་མེད་པའི་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་དེ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་སོ་བ་དེ་བྱས་ལ་ད། ད་དཔེ་ཤུགས་ཆེན་པོ་ཡོང་གི་རེད་ད། ད་རང་ངེས་འབྱུང་གི་སྐྱེ་བ་འདི་ད་ང་ཚོ་ཡོད་པ། ང་ཚོ་ཆུང་ཆུང་ན། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་ཆེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། གནད་འགག་འདི་རེད་དེ་བ་རེད། སྡུག་བསྔལ་གྱི་ཡོན་ཏན་དེ་ག་རེ་བྱེད་པ་རེད། ང་ཚོ་སྡུག་བསྔལ་མི་འདོད་པ་རེད། ག་དུས་ན་སྡུག་བསྔལ་སེལ་ཡག་གི་ཐབས་ཤེས་བཏང་གི་རེད། ཡིན་ན་སྡུག་བསྔལ་དེ་ལ་ཡོན་ཏན་ཡོད་རེད་ད། གསུང་བ་རྗེ་བཙུན་ཆེན་པོ་ཞི་བ་ལྷ་རེད། གཞན་ཡང་སྡུག་བསྔལ་ཡོན་ཏན། འཁོར་བ་པ་ལ་སྙིང་རྗེ་སྐྱེས་ཟེར་བ། ད་ལྟའི་གི་བློ་ལྡོག་རྣམ་བཞི་དེ་སྦྱངས་ནས། སེམས་ལ་དཔེ་རོ་མྱོང་ནས་རེད་བ། ཅིག་ངེས་ཤེས་ཤིག་སྐྱེས་སོང་དུས་གང་ལ། ད་འཁོར་བའི་སེམས་ཅན་ལ་བྱམས་པ་དང་སྙིང་རྗེ་ཞེ་པོ་ཅིག་སྐྱེ་གི་ཡོད་རེད་ད། ཨ་ཙི། ད་སྡུག་བསྔལ་དེ་འདྲའི་གི་རང་བཞིན་ནང་ལ་ད་ང་ཚོ་ལྷུང་ནས་རང་དབང་མེད་པ། བྱས་དེ་ནས་ལས་དང་ཉོན་མོངས་པའི་གི་དབང་དུ་སོང་ནས་ད་ཅིག་དེ་འདྲའི་སྐྱེས་ཤག་དེ་འདྲའི་བྱུང་འདུག་སོ་སོ་ད་བྱམས་པ་ཞེ་པོ་ཅིག་སྐྱེ་གི་ཡོད་རེད། ད་སེམས་ཅན་དེ་དག་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་། ག་ཚོད་བདེ་བ་འདོད་པ་ཤ་སྟག་ཡོད་དེ་བདེ་བ་དང་ལྡན་ན་ཅི་མ་རུང་བསམ་གྱི་འདུག་བ། དེ་དག་ཐམས་ཅད་སྡུག་བསྔལ་མི་འདོད་པ་རེད། ད་སྡུག་བསྔལ་དེ་བྲལ་ན་ཅི་མ་རུང་། འཁོར་བ་པ་ལ་སྙིང་རྗེ་ཟེར་སྙིང་རྗེ་སྐྱེ། དེ་ནི་སྡིག་ལ་འཛེམ་ཞིང་དགེ་ལ་དགའ་ཟེར་བ། སྡིག་ལ་འཛེམ་ཞིང་དགེ་ལ་དགའ་ཟེར་ད། ཁ་སང་ང་ཚོ་ཡང་སེ་གསུངས་པ་ནང་བཞིན་རེད། སྡིག་ལ་འཛེམ་དགོས་དེ་ག་རེ་ཟེར་ན། སྡུག་བསྔལ་རྒྱུ་དེ་སྡིག་པ་རེད། དེ་ཡིན་དུས་སྡུག་བསྔལ་མི་འདོད་རེད། སྡུག་བསྔལ་མི་འདོད་པ་ཡིན་དུས་ད་སྡིག་པ་རང་བཞིན་གྱིས་སྤང་དགོས་ཀྱི་རེད། སྡིག་ལ་འཛེམ་ཞིང་། བདེ་བ་འདོད་པ་ཡིན་ཙང་བདེ་བའི་གི་རྒྱུ་དེ་དགེ་བ་ཆགས་དགོས་པ་དེ་ཆགས་ཙང་སྡིག་ལ་འཛེམ་ཞིང་དགེ་ལ་དགའ་ཟེར་བ། འོ། དེ་རེད་ཤག་གཞན་ཡང་སྡུག་བསྔལ་ཡོན་ཏན་ནི་སྐྱོ་བས། ཨོ་རེད། སྐྱོ་བས་དེ་ནི་སྐྱོ་བས་དྲེགས་པ་སེལ་བ། དེ་ནི་ཅིག་ང་འཁོར་བའི་ནང་ལ་ལྷུང་འདུག་ང་སྡུག་བསྔལ་གྱི་གཞན་དབང་དུ་གྱུར་འདུག་ང་རྫིག་པོ་བྱེད་ཡ་མི་འདུག་ཀྲོག་ཀྲོག་བྱེད་ཡ་མི་འདུག་ང་ག་རེ་བྱེད་ཡ་འདུག་ངས་ཀྲོག་ཀྲོག་བྱས་ག་རེ་བྱེད་ཡ་འདུག་སོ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 ་བསམ་བློ་བཏང་ནས་ར། སྐྱོ་བས་ཀྱི་སེམས་ལ་དྲེགས་པ། རང་གི་སེམས་ཀྱི་ང་རྒྱལ་དྲེགས་པ་དེ་ཕར་གཞོམ་པར་བྱེད་ཀྱི་རེད། དཔེ་ཡག་པོ་གསུངས་འདུག་ཨ། འོ་ད་དེ་ནང་བཞིན་གསུངས་པ་རེད། འོ་དེ། དེ་ནི། ད་དེ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་དེ་དཔེ་ལས་སླ་པོ་ཞིག་སྐྱེ་ཐུབ་པ་རེད་གསུངས་པ་རེད། དེ་ནི་ཤུགས་ཆེན་པོ་ཡོད་རེད་གསུངས་པ་ད། བྱང་ཆུབ་སེམས་ད་བྱང་ཆུབ་སེམས་ཁ་སང་ང་ཚོ་ཧྲབ་སོགས་བྱུང་བ་དེ་རེད། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས། བྱང་ཆུབ་ཀྱི་སེམས་སྒོམ། འོ་ཅེ། རྒྱུད་བྱང་ཆུབ་སེམས་སུ་གྱུར་པའི་འདུག་ག་དེ་འདྲའི་བྱེད་འདོད་པ་དེ་ནི་རང་གི་རྒྱུད་དེ་བྱང་ཆུབ་ཀྱི་སེམས་ནང་ལ་ད་འགྲོ་གི་རེད་གསུངས་པ་རེད། སེམས་ཅན་ཐམས་ཅད་མ་མ་བྱས་པ་གཅིག་ཀྱང་མི་འདུག་མ་ཐམས་ཅད་ནི་བཀའ་དྲིན་ཅན་ཤ་སྟག་རེད། ད་ཡིན་དུས་གང་ལ་ངས་སེམས་ཅན་ཐམས་ཅད་ཀྱི་དོན་མ་བྱས་ད་ང་ག་རེ་བྱས་ཡོད་རེད་ཟེར་བ། ང་འདི་འཇིག་རྟེན་ན་སྐྱེས་ནས་ང་རང་གཅིག་པོ་གྲོད་ཁོག་གསོ་བསྡད་ན་དེ་འགྲིག་གི་མི་འདུག་ཨ་ཟེར། དེ་བྱས་བསྡད་ན་ཆོག་ཟེར་ག་མི་འདུག་ཨ་ཟེར་བ། སེམས་ཅན་ཐམས་ཅད་ཀྱི་དོན་ཟེར་ད་ངས་ཅིག་བྱེད་དགོས་ཀྱི་འདུག་བསམ་ནས་དེ་ནི་རྒྱུད་བྱང་ཆུབ་སེམས་སུ་གྱུར་པས། ད་འདུག་འདུག་དཔེ་མ་སྲིད་འདུག་ཨ། ད་ཚང་མ་དཔེ་ག་སོ་ཉམས་མྱོང་གི་སྒོ་ནས་མར་གསུངས་ནས་གདུལ་བྱ་རྣམས་ལ་སློབ་མ་ཚོ་ལ། འོ་ད་དེ་འདྲའི་བྱས་ཙང་ད་འཇིག་རྟེན་གསུམ་གྱི་སློབ་མ་དེ་དག་ཐམས་ཅད་ཅིག་ཤེས་རབ་ཆེ་ཆུང་ག་འདྲ་ཡིན་ན་ཡང་ར་ནི་ཅིག་འཁོར་བ་ལས་ཐར་འདོད་ཀྱི་བློ་ཡོད་མཁན་ར་ཅིག་མྱང་འདས་ཀྱི་རྟེན་ཅིག་གི་འབྲས་བུ་ཐོབ་བསྡད་མཁན་ཤ་སྟག་ཡོང་དགོས་ད་འདི་འདྲ་ཅིག་བྱུང་བ་རེད་ད་རེད་བ། ཐུགས་དམ་གཉུག་མ་འདའ་བ་དང་བཅས་གཉུག་མ་དེ་ནི་འདས་པ་དང་བཅས་པ་ནན་ཏན་བྱ་བར་བྱ་ཟེར་བ། དེ་ནི་ད་བརྩོན་འགྲུས་སྐོར་གསུང་དགོས་ད། བརྩོན་འགྲུས་སྐོར་མ་གསུངས་ད་རང་གི་ཐུགས་ཀྱི་ཉམས་ལེན་ཐུགས་དམ་ཐུགས་ཀྱི་ཉམས་ལེན་རེད་བ། ཐུགས་ཀྱི་དམ་བཅའ་ཉམས་ལེན་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་སྒོམ་པ་ཡིན་ན་ར། སྔགས་ཀྱི་བཟླས་ཡོད་ན་འདྲ། ཐུགས་དམ་གཉུག་མ། དེ་ནས་སྔགས་བཟླ་བ་ལ་སོགས་ག་རེ་ཅིག་ན་ར་དང་བཅས་པ་ནན་ཏན་ཆེ་བར་དེ་གཟབ་གཟབ་བྱས་དྲན་ཤེས་བག་ཡོད་བྱས་དེ་ཆེ་བར་བྱ། འོ་བྱས་ད་དེ་ད་ཉིན་གུང་གི་དེ་བྱས་ད་དགོང་དྲོ་ཕན་ཆད་དུ་མཚམས་ཅི་དམ་དུ་བྱ། དེ་དགོང་དྲོ་ཡང་དེ་ནི་བག་ཡངས་དུ་མ་སོང་བ། སོ་སོས་ཆོས་ཉམས་ལེན་ག་རེ་བྱེད་དགོས་ན་སེམས་མ་ཡེངས་པ་བྱས་ནས་བྱེད་དགོས་རེད། སོ་བ་མཚམས་ཅི་དམ་དུ་བྱ། སྔ་དྲོ་དེ་ནས་དགེ་སྦྱོར་བྱས་ནས་དེ་ནས་སོས་དམ་ནམ་ཚོད་ཚུན་ཆད་དུ་ཁྲིད་དམ་བྱ་བ་ཅི་བྱེད་ཀྱང་མྱོང་བའི་ངང་ནས་བྱས་པ་དང་བླ་ལྷག་ཏུ་དེ་ནས་ཕན་ཡོན་ཆེ་བ་འོང་བ་འདུག་ཟེར་བ། ད་འདི་འདྲའི་ཚེ་བློ་ལྡོག་རྣམ་བཞི་གི་དེ་ནི་འགོ་དེ་བཙུགས་ནས་ད་ཡོང་འོང་དུས་སྒང་ལ་དེ་ནི་ཆོས་ཐམས་ཅད་དེ་ནི་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བའི་ད་རྒྱུ་ལ་འགྲོ་གི་རེད་གསུངས་འདུག་བ། འོ་མྱོང་བའི་ངང་ནས་དུ་བྱས་པ་བླ་ལྷག་ཏུ་གོང་ནས་གོང་དུ་བླ་ཟེར་ན་གོང་མ་རེད། དེ་གོང་མའི་གི་གོང་མ་བླ་ལྷག་ཏུ་དེ་གསུངས་པ་དང་། གོང་དུ་ཕན་ཡོན་ཆེ་བ་འོང་བ་འདུག་ལར་གྱི་ཆོས་ཅི་དང་ཅི་བཤད་ཀྱང་མྱོང་བ་མེད་ན་མཁའ་འགྲོ་མ་ངུས་པའི་གཏམ་རྒྱུད་འདུག་བ། མི་ལ་ཆོས་བཤད་དུས་རང་ལ་མྱོང་བ་མེད་ན་མཁའ་འགྲོ་མ་དང་ཤུགས་འགྲོ་བ་དང་། ཆོས་བཤད་མཁན་ཁོ་རང་ཉམས་མྱོང་གང་ཡང་མེད་ལ་མི་ལ་བཤད་ནས་མི་ལ་མགོ་སྐོར་བཏང་གི་འདུག་ད་རེད་བ། མཁའ་འགྲོ་མ་ཚོ་ཤུགས་འདུག་བ། ཆོས་བདག་གི་མཁའ་འགྲོ་མ་ཚོ་འདུག་སངས་རྒྱས་ཀྱི་བཀའ་ཡི་སྒོས་བཤད་པའི་དེ་ནི་མཁའ་འགྲོ་མ་ཚོ་འདུག་ཤུགས་ཡོད་རེད་ཟེར་འདུག་ད་དཔེ་རེད་བ། འདི་འདྲའི་མཁའ་འགྲོ་མ་དེ་ནི་ངུས་པའི་གཏམ་རྒྱུད་ཡོད་ཟེར་བ། བྱིན་རླབས་མེད་ན་བློ་སྣ་མི་འགྱུར་བ་ཆོས་ཉིད་འདུག་བ། རང་ལ་བྱིན་རླབས་མེད་ན་མི་བློ་ཆོས་ལ་འགྱུར་ཐུབ་མ་རེད། ཡིན་ཙང་བླ་མ་དངོས་གནས་བྱིན་རླབས་དང་ལྡན་པ། རྟོགས་པ་དང་ལྡན་པ་དེ་ཚོའི་སྐུ་མདུན་ནས་ཆོས་ཚིག་གཅིག་གོ་བ་ན་ཡང་དཔེ་དེ་དཔེ་རྩ་ཆེན་པོ་ཡིན་བསམ་པའི་བློ་ལ་ཤར་གི་འདུག་བ། ད་མི་ཁ་ཤས་ཀྱིས་ཁ་ཤས་ཁ་བདེ་པོ་ཞེ་པོ་དེ་འདྲ་དེ་ཡོད་རེད་དེ། དེ་ཞེ་དྲག་ཕན་ཐོགས་ཞེ་དྲག་ཡོད་མ་རེད། དེ་ནང་བཞིན་ད་རེད་འདུག་ག་དེ། ད་འདི་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ང་ཚོ་ཚང་མ་ཆོས་ཉམས་ལེན་བྱེད་ཡ་ལ་ད་འབོད་སྐུལ་རེད་ད། ད་ལྟ་གོང་དུ་ངས་ཞུས་པ་ནང་བཞིན་ད་ངས་དེ་ལྟར་ཞུ་ཡ་དེ་འབོད་སྐུལ་ཆགས་པ་རེད་ད། འོ། དེ་འདི་འདྲ་འདུག་ཟེར་བ་འདི་ཁྱེད་རྣམ་པ་ཚོ་ཤུགས་བཏབ། ལོ་གཞོན་པ་ཚང་མ་དེ་སྔ་མཚམས་བསྡད་པ་ཚང་མ་ལ་བཀའ་དྲིན་དགོངས་པས། བླ་མ་བཀའ་དྲིན་ཆེ་ཡིན། ད་ང་ཚོ་མཚམས་བསྡད་ཡ་དེ་འདྲ་དེ་འདྲ་བྱུང་སོང་པས་བཀའ་དྲིན་ཆེན་པོ་རེད། བཀའ་དྲིན་དེ་དགོངས། ད་ནི་མི་ཚེ་འཕྲོ་བརླག་གཏང་རྒྱུ་མི་འདུག་ཆོས་ཉམས་ལེན་བྱེད་དགོས་འདུག་བསམ་ནས་དེ་འཁོར་བ་ལ་སྙིང་པོ་མི་འདུག་བསམ་ནས་རེད་བ། རྗེ་བཙུན་མི་ལས་གསུངས་པ། ཁམས་གསུམ་འཁོར་བའི་རྒྱ་མཚོ་ན། ལྟོ་གོས་ཀྱི་ཞེན་པ་གྲུབ་གྲུབ་ནས་རེད་བ། འཇིག་རྟེན་གྱི་བྱ་བ་མཐོང་དུས་མེད། འཇིག་རྟེན་བྱ་བ་མཐོང་ཞིང་རས་ཆུང་པ་གསུངས་འདུག་བ། ང་ཚོ་འཇིག་རྟེན་འཁོར་བ་དེ་དག་ཐམས་ཅད་རེད་བ། ང་ཚོ་འཇིག་རྟེན་གསུམ་མགོན་གྱི་དོན་དུ་དགོངས་གཅིག་ན་འཁོར་བ་ལུས་འཁོར་སོང་བ་ནང་བཞིན་བྱས་ནས་རེད་བ། ང་ཚོ་ལྟོ་གོས་ཀྱི་ཞེན་པ་རྐྱང་རྐྱང་གྲུབ་བསྡད་ཡོད་ད་རེད་བ། ཁམས་གསུམ་འཁོར་བའི་རྒྱ་མཚོ་ན། སྒྱུ་ལུས་ཀྱི་ཕུང་པོ་སྡིག་པོ་ཆེ། ལྟོ་གོས་ཀྱི་ཞེན་པ་གྲུབ་གྲུབ་ནས། ཚང་མ་ད་དེ་རེད་དོ། འཁོར་བའི་སེམས་ཅན་ཚང་མ་དེ་རེད་ད། ཅིག་ཟ་རྒྱུ་འཐུང་རྒྱུ་མ་རག་པའི་གི་དཀའ་ངལ་ཡོད་ན་མ་ཚིམ་པའི་གི་སྡུག་བསྔལ། དེའི་སྒང་ལ་ག་ཚད་ཡོད་ན་ཡང་ཆོག་ཤེས་མེད་པའི་གི་སྡུག་བསྔལ། ད་དེ་ན་ལྟོ་གོས་ཀྱི་ཞེན་པ་གྲུབ་གྲུབ་ནས་འཇིག་རྟེན་གྱི་བྱ་བ་མཐོང་དུས་མེད་སོ། འཇིག་རྟེན་བྱ་བ་བཞག་ཡག་དུས་ཚོད་ཡོད་མ་རེད་ད། ད་འགྲིག་སོང་ཟེར་གྱི་དུས་ཚོད་ཡོད་མ་རེད། ལོ་70་80་སླེབས་སོང་ད་རུང་ཚོང་རྒྱག་ད་ཅིག་དངུལ་བཟོ་ཡག་བསམ་བློ་འཁོར་བསྡད་ཡོད་ད། ག་ཚོད་བཟོ་དགོས་ན་བསམ་ནས། དེ་ནི་དེ་ཉི་མ་གཅིག་ལ་དོ་ཤོག་འགྲོ་ཡག་རེད་ད་ག་རེད། ད་དེ་དུས་དེ་ནི་ཁོ་ལེའུ་རྫོགས་ཚར་རེད་རེད་བ། ང་ཚོ་འཁོར་བ་དེ་འདྲ་རེད་འདུག་བ། འོ་དེ་འདུག་ག་ལ། བྱིན་རླབས་མེད་ན་བློ་སྣ་མི་འགྱུར་བ་ཆོས་ཉིད་ཡིན་གསུངས་པ། རྒྱུ་མཚན་འདི་ལ་དགོངས་ནས་སངས་རྒྱས་ཐམས་ཅད་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་ནི་ཆོས་གསུངས་པའི་རྒྱུ་མཚན་དེ་ཉིད་ཡིན་གསུངས་པ། སངས་རྒྱས་ཐམས་ཅད་དེ་ནི་ཆོས་དང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་བསྟན་ཏོ། བྱང་ཆུབ་སེམས་དཔའི་ཀུན་ཏུ་དགེ་འདུན་དང་བྱང་ཆུབ་སེམས་དཔའི་ཚོགས་དེ་ནི་དེའི་ཚེ་བཅོམ་ལྡན་འདས་ཟབ་མོ་དེ་ནི་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་མཉམ་པར་ཞུགས། ད་དེའི་དབྱིངས་ནས་ད་ ཆོས་ཐམས་ཅད་གསུང་འདོད་ཀྱི་མཉམ་པར་མ་བཞག་པ་ངང་ནས་དེ་ནི་ཆོས་གསུང་གི་ཡོད་རེད། དེ་གི་གྲོལ་ཐུབ་ཀྱི་ཡོད་རེད། བཀའ་བརྒྱུད་ཀྱི་བླ་མ་གོང་མ་ཚོ་ག་འདྲའི་ཞིག་ནུས་པ་འདུག་ཏིང་ངེ་འཛིན་མཐོང་ཚུལ་ག་ནས་དེ་ནི་ད་གྲོལ་གྱི་ཡོད་རེད། ད་དེང་སང་ང་ཚོ་དེ་མེད་དུས་གང་ལ་དེ་ནི་དཔེ་ང་ཚོ་བློ་སྣ་ཆོས་ལ་ཅིག་འགྲུལ་དང་པོ་བྱུང་དུས་ཡོད་རེད། ཅིག་ཕྱིན་ན་ཡང་དེ་ནི་ཡང་ག་ཡིན་མིན་ངང་ལ་བསྡད་བྱས་དེ་ནི་ཆོས་དེ་ཆོས་བྱེད་འདོད་ཡོད་རེད། ཆོས་ལམ་དུ་མ་འགྲོ། ལམ་འཁྲུལ་པ་སེལ་མ་ཐུབ། ད་དེ་འདྲའི་ང་ཚོ་བསྡད་ཀྱི་ཡོད་རེད་ད། འོ་དེ་འདྲའི་གང་ལ། དེ་ནི་རྗེ་དེ་གང་ལ་ད་སངས་རྒྱས་ཐམས་ཅད་ཀྱི་ཏིང་ངེ་འཛིན་ལ་མཉམ་པར་ཞུགས་ནས་ཆོས་གསུངས་པའི་རྒྱུ་མཚན་དེ་ཉིད་ཡིན་པས། བྱ་བྱེད་སྣ་ཚོགས་པ་ཏིང་ངེ་འཛིན་གྱི་སྒོ་བསམ་གྱིས་མི་ཁྱབ་པ། རྒྱུ་འདི་ལ་ནི་འདི་ལྟ་བུ་ཞིག་འབྱུང་ངོ་། འབྱུང་ངོ་ཞེས་བྱ་བ་ཤེས་པའི་གི་ཤེས་རབ་བཅུ། ཤེས་རབ་རྣམ་པ་བཅུ་ཡོད་རེད་གསུངས་པ། ཤེས་རབ་ཟབ་པ་རྒྱ་ཆེ་བ་ལ་སོགས་པ་ཤེས་རབ་དེ་འདྲ་བཅུ་ཡོད་རེད། འདི་ལྟར་ངས་ཚང་མ་འགྲོ་གི་མེད། ཆོས་ཀྱི་རྗེས་སུ་འབྲངས་ནས་ད་དེ་ག་ལ་བློ་ཆོས་སུ་བྱས་ནས། ཆོས་ཟེར་ག་ཟེར་ན་ཉོན་མོངས་ཆོད་པ་དེ་ལ་ཆོས་ཟེར་འདུག་ཨ། ཆོས་ཆོས་ཟེར་ཏེ་ང་ཚོ་བཅོས་བསྒྱུར་བཏང་བ། ད་ལྟ་ང་ཚོ་སེམས་ཉོན་མོངས་པའི་གཞན་དབང་དུ་སོང་བ། འཁྲུལ་པའི་གི་གཞན་དབང་དུ་སོང་བ། དེ་བར་ལ་བཅོས་བསྒྱུར་བཏང་ནས། བསྒྱུར་བཅོས་བཏང་སྟེ། བསྒྱུར་བཅོས་དེ་ད་ཤེས་གོང་དུ་སོང་བ་ནང་བཞིན། མི་རྟག་འཆི་བ་སྒོམ། མི་རྟག་པ་སྒོམ། རེད་བ། ལས་རྒྱུ་འབྲས་སྒོམ། འཁོར་བའི་ཉེས་དམིགས་སྒོམ་ནས་བཅོས་བསྒྱུར་དེ་བཏང་དགོས། དེ་བཏང་བའི་རྗེས་ལ་དེ་ནས་སྐྱོན་ག་རེ་ཤོར་དོ། ནོར་འཁྲུལ་ག་རེ་བྱུང་དོ། བསམ་བློ་དེ་བཏང་ནས། དེ་ནས་དེ་ལ་བསྒྱུར་བཅོས་བཏང་སྟེ། དེ་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པའི་དེ་ནས་བསྒྱུར་བཅོས་བཏང་ནས་འགྲོ་དགོས་པ་ཡིན་ཙང་། ཆོས་ཀྱི་རྗེས་སུ་འབྲངས་ནས་ཟེར་དེ་རེད། འཁོར་བྱ་བ། འཁོར་དེ་ནས་བྱ་བ་དང་ཇི་ལྟར་འགྱུར་བ་དང་། འཁོར་གྱི་བྱ་བ་གང་དང་གང་ཡིན་པ་ཇི་ལྟར་འགྱུར་བ་དང་། དེ་ནས་བཟང་ངན་རྒྱུ་འབྲས་ཀྱི་རྟེན་འབྲེལ། རྟེན་ཅིང་འབྲེལ་བར་འབྱུང་བ་ཟབ་མོ། དེ་ནས་ཟབ་མོའི་གི་དེ་ནས་གེགས་སེལ་བ་དང་། བཟང་ངན་གྱི་རྒྱུ་འབྲས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ། རྟེན་ཅིང་འབྱུང་བ་ཟབ་མོའི་གི། འོ་ད་ང་ཚོ་གི་བྱ་བཞག་ག་རེ་ཡིན་ན་ཅིག་སྐབས་རེ་སྐབས་རེ་སྐྱོན་ཡོང་གི་རེད། ཡག་པོ་ཡོང་གི་རེད། དེ་ང་ཚོ་ཤེས་པ་བྱེད། ཤེས་པ་དེ་ག་འདྲས་ཤེས་དགོས་ཟེར་ན། རྒྱུ་འབྲས་རྟེན་འབྲེལ་གྱི་སྒོ་ནས་ཤེས་དགོས་རེད། རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་ཤེས་ནས། དེ་ནི་རྒྱུ་བཟང་པོ་དེ་ཡར་རྒྱས་དང་། ངན་པ་དེ་ཕར་གེགས་སེལ་ར། ཟབ་མོའི་གི་གེགས་སེལ་བ་དང་། དེ་ནི་ཡར་བོགས་འདོན་པ། ཡར་རྒྱས་བཏང་བ། བོགས་འདོན་པ་དང་། བརྟུལ་ཞུགས་སྒྲུབ་པ། ཚུལ་ཁྲིམས་ཀྱི་བརྟུལ་ཞུགས། ལམ་གོང་ནས་གོང་དུ་འགྲོ་བ། ཚུལ་ཁྲིམས་ཀྱི་བརྟུལ་ཞུགས་དེ་དགོས་རེད་གསུངས་པ། བརྟུལ་ཞུགས་སྒྲུབ་པ་དང་། སྒྲུབ་པ་ལ་ནན་ཏན་བྱའོ། དུ་བ་འདི་ཡང་ཕ་རོལ་ཏུ་ཕྱིན་པ་རྣམ་པ་ལྔ་མ་འདྲེས་པར་སོ་སོར་བཤད་པར་བྱ་སྟེ། དུ་བ་ད་དེ་ག་ཚོད་དང་གོང་ཆེ་སོང་བ། སྦྱིན་པ་ཟེར་ན་ག་རེ་རེད། དེ་ག་ནང་བཞིན་ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ད་དེ་སོ་སོ་སོ་ཡོང་གི་རེད། དེ་སོ་སོ་སོ་གནད་འགག་དེ་ཤེས། གཅིག་གི་གྲོགས་གཅིག་གིས་བྱེད། གཅིག་གི་བོགས་འདོན་གཅིག་གིས་བྱེད། འོ་དེ་ཡིན་ན་དེ་སྦྱིན་པ་བཏང་ཡ་ཟེར་ན་ག་རེ་ཟེར་གི་རེད། དེ་ཤེས་དགོས་གསུངས་པ་རེད་བ། ཟེར་ན་ག་རེ་ཟེར་གི་རེད། དེ་འགྲོ་སྟངས་དེ་སོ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 ་ཤེས་པར་བྱེད་དོ། ཤེས་པར་བྱ་སྟེ། དེ་ཤེས་པར་གྱུར་ན་དེ་ནི་ཕྲ་བ་དང་གཙང་བ་དང་མཁས་པ་དང་ཆུད་མ་ཟོས་པར་འགྱུར་ཏོ། ཅེས་རིག་པ་ཤེས་པ་ཕྲ་བ། གནས་ལུགས་ཕྲ་བོ་དེ་ཚོ་ཤེས་ཀྱི་རེད་གསུངས་པ། ད་ལྟ་ང་ཚོ་རགས་པ་རགས་པ་མ་གཏོགས་ཕྲ་བོ་ཤེས་མི་འདུག་བ། ང་ཚོ་ཞི་ལྷག་གི་བློ་དེ་ཡོད་མ་རེད། ཞི་གནས་ལྷག་མཐོང་གི་ཤེས་རབ་དེ་མེད་འོང་དུས་གང་ལ། ཅེས་རགས་པ་རགས་པ་མ་གཏོགས་ཕྲ་བ་དེ་ཤེས་ཀྱི་མ་རེད། ཞི་གནས་ལྷག་མཐོང་དེ་ཁ་གསལ་ཞིབ་ཕྲ་ཕྱིན་ན་དེ་ནི་དོན་དེ་ཟབ་རུ་ཟབ་རུ་ཟབ་རུ་གཏིང་ཟབ་རུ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 ་ཤེས་ཀྱི་རེད། འོ་དེ་འདི་ག་ང་ཚོ་ད་ལྟ་ཕྱག་ཆེན་ནང་ཡོད་པ། ཕྱག་ཆེན་ཆོས་དྲུག་ནང་ལ། ཁ་སང་ངས་ཞུས་ཡིན་པ། སྟོང་པ། སྟོང་པ་ཆེན་པོ། དེ་ནི་ཤིན་ཏུ་སྟོང་པ་སོགས། ཤིན་ཏུ་སྟོང་པ་དེ་རེད་འདུག་ག་དེ་ཤེས་རབ་དེ་དཔེ་ཕྲ་བོ་ཆགས་པ་རེད། ཐམས་ཅད་སྟོང་པ་ཟེར་ཏེ་ཤེས་དེ་གང་དེ་ནི་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་མངོན་དུ་གྱུར་འོང་བ་རེད། འོ་དེ་གང་ལ་ཕྲ་བ་དང་། དེ་ནི་ཉོན་མོངས་རང་བཞིན་གྱིས་མ་གྲུབ་པ་རྟོགས་འོང་དུས་གང་གཙང་བ་རེད་བ། དེ་ནི་རྒྱུ་འབྲས་རྟེན་འབྲེལ་ལ་མཁས་པ། འོ་ད་མཁས་པ་དང་། དེ་ནི་ལས་ཀ་གང་དང་གང་བྱས་ན་ཆུད་མ་ཟོས་པ་དང་། ཆུད་མ་ཟོས་པར་འགྱུར་རོ། དེ་དང་རྒྱ་ཆེར་བྱང་ཆུབ་སེམས་དཔའི་སྡེ་སྣོད་རྣམས་ནས་དང་། བརྩོན་འགྲུས་ཀྱི་ཐབས་མཁས་པར་འབྱུང་བ་ནན་ཏན་ཆེན་པོ་འབད་པར་བྱའོ། འོ་ད་བརྩོན་འགྲུས་ཀྱི་ཉམས་ལེན་བྱེད་ལུགས་ཇི་ལྟར་འདུག་བྱས་བྱས། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་ཆོས་ལ་མ་སྦྱངས་པ་མེད་པ། གང་ཕྱིར་སྦྱང་བ་དེ་དག་ཐམས་ཅད་དེ་ནི་དཔེ་ཕན་ཐོགས་ཡོད་པ། འོ་ད་འཁོར་བ་སྤང་བྱ་ཡིན་ན་སྤང་བྱ་དེ་ཤེས་དགོས་ཀྱི་འདུག་སྤང་བྱ་སྐྱོན་དེ་ཤེས་དགོས། ཡིན་ཙང་སྟོན་པ་རྫོགས་པ་སངས་རྒྱས་གསུང་ཡ་དེ་རེད། སྡུག་བསྔལ་ཤེས་པར་བྱ། དུས་སྒང་ལ་ཁོ་འཁོར་བའི་གི་སྐྱོན་གང་ཡིན་པ་དེ་ཤེས་དགོས་རེད། ཤེས་ནས་དེའི་སྐྱོན་དེ་མཐོང་ནས་དེ་ནི་སྤང་དགོས་ཀྱི་ཡོད་རེད། འོ་ད་ག་ནང་བཞིན་མྱང་འདས་ཀྱི་ཕན་ཡོན་དེ་ཤེས་ནས་དེ་ནི་དེ་སྒྲུབ་པ་ལ་དེ་ནི་འབད་རྩོལ་བྱེད་དགོས། ད་དེ་ཚོ་དེ་བརྩོན་འགྲུས་ཟེར་དེ་ཡིན་པར་ད། བརྩོན་འགྲུས་ཀྱི་ཐབས་མཁས་པར་གྱུར་པ་ནན་ཏན་ཆེན་པོས་འབད་པར་བྱའོ། བསམ་གཏན་གྱི་ཐབས་མཁས་པས་ད་བརྩོན་འགྲུས་ལ་ད་ལྟ་གོང་དུ་གསུངས་པ་ནང་བཞིན་ཡོད་རེད་ད། བརྩོན་འགྲུས་ཀྱི་སྦྱིན་པ། འོ་རེད་བ། བརྩོན་འགྲུས་ཀྱི་སྦྱིན་པ། བརྩོན་འགྲུས་ཀྱི་དེ་ནི་ཚུལ་ཁྲིམས། བརྩོན་འགྲུས་ཀྱི་བཟོད་པ། བརྩོན་འགྲུས་ཀྱི་བརྩོན་འགྲུས། བརྩོན་འགྲུས་ཀྱི་བསམ་གཏན། འོ་ད་དེ་ཚོ་མ་བརྩོན་འགྲུས་ཀྱི་ཤེས་རབ་སོ་སོ་འགྲོ་དགོས་པ་རེད། བྱས་ད་བསམ་གཏན་གྱི་ཐབས་མཁས་པས་འགྲོ་བ་སྨིན་པར་བྱ་བའི་དབང་དུ་བྱས་ན་འཇིག་རྟེན། འོ། འཇིག་རྟེན་གསུམ་གྱི་མགོན་པོ་དཔལ་ལྡན་བླ་མ་རིན་པོ་ཆེ་དེའི་ཞལ་སྔ་ནས་ཡིད་འཇུག་ཡུལ་བརྟག་པ། བསམ་གཏན་སྒོམ་སའི་གི་ཡུལ། འདི་འཇུག་ས་ཡུལ། ཡིད་འཇུག་ཡུལ་དེ་ལ་བརྟགས་ཤིང་དཔྱད་ནས་བསམ་གཏན་སྒོམ་དགོས་རེད། ཅེས་གསུངས་པ་ལྟར་དེ་ནི་མྱ་ངན་ལས་འདས་པ་ཆེན་པོའི་གི་མདོ་ནས། མདོ་ལས་ཀྱང་ཟེར་ན་མདོ་ནས་ཀྱང་། ནད་ལས་འབྱུང་ཁུངས། ནད་དང་ལས་ག་རེ་ཡིན་ན་རེད་བ། རྣམ་པར་རྟོག་པ་རེ་རེ་ལ་སེམས། དེ་ནི་རྣམ་པར་རྟོག་པ་རེ་རེ་ལ་ཐུག་ག་རྣམ་པར་རྟོག་པ་རེ་རེ་ལ་སེམས་གནས་པ་བསམ་གཏན་ཡིན། ང་ཚོ་རྣམ་རྟོག་བྱུང་དུས་སྒང་ལ་རྣམ་རྟོག་དེ་ངོ་ལ་བལྟ་དགོས་རེད། ངོ་ལ་མ་བལྟ་ན་རྣམ་རྟོག་ལུ་གུ་རྒྱུད་ཡོང་གི་རེད། ད་ཆུའི་ལྦུ་བ་ནང་བཞིན་སྔ་མ་སྔ་མ་བསྡད་ཀྱི་བསྡད་ཀྱི་ཕྱི་མ་འགྲོ་གི་འགྲོ་གི་འགྲོ་གི་དེ་ནི་ཁོ་ཅི་ཡིན་དེ་མེད་པ་སེམས་རྒྱ་ཡན་དུ་འགྲོ་གི་ཡོད་རེད། ད་དེ་མ་ཡིན་པར་སེམས་ལྷོད་ཤིག་ཤིག་བཞུགས། རིག་པ་ལྷོད་དགོས་ཀྱི་ཡོད་རེད། རིག་པ་སྒྲིམ་རྒྱུ་ཡོད་མ་རེད། རིག་པ་ལྷོད་པས་ལྷག་པར་དུ་དེང་སང་ང་ཚོ་རྣམ་རྟོག་མང་པོ་ཡོད་དུས་རིག་པ་དེ་ལྷོད་དགོས་ཀྱི་འདུག་བྱས་སོང་ང་། རྣམ་རྟོག་མང་པོ་ཡོད་པ་དེ་སྒྲིམ་ཆེ་སོང་ན་སྐྱོན་ཆེན་པོ་ཞེ་པོ་ཅིག་འདུག་ག་ང་འདི་ཉམས་མྱོང་ཡོད་རེད། དེ་གང་ལ་ང་ཚོ་དེང་སང་དུས་ཚོད་འདི་ལ་སེམས་རགས་པ་དེ་འདྲའི་དུས་གང་ལ་སེམས་དེ་དཔེ་ལྷོད། སེམས་ལྷོད་པོ་དེ་ང་ནི་རྣམ་རྟོག་འདྲ་ག་རེ་ཡོད་སོང་རྣམ་རྟོག་དེ་རྣམ་རྟོག་ཡིན་པ་ལ་ངོས་ཟིན། དེ་མ་ཡེངས་པ་བྱས་ནས་ད་དེ་འདྲའི་ཞིག་འགྲོ་དགོས། དེ་ལ་འཛིན་པ་མ་ཞུགས། ཚུར་མ་བཟུང་ཟེར། འཛིན་པ་མ་ཞུགས། ལྷག་མཐོང་མེད་ན་ཡང་འཛིན་པ་མ་ཞུགས་པ་བྱས་དེའི་ངང་ལ་གནས་དགོས། དེ་དུས་གང་ལ་འདུག་ག་དེ་དུས་གང་རྣམ་པར་རྟོག་པ་རེ་རེ་ལ་སེམས་གནས་པ་བསམ་གཏན་ཡིན་འདུག་ག་དེ་གནས་པ་དེ་ལ་བསམ་གཏན་ཟེར་བ་རེད། ཁོ་སྐད་ཅིག་གཅིག་ལ་གནས་ན་བསམ་གཏན་རེད། ང་ཚོ་བསམ་གཏན་ཟེར་ཡང་ཡུན་རིང་པོ་ཞིག་བསམ་གཏོང་དགོས་པ་རེད། དེ་ཡང་བསམ་གཏན་རེད། སྐད་ཅིག་གཅིག་ལ་གནས་ན་བསམ་གཏན་རེད། སྐད་ཅིག་གཉིས་ལ་གནས་ན་བསམ་གཏན་རེད། ཆུ་ཚོད་གཅིག་གཉིས་ལ་གནས་ན་བསམ་གཏན་རེད། རེད་བ། འོ་ད་དེ་འདྲའི་གོང་ཐུགས་ལ་བཞག་དགོས་ས་རེད། ཡིན་ཞེས་གསུངས་པ་ལ། སངས་རྒྱས་ཀྱི་མདོ་ནས་གསུངས་འདུག་གསུངས་པ། དེ་ལྟར་གྱུར་ན་སེམས་ཅན་ཐམས་ཅད་ཀྱང་བསམ་གཏན་དུ་འགྱུར་རོ་ཞེས་གསུངས་འདུག་བ། དེ་ལྟར་བྱས་ན་དེ་ནི་སེམས་ཅན་ཐམས་ཅད་བསམ་གཏན་གྱི་ཡུལ་དུ་གྱུར་པ། དེ་ཕལ་ཆེར་དེ་གོ་དགོས་ས་རེད། གཞན་སེམས་ཅན་ཐམས་ཅད་བསམ་གཏན་རེད་ཟེར་ན་འགྲིག་མི་འདུག་བ། དེ་ལྟར་གྱུར་ན་སེམས་ཅན་ཐམས་ཅད་ཀྱང་བསམ་གཏན་དུ་འགྱུར་རོ་ཞེས་གསུངས་པ། ཞེས་འགྱུར་རོ་ཞེས་ཞུས་པས། སེམས་ཅན་རྣམས་ཀྱིས་དེ་ལྟར་ཤེས་ན་ནི་དེ་ཉིད་འོ་ད་འདི་འདུག་བ། སེམས་ཅན་རྣམས་ཀྱིས་དེ་ལྟར་ཤེས་ན་འདི་བསམ་གཏན་རེད་ཟེར། ད་གནད་འགག་དེ་རེད་འདུག་བ་དེ། ད་ངས་ཞུ་བ་དེ་རེད། དེ་ག་སེམས་ཅན་བསམ་གཏན་རེད་ཟེར་དགོས་མ་རེད། སེམས་ཅན་ཚོས་དེ་ཤེས་ན་འདུག་བ། སེམས་ཅན་རྣམས་ཀྱིས་དེ་ལྟར་ཤེས་ན་ནི་དེ་ཉིད་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡིན་ནོ་ཞེས་གསུངས་འདུག་བ། དེ་འདྲ་ཞིག་གནས་ཐུབ་ན། དེ་ནི་དེ་ག་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། དེ་ག་ཕར་ཕྱིན་དེ་གཉིས་ཡོང་གི་འདུག་བ། འཇིག་རྟེན་པའི་གི་ཕར་ཕྱིན་དང་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ། འཇིག་རྟེན་པའི་ཕར་ཕྱིན་དེ་ཞི་གནས་བརྟན་པོ་གནས་ཐུབ་ནས་ད་སེམས་གཡོ་བ་མེད་པ་ག་གནས་བསྡད་པ་དེ་ནི་འཇིག་རྟེན་པའི་ཕར་ཕྱིན་བྱས། བསམ་གཏན་ཕར་ཕྱིན་བྱས། ད་དེའི་གི་སེམས་ཀྱི་གནས་ལུགས་ཞི་གནས་དང་ཞི་གནས་དེ་ཉིད་ལྷག་མཐོང་གིས་ཟིན་པ། དེ་ལྟར་འཇིག་རྟེན་ལས་འདས་པའི་ཕར་ཕྱིན་ཡིན། འོ་འདི་སོ་སོ་མཁྱེན་དགོས་རེད་ད། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡིན་ནོ་ཞེས་གསུངས་པས། དེ་ལྟར་སེམས་ཅན་ཐམས་ཅད་ཀྱི་དེ་ནི་ཁམས་དང་བསམ་པ་བག་ལ་ཉལ། མ་ལུས་ཇི་སྙེད་ཡོད་པ་དང་། འཕགས་པ་རྣམས་ཀྱི་ཏིང་ངེ་འཛིན་དང་། སངས་རྒྱས་རྣམས་ཀྱི་ཕྲིན་ལས་ཚོགས། སངས་རྒྱས་རྣམས་ཀྱི་དེ་ནི་སངས་རྒྱས་རྣམས་ཀྱི་ཕྲིན་ལས་དེ་ད་ཆོས་སྐུ་གི་དབྱིངས་ལས་ད་གྲུབ་པ་རེད་བ། སངས་རྒྱས་ཕྲིན་ལས་ཚོགས་འགྲོ་ལྡོག་ད། འགྲོ་ལྡོག་ཕར་འགྲོ་བ་ཚུར་ལྡོག་པ་ཚུར་འོང་བ་རེད་བ། འོ་དེ་གང་ལ་དེ་ནི་སྒྲོ་འདོགས་གཅིག་ཏུ་ངེས་པས་ན་དེ་ཐམས་ཅད་ད་ཆོས་ཐམས་ཅད་ཆོས་ཉིད་ཀྱི་ངང་ལ་དབྱེ་བ་ཡོད་མ་རེད་གསུང་བ་དེ་ཕལ་ཆེར་དེ་ཡིན་ས་རེད། དེ་སྤང་བྱ་གཉེན་པོའི་བྱེ་བྲག་དང་བདག་ཉིད་ཕྱེ་བའི་རིམ་པ། སྤང་བྱ་དང་གཉེན་པོའི་བྱེ་བྲག་སྤྱིར་ན་སྤང་བྱ་ཡོད་རེད། གཉེན་པོ་ཡོད་རེད། ད་ཞིག་གོང་དུ་གསུངས་པ་ནང་བཞིན། སྤང་བྱ་ཡོད་ཙང་ང་ཚོ་སྒོམ་རྒྱག་ཡོད་རེད། སྤང་བྱ་དེ་ཡོད་ཙང་ཕྱག་རྒྱ་ཆེན་པོ་སྒོམ་དགོས་ཡོད་རེད། རེད་བ། སྤང་བྱ་མེད་ན་ཕྱག་རྒྱ་ཆེན་པོ་སྒོམ་དགོས་ག་ཡོད་རེད། ཡོད་མ་རེད། ག་རེ་བྱས་སྒོམ་དགོས་རེད། རེད་བ། སེམས་ལ་ཉོན་མོངས་ཡོད་ཙང་ང་ཚོ་ཕྱག་རྒྱ་ཆེན་པོ་སྒོམ་དགོས་ཡོད་རེད། སྐབས་རེ་སྐབས་རེ་འོ་ད་སྤང་བྱ་ཡོད་མ་རེད་ཟེར་གཡུག་བཞག་ཡོད་རེད། ད་དེ་ནོར་འགྲོ་གི་ཡོད་རེད། རེད་བ། དེ་ནི་དེ་སྤང་བྱ་དང་གཉེན་པོའི་གི་བྱེ་བྲག་སོ་སོ་སོ་ཤེས་པ་བྱས། ཀུན་རྫོབ་རྟེན་འབྲེལ་གྱི་དབང་དུ་ལ། སྤང་བྱ་ཉོན་མོངས་ལས་མི་དགེ་བ་ཡོད་རེད། བླང་བྱ་དགེ་བ་ཡོད་རེད། དེའི་གཉེན་པོ་ཡོད་རེད། འོ་དེ་དེ་ནི་བྱས། དེ་ནི་ཡ་ཕྱག་རྒྱ་ཆེན་པོའི་སྒང་ལ་སླེབས་འོང་དུས་སྒང་ལ་སྤང་བྱ་རང་བཞིན་གྱིས་མ་གྲུབ། གཉེན་པོ་རང་བཞིན་གྱིས་མ་གྲུབ། དེ་ངང་ལ་གནས་ཐུབ་པ། འོ་དེ་དེ་སོ་སོའི་བྱེ་བྲག་དང་བདག་ཉིད་ཕྱེ་བའི་རིམ་པ་དང་། རྒྱུ་དང་འབྲས་བུའི་དབྱེ་བ་འདུག་བ། རྒྱུ་དང་འབྲས་བུའི་དབྱེ་བ་ཡིས། དེ་ནི་མཁས་པ་རྣམས་ནི་ངེས་པར་འཇུག་འདུག་བ། མཁས་པ་ཚོ་འགྲོ་སྟངས་དེ་ཤེས་དགོས་རེད་གསུང་བ་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ག་དེ་དཔེ་གལ་ཆེན་པོ་རེད་གསུང་བ་རེད། ངེས་པར་འཇུག་སངས་རྒྱས་མཁྱེན་པའི་རྗེས་སུ་འབྲང་འདུག་བ། སངས་རྒྱས་ཀྱི་མཁྱེན་པའི་རྗེས་སུ་འབྲང་དགོས། ང་ཚོ་ཁ་མིག་ཡར་ལྟ་བྱེད་ས་སངས་རྒྱས་ཀྱི་ཁ་མིག་ལྟ་དགོས་རེད་གསུང་བ་རེད། ང་ཚོ་མཚམས་མཚམས་ཡང་བླ་མ་ཁ་ཤས་འདྲ་མ་འདྲ་ཡོད་རེད་བ། འོ་ད་བླ་མ་དེ་མཛད་པ་རེད། ང་ཚོ་དེ་བླ་མ་དེ་རྗེས་སུ་འགྲོ་གི་རེད་ཟེར་གི་ཡོད་རེད། རེད་བ། བླ་མ་དེ་དེ་འདྲ་དེ་འདྲ་བྱས་པ་རེད། ང་ཚོ་དེའི་རྗེས་འཇུག་རེད་ཟེར་གི་རེད། སངས་རྒྱས་དེ་ཕར་བྱས། སངས་རྒྱས་མཛད་པ་ག་འདྲས་བྱེད་དོ། སངས་ག་འདྲས་རྒྱས་དོ། དེ་ནས་སངས་རྒྱས་ནས་སངས་རྒྱས་ཞིང་ལ་མ་གཤེགས་བར་དུ་མཛད་པ་ག་འདྲས་བསྐྱངས་དོ། སྐུ་ཚེ་དེ་ག་འདྲས་བཞུགས་དོ། དེ་སངས་རྒྱས་ཀྱི་རྗེས་སུ་འབྲངས་ནས་འགྲོ་བ་རེད་གསུང་བ་རེད། དེ་གནད་འགག་ཆེན་པོ་ཞིག་འདུག་སངས་རྒྱས་མཁྱེན་པའི་རྗེས་སུ་འབྲང་། འཕགས་པ་མངོན་པར་ཤེས་པས་འཇུག་ངས་ཀྱང་སྟོན་པ་ཐུགས་རྗེ་ཅན། ཡབ་གཅིག་ཐམས་ཅད་མཁྱེན་པ་ཡི། མཁྱེན་པའི་ཡེ་ཤེས་རྗེས་སུ་འཇུག་ད་འདི་ཡབ་འགྲོ་བའི་མགོན་པོ་ཕག་མོ་གྲུ་པ་གསུངས་ན་རེད། ཡབ་སངས་རྒྱས་སངས་རྒྱས་ཟེར་ན་རེད། ད་གཅིག་པ་རེད། ཡབ་གཅིག་ཐམས་ཅད་མཁྱེན་པ་ཡི། མཁྱེན་པའི་ཡེ་ཤེས་ཀྱི་རྗེས་སུ་འཇུག་ཏུ། མངོན་ཤེས་ཐལ་དྲགས་མེད་ན་ཡང་། མངོན་ཤེས་ཕྲ་བོ་དེ་འདྲ་མེད་ན་ཡང་། བདེ་གཤེགས་གསུང་གི་མན་ངག་ལས། སངས་རྒྱས་ཀྱི་གསུང་གི་རྗེས་སུ་འབྲངས་ནས་མན་ངག་ལས་ངེས་ཤེས་སྐྱེས་པ་མཁས་པར་བྱེད་དོ། སངས་རྒྱས་ཀྱི་གསུང་ཞེས་པས་དེའི་རྗེས་སུ་འབྲངས་ནས་སངས་རྒྱས་གསུང་དེ་ཚད་མ་རེད་ཟེར་བ་ངེས་ཤེས་དེ་རེད། སངས་རྒྱས་གསུང་ལ་བསླུ་བ་ཡོད་མ་རེད། ཚད་མ་རེད། ཁ་སང་ངས་རོབ་ཞུས་པ། སངས་རྒྱས་གསུང་ཡོད་ད། ངེད་ཀྱི་གསུང་ཞེས་པ་དེ་ལ་བརྟག་དཔྱད་བྱེད། ངེད་ཀྱི་གསུང་ཞེས་པ་དེ་འགྲིག་མི་འདུག་ན་བཞག་ཤོག་ཟེར་དེ་འདྲ་ཞིག་གསུང་ཡོད་དེ་འདྲ་ཡོད་རེད། མཁས་པ་དེ་འདྲ། སངས་རྒྱས་གསུང་ལ་བསླུ་བ་ནམ་ཡང་ཡོད་མ་རེད། མཉམ་པར་མ་བཞག་པ་མི་མངའ་བའི་མཁྱེན་པའི་ཡེ་ཤེས་ཀློང་ནས་གསུང་བཤད་པ་རེད། གདུལ་བྱ་དེའི་བློ་དང་མཐུན་པའི་སྒོ་ནས་གསུང་བཤད་པ་རེད། ཐམས་ཅད་ངེས་དོན་ཡིན་གསུངས་འདུག་བ། འོ་དེ་འདི་རེད། འོ་དེ་དུས་གང་ལ་དེ་ནས་ངེས་ཤེས་སྐྱེས་པ་མཁས་པ་ཡིན། སངས་རྒྱས་གསུང་ལ་ངེས་ཤེས་སྐྱེས་སོང་ན་ད་མཁས་པ་ངོ་མ་དེ་རེད་གསུངས་པ་ད། འོ་མཁས་པར་མཆི། མཁས་པའི་གདམས་ངག་གང་ཞེ་ན། རེད་བ། ཚེ་རབས་སྔ་མ་ཕན་ཆད་དུ། གོམས་ཤིང་སྦྱངས་པ་གང་ཆེ་བ། ད་ལྟ་དེ་ལ་འཇུག་པར་བགྱིད་དོ། ཚེ་རབས་སྔ་མ་ལ་ག་རེ་ག་རེ་གོམས་འདྲིས་ཡོད་པ། ཚེ་རབས་སྔ་མ་ལ་ཉོན་མོངས་པ་འདོད་ཆགས་ལ་གོམས་འདྲིས་ཆེ་བ་དེ་ཚེ་འདི་ལ་འདོད་ཆགས་ཆེ་བ། ཚེ་རབས་སྔ་མ་ལ་ཞེ་སྡང་ལ་གོམས་འདྲིས་ཆེ་བ་དེ་ཚེ་འདི་ལ་དེ་ནི་ཞེ་སྡང་ཆེ་བ། ཚེ་རབས་སྔ་མ་ལ་བྱམས་པ་དང་སྙིང་རྗེ་གོམས་འདྲིས་ཆེ་བ་དེ་ཚེ་འདི་ལ་བྱམས་པ་དང་སྙིང་རྗེ་རང་བཞིན་ཆེ་བ་དེ་ཡོང་དགོས་པ་རེད་བ། ཚེ་རབས་སྔ་མ་ཕན་ཆད་དུ། གོམས་ཤིང་སྦྱངས་པ་གང་ཆེ་བ། ད་ལྟ་དེ་ལ་འཇུག་པར་གྱུར་བ། སྤུ་གུ་དེ་འདྲ་ནས་འདུག་ག་ཁ་ཤས་རང་བཞིན་གྱིས་འབུ་དེ་འདྲ་བསད་ཡ་ལ་དགའ་པོ། ར་ཕར་ཚུར་དེ་འདྲ་ཅིག་འདྲ་མ་རེ་བྱེད་ཡ་ལ་དགའ་པོ། ཁ་ཤས་ཡང་རང་བཞིན་ད་བསད་རྒྱུ་མ་རེད་སྙིང་རྗེ་ཟེར་བྱས་ཡང་དེ་འདྲ་བཤད་མཁན་ཡོད་རེད། ཁོ་སྐྱེ་བ་སྔ་མའི་གི་ཁོ་དེའི་གི་བག་ཆགས་དེ་གི་ཚེ་འདི་ལ་ད་ཤར་གི་ཡོད་རེད། ར་ད་ལྟ་དེ་ལ་འཇུག་པར་འགྱུར། དེ་ཉིད་ལམ་དུ་སློང་ཤེས་ན། ད་དེ་ཉིད་ལམ་དུ་སློང་ནས་དེ་འགྲོ་སྟངས་དེ་ག་འདྲས་དེ་ཤེས་པ་དེ་ན་དེ་ནི་བདེ་གཤེགས་སྲས་པོ་མཁས་པ་ཡིན་ཟེར་བ། དེ་ནི་བདེ་བར་གཤེགས་པའི་གི་སྲས་མཁས་པ། བླ་མ་མཁས་པ་དེ་ཆགས་དགོས་པ་རེད། གདུལ་བྱ་ཐམས་ཅད་གཅིག་མ་རེད། རེད་བ། གདུལ་བྱ་སོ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 ་ལ་དེ་ནི་བླ་མ་མཁས་པ་དེ་གི་དེ་འགྲོ་སྟངས་དེ་མཁྱེན་པ་རེད། ཁ་སང་ང་ཚོ་ཕྱིར་སོང་བ། གསུམ་ལྡན་གྱི་བླ་མ་རིན་པོ་ཆེ། ཡོན་ཏན་གསུམ་དང་ལྡན་པ། ཤེས་རབ་ཆེན་པོའི་སྒོ་ནས་དེ་ནི་སློབ་མའི་གི་བློ་སྣ་ཁྲིད་མཁས་པ་དེ་དེ་རེད། ཤེས་རབ་ཆེན་པོ། ཆོས་ཀྱི་གནས་ལུགས་རྟོགས་ནས་ཕྱག་རྒྱ་ཆེན་པོའི་གི་གནས་ལུགས་མངོན་སུམ་དུ་རྟོགས་འདུག་ག་དེ་ནི་སློབ་མ་ཚོ་གི་ གོམས་གཤིས་དེ་ག་པར་ལྟོ་མཁྱེན་གྱི་ཡོད་རེད། དེ་མཁྱེན་པའི་ཐོག་ནས་དེ་ནི་སློབ་མ་དེ་བློ་དང་མཐུན་པའི་སྒོ་ནས་ལམ་ལ་ཅིག་ཁྲིད་དགོས་པ་རེད། དེ་ཁྲིད་ཡག་དེ་རྩ་བ་ལག་ཆ་དེ་ག་ཟེར་སྙིང་རྗེ་ཆེན་པོ་འདུག་ག་སྙིང་རྗེ་ཆེན་པོའི་སྒོ་ནས་སེམས་ཅན་ལ་ཕན་བཏགས་པ། འོ། དེ་རང་ལ་མཐུན་རྐྱེན་ག་ཟེར་རང་ལ་ཚེ་འདི་ལ་དེ་ནི་སྐད་ཅིག་ཙམ་ཡང་མི་ཆགས་པ། འོ་དེ་གསུངས་པ། དེ་ད་དེ་དཔེ་དེ་གསུངས་དེ་དཔེ་འདི་རེད། འོ། དེ་ཡང་འཕགས་པ་ལེགས་འོངས་དང་། སློབ་དཔོན་ཀླུ་ཡི་བྱང་ཆུབ་སོགས། སློབ་དཔོན་འཕགས་པ་ལེགས་འོངས་དེ་སངས་རྒྱས་ཀྱི་སློབ་མ་རེད། སློབ་དཔོན་ཀླུ་ཡི་བྱང་ཆུབ་དེ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་རེད། བྱང་ཆུབ་སོགས། བླ་མ་མཁས་པས་སྨིན་པར་མཛད་དོ། འཕགས་པ་ལེགས་འོངས་དེ་རབ་ཏུ་བྱུང་། ཁོང་སེམས་ཁྱོན་གྱིས་གནས་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་ཞལ་ནས་དེ་ལ་གསུངས་ན་ཁྱོན་གྱིས་གནས་པ་དེ་སངས་རྒྱས་ཀྱིས་དེ་ནི་ཁོང་མཁྱེན་ནས། འཕགས་པ་ལེགས་འོངས་དེ་སྐུ་སྐྱེ་སྔ་མ་དེ་ཕྱུགས་འཚོ་མཁན་ཤིང་ནགས་དཀྱིལ་ལ་བསྡད་མཁན་དེ་ནི་ཤིང་གི་སྔོན་པོ་ཤིང་ནགས་ཀྱི་དེ་ནི་ཤིང་ལྗང་གུ་དེ་འདྲ་ལ་སེམས་ལ་གོམས་འདྲིས་ཤུགས་ཆེན་པོ་ཡོད་མཁན་ཅིག་སངས་རྒྱས་ཀྱིས་མཁྱེན་ནས་དེ་ནས་ཉི་མ་གཅིག་ལ་ཚོགས་པ་ཚོགས་འོང་དུས་གང་ལ་སངས་རྒྱས་ཀྱིས་དེ་དགེ་སློང་ཐམས་ཅད་ཨུཏྤ་ལ་མེ་ཏོག་ཁྱེར་ཤོག་གསུངས། དེ་ཚང་མ་མིག་ལ་ཕན་གྱི་རེད་ཟེར་གསུངས་ཏེ་ད་དགེ་སློང་ཐམས་ཅད་ཨུཏྤ་ལའི་མེ་ཏོག་རེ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 ་ཁྱེར་འོང་དུས་གང་ལ་དེ་སངས་རྒྱས་དེའི་ཉིན་མོ་དེ་མེ་ཏོག་ཨུཏྤ་ལ་དེ་ཚང་མ་ཡར་ལག་པར་ཡར་བཀྱག་ཤོག་གསུངས། ཐམས་ཅད་མེ་ཏོག་ཨུཏྤ་ལ་ཁྲ་སིང་ངེ་བཀྱག་དུས་གང་ལེགས་འོངས་དེ་དུས་གང་ལ་དེའི་གི་ཟད་པར་སྔོན་པོ་གི་ཟེར་ན་ལྗང་གུ་ཟེར་ན་ཤིང་གི་ལོ་མ་དེ་གི་ལ་བརྟེན་ནས་དེ་ནི་ཞི་གནས་ཀྱི་བརྟན་པ་ཐོབ་སོང་བ་རེད། ཞི་གནས་ཀྱི་བརྟན་པ་ཐོབ་འདུག་དེ་དེའི་སྒང་ལ་ལྷག་མཐོང་བྱས། དེ་ནི་ཞི་ལྷག་གཉིས་ཀྱི་ཟུང་འཇུག་དེ་ནི་ཁོང་དགྲ་བཅོམ་པ་ཐོབ་ནས་དེ་འཕགས་པ་ལེགས་འོངས་ཟེར་མཁན་ཆགས་སོང་ནས། འོ་དེའི་སྐབས་དེ་ནི་དེ་ནི་ལུང་པ་གཅིག་ས་ཆ་གཅིག་ལ་ཀླུ་གདུག་པ་ཅན་ཞེ་པོ་ཅིག་ཡོད་ས་སུ་གང་གིས་བཏུལ་མ་ཐུབ་མཁན་ཅིག་དེ་ནི་སངས་རྒྱས་ཀྱིས་གསུངས་ད་ཁྱེད་རང་དེར་སོང་ཀླུ་དེ་བཏུལ་ཤོག་ཟེར། དེ་ཁོང་གི་རྫུ་འཕྲུལ་ད་ལྟ་འཕགས་པ་དགྲ་བཅོམ་པའི་འབྲས་བུ་ཐོབ་ཙང་དགྲ་བཅོམ་པ་ལ་རྫུ་འཕྲུལ་ཡོད་རེད། དེ་ནི་ཁོ་རྫུ་འཕྲུལ་གྱིས་བསྟན་ནས་ཀླུ་དེ་བཏུལ་ནས་དེ་ནི་ལྷུང་བཟེད་ནང་ཀླུ་དེ་ལྷུང་བཟེད་ནང་ལ་ཚུར་བླུགས་ནས་ད་འོ་ད་ཁྱེར་འོང་ས། འོ་ད་སངས་རྒྱས་ཀྱིས་ད་འཕགས་པ་ལེགས་འོངས་ཀྱི་ག་འདྲའི་སྐྱེ་བ་སྔ་མ་གི་བག་ཆགས་དེ་ག་འདྲའི་དུ་མཁྱེན་པའི་གི་ཐོག་ནས་ད་ལམ་བསྟན་ནས་དགྲ་བཅོམ་པའི་འབྲས་བུ་དུ་ཐོབ་པ་ཡིན་པ་རེད། རོ། སློབ་དཔོན་ཀླུ་ཡི་བྱང་ཆུབ་དེ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་རེད། ཡང་ཁོང་ཀླུ་སྒྲུབ་ཀྱིས་དེ་ནི་སྒོམ་བཏབ་ནས་ཁྱོད་རང་སྒོམ་དེ་སྒོམ་ཤོག་ཟེར་དུས་ཁྱོད་ཀྱིས་སྒོམ་མ་ཐུབ་དེ་ནི་སེམས་ཁྱོད་ཀྱིས་གནས་མ་ཐུབ་དང་དེ་ནི་ཕུག་པ་ནང་ལ་བྲག་ཕུག་ནང་ལ་དེ་ནི་ཁྱེད་རང་ཤིང་སྡོང་ཆེན་པོ་ཅིག་ཡོད་པ་ཅིག་སྒོམ་ཤོག་ཟེར། སྒོའི་སྒང་ལ་ཁྱེད་རང་སྒོའི་སྒང་ལ་ཤིང་སྡོང་ཆེན་པོ་ཅིག་ཡོད་པ་ཅིག་སྒོམ་ཤོག་ཟེར། ད་ཁོ་སྒོམ་པར་སོང་། ད་དེ་ལ་སེམས་གཏད་འོང་དུས་སེམས་པ་དེ་ནི་སེམས་བརྟན་པོ་ཆགས་སོང་བ་ཟེར། ཞི་གནས་དཔེ་བརྟན་པོ་ཆགས་ནས། ད་དེ་འདྲའི་ཅིག་སྐབས་ལ་མགོན་པོ་ཀླུ་སྒྲུབ་ད་ཁྱེད་རང་མར་ཐོན་ཤོག་གསུངས་པ་ཟེར། ཐོན་ཤོག་གསུངས་དུས་སྒང་ལ། ང་མར་ཐོན་ཐུབ་མ་གཏོགས་ངའི་མགོ་གི་ཤིང་སྡོང་དེ་ཕུག་པ་དེ་ལ་ཐོགས་ནས་སྒོ་དེ་ལ་ཐོགས་ནས་སྒོ་དེ་ལ་ཐོགས་ནས་མར་ཁྱོད་ཐོན་ཐུབ་མ་གཏོགས་ཞུས་རེད་ཟེར། འོ་ཡ་ཡ་ད་ཡར་སྡོད་ཁྱེད་རང་སྡོད་ཤོག་ཟེར། ཤིང་དེ་ཕར་བཅད་པ་སྒོམ་ཤོག་ཟེར། དེ་ནས་ཤིང་ཁོང་གི་དབུ་ན་ཤིང་གི་རྩ་བ་དེ་ནས་ཕར་བཅད། འོ་དེ་བྱས་ཏེ་དེ་ནས་མར་ཐོན་སོང་ཐོན་ཐུབ་པར་བྱུང་སོང་། འོ་ད་དེ་འདྲའི་ཞི་གནས་བརྟན་པོ་ཐོབ་ནས་དེ་ནས་ཞི་གནས་དེའི་སྒང་ལ་ལྷག་མཐོང་ངོ་སྤྲོད་བྱེད་མཁན་དེ་ནི་སློབ་དཔོན་ཀླུ་ཡི་བྱང་ཆུབ་ད་མཁས་པ་ཆེན་པོ་ཞེ་པོ་ཞིག་བྱུང་བ་རེད། འོ་དེ་དེ་གསུངས་པ་ད། ད་བླ་མ་མཁས་པས་སྨིན་པར་བྱས་ཟེར་བ། ཨ་མ་ངོ་མཚར་རྨད་ཀྱི་ཆོས་ད་འདི་འདྲ་དཔེ་ངོ་མཚར་རེད་གསུངས་པ་རེད། ད་ཁ་སང་ང་ཚོས་ཞུས་པ་ནང་བཞིན་ད་འཇིག་རྟེན་གསུམ་མགོན་སློབ་མ་སུ་གསར་པ་སུ་རེ་ཞིག་ལ་དེ་འདྲ་དེ་སློབ་མ་དེ་གི་བློ་གི་སེམས་ཀྱི་དེ་ནི་ཁམས་དང་བག་ལ་ཉལ་བ་དང་དེ་ག་ཚང་མ་སོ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 ་མཁྱེན་དགོས་ཟེར་བ་དེ་གསུངས་ནས་དཔེ་དེ་བློ་དང་འཚམ་པ་ཆོས་གསུངས་ནས་ཐམས་ཅད་ད་གྲོལ་ཐུབ་པའི་གནད་འགག་དེ་རེ་བྱུང་སོང་བ་རེད། འོ་དེ་འདི་ག་ལ་ད་ངེད་ཀྱིས་ལོགས་སུ་མ་འཚལ་བར་གདུལ་བྱ་རྣམས་ལ་དགོས་དགུ་རྙེད་ཟེར་བ། ལོགས་སུ་འཚལ་མ་དགོས་པར་གདུལ་བྱ་རྣམས་ལ་ག་རེ་སོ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 ་ག་རེ་ག་རེ་ག་རེ་དགོས་ཀྱི་འདུག་ཐམས་ཅད་ཐབས་དེ་དག་རྙེད་པ་རེད་ཟེར་བ། དགོས་དགུ་རྙེད། ནོར་བུ་རིན་ཆེན་མ་ལགས་སམ། ད་འདི་ཡིད་བཞིན་ནོར་བུ་རིན་པོ་ཆེ་ནང་བཞིན་རེད་བ་གསུངས་པ་ད། སྐྱོན་མེད་ཡོན་ཏན་རྫོགས་བྱེད་ཅེས་སོ། ད་འདི་ཚོ་ཚང་མ་དེ་ནི་སྐྱོན་ཐམས་ཅད་ཕར་བསལ། ཡོན་ཏན་ཐམས་ཅད་ཚུར་སྒྲུབ་པར་བྱེད་པ་སྐྱོན་མེད་ཡོན་ཏན་རྫོགས་བྱེད་ཅེས། གེགས་སེལ་བོགས་འདོན་མཁས་པའི་གནས། ད་དེ་ གེགས་སེལ་བ། བོགས་འདོན་པ་མཁས་པའི་གི་གནད། ནོར་བུ་རས་མདོག་ཆུ་མདོག་འགྱུར། ནོར་བུ་རིན་པོ་ཆེ་མདོག་ཡོད་མ་རེད། ཆུ་ལ་མདོག་ཡོད་མ་རེད། ཆུ་ལ་མདོག་ཡོད་མ་རེད། ནོར་བུ་རིན་པོ་ཆེ་ལ་མདོག་ཡོད་མ་རེད། ཡིན་ནའང་རས་ག་འདྲས་ཅིག་རས་སེར་པོ་དམར་པོ་ག་འདྲས་ཡིན་ན་དེའི་སྒང་ལ་ནོར་བུ་དེ་བཞག་ན་རས་དེ་མདོག་དེ་ནོར་བུ་འགྱུར་འགྲོ་གི་རེད། རས་དམར་པོ་བཞག་ན་ནོར་བུ་དམར་པོ་ཆགས་ཀྱི་རེད། རས་སེར་པོ་བྱས་ན་ནོར་བུ་སེར་པོ་ཆགས། ཆུ་ད་ག་ནང་བཞིན་རེད་བ། ཆུ་དེ་ནང་ལ་རས་སེར་པོ་བཞག་ན་ཆུ་སེར་པོ་ཆགས་དེ་རེད། ཆུ་ལྗང་གུ་བཞག་ན་རས་ལྗང་གུ་བཞག་ན་ཆུ་ལྗང་གུ་ཆགས་རེད། དེ་ནང་བཞིན་རེད་བ། ནོར་བུ་རས་མདོག་ཆུ་མདོག་འགྱུར་བ་དེ་རེད། ཆུ་ཡི་དངོས་པོ་གཅིག་པུ་ལ། དེ་ནི་ཆུ་ཁོ་རང་ཆུ་གཅིག་རེད་ཟེར་བ། ཆུ་གཅིག་པུ་ལ་ཆུ་དེ་ལ་ཇ་བཟོ་གི་རེད་འདུག་བ། ཆང་བཟོ་གི་རེད་ཟེར་བ། ཇ་དང་ཆང་ལ་སོགས་པ་ད་བཏུང་ཡ་འདྲ་མ་འདྲ་བཟོ་གི་རེད། ཁོ་ཆུ་གཅིག་རེད། ན་དངོས་པོ་དེའི་རྫས་དེ་གིས་ཁོ་ཆུ་དེ་འགྱུར་འགྲོ་གི་རེད་ད། ཇ་དང་ཆང་ལ་སོགས་པ་ཡི། ཚ་གྲང་ཁ་དོག་རོ་ལ་སོགས་པ། ཁོ་མེ་བཏང་ན་ཆུ་ཚ་པོ་ཆགས་རེད། དེ་ནི་འཁྱག་པ་ལངས་ན་ཆུ་གྲང་མོ་ཆགས་རེད། ར། འོ་ད་ཆུ་གྲང་དེ་ནི་ཁ་དོག་ད་ག་ནང་བཞིན་རོ་ལ་རོ་ལ་བྲོ་བ་ད་ག་ནང་བཞིན། ཆུ་ནང་ལ་ཅི་འདྲ་ན་མངར་མོ་ཆགས་རེད། ཚ་ལངས་ན་ཚ་པོ་ཆགས་རེད། འོ་ད་ལ་སོགས་པ་ཁ་དོག་སྣ་ཚོགས་ཅི་ཡང་འགྱུར། མཁས་པས་དེ་ལྟར་ཤེས་པར་བྱ། ཡིན་ཙང་སེམས་ཅན་སོ་སོའི་གི་བློ་གྲོས་བློ་དང་བག་ལ་ཉལ་བ་སོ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 ་ཤེས་དགོས་རེད་གསུངས་འདུག་བ། འོ་ད་མཁས་པས་དེ་ལྟར་ཤེས་པར་བྱ། དེ་ནི་གདུལ་བྱ་ཐམས་ཅད་འདུལ་ཐུབ་ཀྱི་ཡོད་རེད། དེ་མ་གཏོགས་ལྐུགས་པ་ཨུ་ཚུགས་བྱས་ན་འགྲིག་གི་མ་རེད་གསུངས་པ་རེད་ད། འོ། ཁྱེད་རང་དེ་བྱེད་ན་བྱེད་མ་བྱེད་མ་བྱེད་ངས་རྒྱགས་པ་བཞེངས་དགོས་ཟེར་ན་དེ་ཡོད་ད་ཕན་ཐོགས་ཡོད་མ་རེད། ཁ་ཤས་བྲོས་འགྲོ་གི་རེད་དེ། འོ་ད་དེ་འདྲས་བྱས་ནས། འོ་ད་རྡོ་རྗེ་འཛིན་ཆེན་བླ་མ་རྣམས། སྐབས་སུ་གསུང་དང་བསླབ་པ་བཞི་ཐུབ་པ། ད་སྐབས་སུ་གསུང་དང་བསླབ་པའི་བཞི། ཆོས་ཉམས་ལེན་བྱེད་པའི་བཞི་སྤྱི་དང་བསླབ་པ་བཞི་ལྔ། དེ་ནས་ཚང་མ་སངས་རྒྱས་ཆོས་ཐམས་ཅད་བསླབ་པའི་གཞི་རེད། བསླབ་པའི་གཞི་བྱང་ཆུབ་སེམས་དང་། བྱང་ཆུབ་སེམས་དང་ཡི་དམ་ལ་ད་འདི་འདུག་འདུག་བ། བླ་མ་རང་བཞིན་ལྷན་ཅིག་སྐྱེས། དེ་དག་ཐམས་ཅད་གྲུབ་པ་ཡི། ཚེ་འདིར་རྫོགས་པའི་བྱང་ཆུབ་དང་། དེ་ནས་ལག་པ་བརྐྱང་བསྐུམ་བར་ཙམ་གྱིས། དོན་ཀུན་གྲུབ་པར་བྱེད་པ་ད་དེ་དེ་ལྔ་དེ་གསུངས་འདུག་བ། ད་བྱང་ཆུབ་སེམས། དེ་ནས་ཡི་དམ་གྱི་ལྷ། བླ་མ། ཕྱག་རྒྱ་ཆེན་པོ་བསྔོ་བ། ད་དེ་དཔེ་ཁ་སང་ཡང་སེ་ཞུས་པ་ནང་བཞིན་ད་འདི་ཆོས་ཐམས་ཅད་ཀྱི་སྙིང་པོ། མདོ་སྔགས་རྒྱ་མཚོའི་གི་སྙིང་པོ་ཐམས་ཅད་ད་འདིར་འདུ་གི་ཡོད་རེད། དེ་ནས་ང་ཚོ་ལྔ་སྡེ་ནང་འདུག་ག་རྣམ་གྲོལ་དོན་མང་འདུག་ག་ཇི་ལྟར་ཅིག་ཐར་པ་ཐོབ་ཡག་ཅིག་འཁོར་བ་ལས་ཐར་ཡག་གི་ཐབས་ཤེས་མང་པོ་ཡོད་རེད། ད་ལྔ་སྡེ། ད་དེ་ན་ཐེག་ཆེན་བསྟན་པའི་སྙིང་པོ་ན་ཡོད་པ། རྣམ་གྲོལ་དོན་མང་། འཁོར་བ་ལས་རྣམ་པར་གྲོལ་བར་བྱེད་པའི་ཐབས་ཤེས་མང་པོ་ཡོད་རེད། དཔེར་ན་ཕ་རྒྱུད་དང་ན་ཕ་རྒྱུད་གསང་བ་འདུས་པ་གི་དེ་ནི་རིམ་པ་ལྔ་འདུག་སེ་ཡོད་རེད། ག་ཚོད་ཞུས་པ་ནང་བཞིན་རེད་བ། བདག་བྱིན་བརླབ་པ། སྔགས་བཟླ་བ། དེ་ནི་སྒྱུ་ལུས་སྦྱང་བ། འོ་འོད་གསལ་ཟུང་འཇུག་ཟེར་ཡོད་རེད། ཨ་ནི་མ་རྒྱུད་ལྟར་ན་དེ་ནི་གཏུམ་མོ། འོད་གསལ། རེད་བ། དེ་ནི་རྨི་ལམ་སྒྱུ་ལུས་རྩ་བའི་ཆོས་བཞི། དེ་ནི་འཕོ་བ། བར་དོ། ཡན་ལག་ཆོས་གཉིས་ཆོས་དྲུག་ཟེར་ཡོད་རེད། དེ་ནི་ང་ཚོ་གསང་སྔགས་གསར་རྙིང་ལྟར་ན་རྙིང་མ་གི་དེ་ནི་ད་ལྟ་ང་ཚོ་གཏེར་ཆོས་བཀའ་མ་དང་གཏེར་མ་ཟེར་ད་གཏེར་ཆོས་མང་པོ་ཡོད་རེད། བཀའ་མ་ཆོས་ཡོད་རེད། གཏེར་ཆོས་དཔེ་མང་པོ་རེད། དེ་འདྲ་རེད། རྣམ་གྲོལ་དོན་མང་དེ་འདྲ་ཡོད་རེད་གསུང་བར་ད། ཡོད་ན་བསྟན་པའི་སྙིང་པོ་སྒོམ་ཟེར་བ། རྣམ་གྲོལ་དོན་མང་བསྟན་པའི་སྙིང་པོ་སྒོམ། དེ་བསྟན་པའི་སྙིང་པོ་དེ་ག་རེ་ཟེར་ན་ད་དེ་རེད་བ། ཐབས་མཆོག་རྣམ་དག་བདག་ཉིད་ཆེན་པོའི་སྐུ། ཐབས་མཆོག་ཏུ་གྱུར་པ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། འོ་དེ་སྒོམ། རེད་བ། དེ་ནས་ཐབས་མཆོག་རྣམ་དག་བདག་ཉིད་ཆེན་པོའི་སྐུ། བདག་ཉིད་ཡི་དམ་གྱི་ལྷ། དཔལ་འཁོར་ལོ་སྡོམ་པ་ལྟ་བུ་ཡི་དམ་གྱི་ལྷ་དེ་སྒོམ། ཡིད་བཞིན་ནོར་བུ་མཐའ་བྲལ་གདམས་ཀྱི་དབུས། བླ་མ་ཡིད་བཞིན་ནོར་བུ་སྐུ་བཞི་གི་བདག་ཉིད། སྤྲུལ་སྐུ། ལོངས་སྐུ། ཆོས་སྐུ་ངོ་བོ་ཉིད་སྐུ་སྐུ་བཞི་གི་སྐུ་བཞི་སྒོམ། དེ་ནས་མཐའ་བྲལ་ནམ་མཁའ་ཕྱག་རྒྱ་ཆེན་པོའི་ལྷན་ཅིག་སྐྱེས་པའི་ཡེ་ཤེས། འོ་ད་ཕྱག་རྒྱ་ཆེན་པོ་སྒོམ། དེ་ནས་དེ་བྱས་ད་ཐབས་མཆོག་རྣམ་དག་བདག་ཉིད་ཆེན་པོ་གི་ཡིད་བཞིན་ནོར་བུ་མཐའ་བྲལ་ནམ་མཁའ་གཉིས་མེད་ཆུ་རྒྱུན་མི་ཟད་རིན་ཆེན་གཏེར། དེ་ནི་མི་ཟད་པ་རིན་ཆེན་གཏེར་དུ་གྱུར་པའི་ཐབས་ཤེས་དེ་བསྔོ་བ་བྱེད། བསྔོ་བ། འོ་ད་ཆོས་ཟབ་མོ་འདི་ཡིན་གསུངས་ད་འདི་ད་འདི་རེད་དེ་ད། འོ་བྱང་ཆུབ་སེམས་དང་། འོ་དེ་ཡི་དམ་གྱི་ལྷ་བླ་མ། དེ་རང་བཞིན་ལྷན་ཅིག་སྐྱེས་པ། ལྷན་ཅིག་སྐྱེས་པའི་ཡེ་ཤེས། ད་ སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ། སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུ་ཡོད་ཟེར་བ། འོ་ད་དེ་ལྷན་ཅིག་སྐྱེས། དེ་དག་ཐབས་ཀྱིས་སྒྲུབ་པ། དེ་དག་ཐབས་འདི་ཚོ་ལ་བརྟེན་ནས་དེ་ནས་འཁོར་བ་རྒྱ་མཚོ་ཆེན་པོ་ལས་སྒྲོལ་ནས། ད་དེ་ཐབས་ཐམས་ཅད་ནང་གི་རྨད་དུ་བྱུང་བ་ད་འདི་ཚོ་རེད་དེ། ད་འདི་ཚོ་ཕར་བཞག་ནས་ཡན་ལག་འཚལ་དེ་ན་ད་མ་འཇོན་པ་རེད། འོ་ད་ག་ཚོད་གསུངས་འདུག་ལག་པས་མ་བླངས་རེད་ཟེར། ད་དེ་ཆགས་རོགས། ད་ཆོས་ཀྱི་སྙིང་པོ་དེ་རང་ལ་ཡོད་ཡོད་ཁ་དེ་དེ་ཕར་བཞག་ཡང་གཞན་པ་ཅིག་འཚལ་བསྡད་ཀྱི་ཡོད་རེད། འོ་ད་དོན་དུ་བྱུང་མ་གྲུབ་པར་སོང་བ་ད། དེ་དག་ཐབས་ཀྱིས་གྲུབ་པ་ཡིས། ཚེ་འདིར་རྫོགས་པའི་ཕྱིར། ད་འདི་གི་དོན་ལ་བརྟེན་ནས་ཚེ་གཅིག་ལུས་གཅིག་སངས་རྒྱས་ཐུབ་པ་ཐབས་ཤེས་ཆ་ཚང་བ་དེ་འདོད་སོ། ད་སོ་སོས་འཇོན་ན། ང་ཚོ་ཆོས་ཉམས་ལེན་བྱེད་མཁན་གྱིས་འཇོན་ན་ད་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ་ཐབས་འདི་ལས་མཆོག་ཏུ་གྱུར་པ་བྱུང་མེད། ད་ང་ཚོ་དེ་འདྲའི་གི་རྗེས་འཇུག་ཅིག་ཆགས་བསྡད་ཡོད་རེད། དེ་དུས་གང་ལ་ད་དེ་ཡིན་པ་ལ་ཡིན་པ་ངོ་ཤེས་ནས་ད་ལམ་དེ་ལ་འགྲོ་དགོས་པ་དང་། ཚེ་འདིར་རྫོགས་པའི་བྱང་ཆུབ་དང་དུ་བ། ལག་པ་བརྐྱང་བསྐུམ་བར་ཙམ་གྱིས། དོན་ཀུན་གྲུབ་པར་བྱེད་པ་ལགས། སྐད་ཅིག་གཅིག་ལ་རྫོགས་སངས་རྒྱས་ཟེར་ད་དེ་ཡོང་སྲིད་ཀྱི་རེད་གསུང་བ་ཚུལ་འཇོན་ན་འོ་ད། གྲུབ་པར་བྱེད་པ་ལགས། འོ་ད་བསམ་གཏན་དེ་ལ་ད་འོ་ད་བསམ་གཏན་ད་འདི་ཉམས་ལེན་བྱེད་ཡ་བསམ་གཏན། འོ་ཆོས་ཉམས་ལེན་བྱེད་ལུགས་བྱེད་སྟངས་ད་ཐུགས་སུ་མ་རིམ་པ་ཅིག་གསུངས་ནས། ད་བསམ་གཏན་དེ་ལ་དེ་ནས་བསམ་གཏན་གྱི་སྦྱིན་པ། བསམ་གཏན་གྱི་ཚུལ་ཁྲིམས། བསམ་གཏན་གྱི་བཟོད་པ། བསམ་གཏན་གྱི་བརྩོན་འགྲུས། བསམ་གཏན་གྱི་བསམ་གཏན། འོ་ད་དེ་ག་བྱེད། ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དང་། བསམ་གཏན་ཐབས་ལ་མཁས་པ་ཡིས། འགྲོ་བ་སྨིན་པར་བྱེད་པའི་ཚུལ། གོང་མ་བཞིན་དུ་ཤེས་པར་བྱ། ད་ལྟ་གོང་དུ་བྱེད་པ་ལ་སོགས་པ་གསུངས་པ་ནང་བཞིན་བྱས་ཤེས་པར་བྱ། བསམ་གཏན་ཕྱོགས་གཅིག་བསྟན་པ། བསམ་གཏན་ཕྱོགས་གཅིག་ཟེར་ན་བསྡུས་བསྡུས་ཅིག་གསུངས་པ་ཡིན་གསུངས་འདུག་ད། ད་དེ་ནས་མར་ཤེས་རབ་རེ་ཞིག་ད་བསྟན་པའོ། ཤེས་རབ་ཕྱོགས་གཅིག་བསྟན་པ་ནི། ད་ཤེས་རབ་བསྡུས་བསྡུས་ཅིག་བཤད་ཀྱི་ཡིན། ཉིན་དང་མཚན་མོ་ཐམས་ཅད་དུ། ཁ་ཟས་བྲལ་བ་རེ་རེ་དུ། རྟག་ཏུ་སྨྲས་པར་གྱུར་པ་འདི། ད་ཉིན་མཚན་ཐམས་ཅད་དུ་དེ་ནི་ཁ་ཟས་ཟས་བྲལ་བ་རེ་རེ་བཤད་དེ་ནི་ཟེར་བ་དང་ནི། རྟག་ཏུ་སྨྲ་བར་གྱུར་པ་འདི་འདུག་བ། ད་ཡང་ཁྱེད་ལ་སྙན་དུ་གསོལ། ད་ཡང་བསྐྱར་ཅིག་བཤད་ཀྱི་ཡིན། འོ། དུས་གསུམ་སངས་རྒྱས་ཐམས་ཅད་ཀྱིས། རྟེན་ཅིང་འབྲེལ་འབྱུང་གང་གསུངས་པ། ད་དེ་རེད། རྟེན་འབྲེལ་ཟེར་ཏེ། སྟོང་ཉིད་དང་། ང་ཚོ་བ་རྟེན་ཅིང་འབྲེལ་འབྱུང་མ་གཏོགས་པ་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་ཡིན་པས་ཆོས་འགའ་ཡོད་པ་མ་ཡིན་ནོ། སྟོང་རྟེན་འབྱུང་གཉིས་དེ་གཅིག་གསུང་གི་རེད། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཉིད་སྟོང་པ། སྟོང་པ་དེ་ཉིད་རྟེན་འབྲེལ། ཁོ་རྟེན་ཅིང་འབྲེལ་བ་ཟེར་ཁོ་བརྟག་ཞིབ་བྱས་ན་རྟེན་འབྲེལ་ཟེར་ག་རེ་ཟེར་གི་རེད་ཟེར་ན། ད་ཁོ་ཚོ་རྒྱུ་རྐྱེན་རྟེན་འབྲེལ་ཅིག་བྱས་ཡོང་དུས་ཁོ་རྙེད་ཡོད་མ་རེད། རྙེད་རྒྱུ་མེད་པ་སྟོང་ཉིད་དེ་རེད། རྙེད་རྒྱུ་མེད་པ་དེ་ཉིད་སྣང་བསྡད་ཀྱི་ཡོད་རེད། སྣང་བ་དེ་རྟེན་འབྲེལ་རེད། རྟེན་འབྲེལ་དེ་ཉིད་སྟོང་ཉིད་རེད། འོ་ད་རྟེན་ཅིང་འབྲེལ་བ་གང་གསུངས་པ། ད་གསུངས་པ། ད་དེ་ད་འདས་བྱས་ན་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ཟེར་ཏེ། ད་ལྟ་རྟེན་འབྲེལ་12ཟེར་བ་འོ་དེ་དེ་གསུངས་འདུག་བ། ལུགས་འབྱུང་ལུགས་ལས་ལྡོག་པ་དེ། ལུགས་འབྱུང་དེ་རྒྱུ་འབྲས་རྟེན་འབྲེལ་རེད། རྒྱུ་འབྲས་རྟེན་ཅིང་འབྲེལ་བ་དེ། གང་དེ། དཔེར་ན། མི་འདོད་པའི་སྡུག་བསྔལ་དེ་ག་ནས་བྱུང་བ་རེད། མི་འདོད་པའི་སྡུག་བསྔལ་དེ། སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ག་ནས་བྱུང་བ་རེད། སེམས་འཁྲུག་པ། མི་བདེ་བ། ག་ནས་བྱུང་བ་ཟེར་ན། དང་པོ་དེ་ནི་ཤི་བ་ལས་བྱུང་བ་རེད། ཤི་བ་ག་ནས་བྱུང་བ་རེད། སྐྱེ་བ་ལས་བྱུང་བ་རེད། སྐྱེ་བ་ག་ནས་བྱུང་བ་རེད། དེ་ནི་སྲིད་པ་ལས་བྱུང་བ་རེད། སྲིད་པ་ག་ནས་བྱུང་བ་རེད། དེ་ནི་ལེན་པ་ལས་བྱུང་བ་རེད། ལེན་པ་ག་ནས་བྱུང་བ་ཟེར་ན། དེ་ནི་སྲེད་པ་ལས་བྱུང་། ཁ་ཚིག་ཕྱིན་སོང་ང་། འོ་དེ་རེད། སྲེད་པ་ག་ནས་བྱུང་ཟེར་ན་རེག་པ་ལས་བྱུང་བ། རེག་པ་དེ་སྐྱེ་མཆེད་ལས་བྱུང་། སྐྱེ་མཆེད་དེ་དེ་ནི་ད་ལྟ་རེག་པ་དེ་མ་རིག་འདུ་བྱེད་རྣམ་ཤེས་མིང་གཟུགས་ལས་བྱུང་བ་རེད། མིང་གཟུགས་དེ་རྣམ་ཤེས་ལས་བྱུང་བ། རྣམ་ཤེས་འདུ་བྱེད་ལས་བྱུང་། འདུ་བྱེད་མ་རིག་པ་ལས་བྱུང་། དེ་རྒྱུ་འབྲས་རྟེན་འབྲེལ་དེ་ཤེས་པ་བྱས། དེ་རྒྱུ་འབྲས་རྟེན་འབྲེལ་དེ་ཡག་པོ་ཅིག་ཤེས་དུས་སྒང་ལ་དེ་ནི་དཔེ་གནད་འགག་ཆེན་པོ་ཡོད་རེད་ད། ད་འཁོར་བའི་ནང་ལ་ད་ལྟ་ང་ཚོ་ཅིག་འདྲ་མ་འདྲ་སྡུག་བསྔལ་དེ་དག་ཐམས་ཅད་ད་དེ་འདྲ་ལ་བརྟེན་ནས་བྱུང་ཤག་རྒྱུ་འབྲས་རྟེན་འབྲེལ་དེ་ཤེས། ད་དེ་ལུགས་ལྡོག་ད་མ་རིག་པ་བཀག་ན། མ་རིག་པ་བཀག་ཟེར་བ་དེ་མ་རིག་པ་ཤེས་ན། མ་རིག་པ་ཁོ་རང་གི་ངོ་བོ་རང་བཞིན་གྱིས་མ་གྲུབ་པ། དེ་ཤེས་རབ་རེད་ད། ཡིན་ཙང་མ་རིག་པ་ནི་ཤེས་རབ་བོ་ཟེར་དེ་རེད། མ་རིག་པ་ཁོ་རང་རང་བཞིན་རྟོགས་ན་ཤེས་རབ་རེད། མ་གཏོགས་མ་རིག་པ་རང་ག་དེ་ཤེས་རབ་རེད་ཟེར་ན་ལྐུགས་པ་རེད། རེད་བ། ང་ཚོ་མཚམས་མཚམས་བཀའ་བརྒྱུད་པའི་གི་རྣམ་རྟོག་ཆོས་སྐུ་ཟེར་གི་རེད། ང་ཚོ་དགེ་ལུགས་དགེ་བཤེས་ག་རེ་ཟེར་གི་རེད། ཁོའི་རྣམ་རྟོག་ཆོས་སྐུ་ཟེར་གི་རེད། ཁོའི་རྣམ་རྟོག་ཆོས་སྐུ་དེ་ཟེར་གི་རེད། རྣམ་རྟོག་ཆོས་སྐུ་ག་བ་ཡོད། རྣམ་རྟོག་འཁོར་བའི་རྒྱ་མཚོ་རེད་བ་ཟེར་བ། རྣམ་རྟོག་མ་རིག་ཆེན་པོ་དེ་འཁོར་བའི་རྒྱ་མཚོ་ལྟུང་བྱེད་ཡིན་ཟེར་གི་རེད། རེད་དེ། མ་དེ་ཆོས་སྐུ་ག་བ་ཡིན་ཟེར་གི་རེད་ཀྱང་། ད་དེ་འདྲ་མི་འདུག་བཟོ་ལྟ་མི་འདུག་ཟེར་གི་རེད་ད། ད་རྣམ་རྟོག་ག་ཟེར། རྣམ་རྟོག་ཁོ་རང་ངོ་བོ་དེ་ཆོས་སྐུ་རེད་ཟེར་གི་རེད། ར། རྣམ་རྟོག་རང་ག་པ་མ་རྟོགས་པའི་སེམས་དེ་ཆོས་སྐུ་རེད་ཟེར་གི་མ་རེད། རྣམ་རྟོག་གི་གནས་ལུགས་དེ་རྟོགས་ན་ཆོས་སྐུ། མ་རྟོགས་འཁོར་བ་དེ་རེད། དེ་ནང་བཞིན་མ་རིག་པ་དེ་དེ་རེད་དེ་བ་རེད། འདི་ཁ་སང་ང་ཚོ་ཞུས་ཡིན་པ། སློབ་དཔོན་ཨཱརྱ་དེ་བའི་ལུང་དེ་དྲངས་ཡིན་པ། ལུས་ལ་ལུས་དབང་ཇི་བཞིན་དུ། ལུས་ལ་ལུས་དབང་ཇི་བཞིན་དུ་དེ་ནི་ད་མ་རིག་པའི་དེ་ནི་སེམས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་ཟེར་བ། ལུས་ལ་ལུས་དབང་ཇི་བཞིན་དུ། ངས་ཚིག་ཡང་ཁྱེད་དེ་མཁྱེན་ཚར་ཞིག་དེ་རེད་ཆགས་འགྲོ་དོ། ལུས་ལ་ལུས་དབང་ཇི་བཞིན་དུ་དེ་ཁ་སང་ངས་ཞུས་ཡིན་པ། ལུས་ཀྱི་དབང་པོ་ཡོད་རེད། མིག་གི་དབང་པོ། རྣ་ཡི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། དེ་ལུས་ཀྱི་དབང་པོ་ཟེར་བ་དེ། དབང་པོ་རྣམས་ཀྱི་གཙོ་བོ་དེ་ལུས་ཀྱི་དབང་པོ་རེད། ལུས་ཀྱི་དབང་པོ་དེ་མེད་པ་ཆགས་ན་མིག་གི་དབང་པོ་རྣ་ཡི་དབང་པོ་བསྡད་ཀྱི་མ་རེད། འགག་ཚར་རེད། འདི་ལུས་ལ་ལུས་དབང་ཇི་བཞིན་དུ་རེད། ལུས་ལ་ལུས་དབང་ཇི་བཞིན་དུ་གཏི་མུག་ཀུན་ལ་ཁྱབ་རྒྱུ་དེ་རེད། གཏི་མུག་དེ་ཟེར་ན་མ་རིག་པ་རེད། ཉོན་མོངས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་ཆོམས་པར་འགྱུར་ཟེར་བ། དེ་ཕྱིར་ང་ཚོས་ཀྱི་ཉོན་མོངས་དེ་དག་ཐམས་ཅད་མེད་པ་བཟོ་དགོས་བྱུང་ན། གཏི་མུག་དེ་མེད་པ་བཟོ་དགོས་རེད། གཏི་མུག་བཅོམ་ན་ཉོན་མོངས་ཐམས་ཅད་རང་འགགས་སུ་འགྲོ་གི་རེད། འོ་ད་གཏི་མུག་གཉེན་པོ་དེ་ག་རེ་ཟེར་ན་རྟེན་འབྲེལ་རེད་གསུངས་ཤག་ད་དེ་རེད། འདི་རྟེན་ཅིང་ལུགས་ལས་ལུགས་འབྱུང་ལུགས་ལས་ལྡོག་པ་འདི། ཤེས་རབ་ཕ་རོལ་ཕྱིན་པར་གསུངས་སོ། ད་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྟོང་པ་ཉིད་དུ་གསུངས་པ་རེད། འོ་ད་ཕ་རོལ་ཕྱིན་པར་གསུངས། འདི་ཡི་འདུག་ལུགས་མ་གོ་ན། བྱས་པ་ཐམས་ཅད་དོན་མེད་ཡིན་ཟེར་བ། ད་འདིའི་འགྲོ་སྟངས་དེ་མ་ཤེས་ན་འཁོར་བ་ལས་ཐར་གྱི་མ་རེད་གསུངས་པ་རེད། ང་ཚོ་ཆོས་འདྲ་ཅིག་ག་ཚད་འདྲ་ཅིག་བྱས་པ་ཡིན་ན། སྐོར་ར་བརྒྱབ་པ་ཡིན་ན་རེད། ཅིག་སྔགས་བཟླས་པ་ཡིན་ན་རེད། ཞབས་བརྟན་བྱས་པ་ཡིན་ན་རེད། ག་རེ་བྱས་ན་ཡང་ཁོ་དོན་དག་མེད་པ་རེད། འཕྲོ་བརླག་རེད་གསུངས་པ་ད་རེད་བ། འོ་བྱས་པ་ཐམས་ཅད་དོན་མེད་ཅིང་ཟེར་བ། གཞན་རྣམས་དམུས་ལོང་འདྲ་བར་གྱུར་ཏོ། ཕ་རོལ་ཕྱིན་པ་དྲུག་ཡོད་པ་ན་ཕ་རོལ་ཕྱིན་པ་ཤེས་རབ་མེད་ན། སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ཕ་རོལ་ཕྱིན་པ་ལྔ་དེ་མིག་ལོང་བ་ནང་བཞིན་རེད། དབུ་མ་འཇུག་པའི་ནང་ལ་ཡོད་པ། སེམས་བསྐྱེད་དྲུག་པའི་སྐབས་ལ་ཡོད་རེད། མིག་ལོང་དམིགས་པ་མེད་པ་ཟེར། མིག་ལོང་བ་ནང་བཞིན་རེད། ཤེས་རབ་དེ་ཡོད་ན། ཤེས་རབ་མིག་དང་འདྲ་བ་དེ་དེ་ནི་ལམ་ཁྲིད་ཀྱིས་བྱས་ནས་ར། ཤེས་རབ་མིག་དང་འདྲ་བ་དེ་ལམ་ཁྲིད་བྱས་ནས་དེ་ནི་མིག་ལོང་བ་བརྒྱ་ཕྲག་སྟོང་ཕྲག་མང་པོ་དེ་ནི་ཁྲིད་ཐུབ་ཀྱི་རེད། ལམ་ཡང་དག་པར་ཁྲིད་ནས་དེ་རང་གི་འགྲོ་སའི་ས་ཆ་ལ་ཁྲིད་ཐུབ་ཀྱི་རེད། དཔེ་དེ་ནང་བཞིན་ཤེས་རབ་སྟོང་པ་ཉིད་དེ་ཡོད་ན། ད་ལྟ་གལ་ཏེ་ལུང་ཁྲིད་ཤོག་དང་ལུང་ཁྲིད་དེ་ཡོད་ན། ལུང་ཁྲིད་དེ་ཡོད་ན། ད་མིག་ཡོད་མཁན་མི་གཅིག་ཡོད་ན། དེ་གིས་དེ་ནི་མིག་མེད་མཁན་མི་བརྒྱ་ཕྲག་སྟོང་ཕྲག་མང་པོ་རང་གི་འགྲོ་སའི་གི་ས་ཆ་དེ་ལ་སླེབས་ཐུབ་ཀྱི་རེད། དེ་ནང་བཞིན་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡོད་ན། དེ་ནི་ད་ལྟ་ཕ་རོལ་ཕྱིན་པ་ལྔ། ཕ་རོལ་ཕྱིན་པ་ལྔ་དང་གཞན་ཡང་དགེ་བའི་ཚོགས་ག་ཚད་ཡོད་ན་ཐམས་ཅད་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ་ལ་ད་ཐབས་བྱེད་ཐུབ་ཀྱི་རེད། འགྲོ་གི་རེད། འོ་དེ་འདི་གསུངས་པ་རེད། གཞན་རྣམས་དམུས་ལོང་དམིགས་པ་རེད་ཟེར། ཤེས་རབ་མེད་ན་ཕ་རོལ་ཕྱིན་པ་གཞན་རྣམས་མིག་ལོང་བ་ནང་བཞིན་རེད་གསུངས་པ། ད་དེ་མདོ་སྡུད་པའི་ནང་ལ་ལུང་ཡོད་རེད། ད་ལྟ་དབུ་མ་འཇུག་པའི་ནང་ལ་ལུང་དེ་ཡོད་རེད། འོ་ཀྱེ་ཀྱེ་རྣལ་འབྱོར་དབང་ཕྱུག་རྣམས། ད་སྣང་སྲིད་འཁོར་འདས་ཐམས་ཅད་ཀུན་སོ། སྣང་ཞིང་སྲིད་པའི་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ཀུན། རང་གི་བསམ་པ་གཅིག་ཏུ་ངེས་ལྟར་དེ་ཁ་སང་ང་ཚོས་གསུངས་པ། འཁོར་འདས་ཐམས་ཅད་རང་གི་སེམས་རེད། འཁོར་འདས་ཐམས་ཅད་རང་གི་སེམས་སྣང་ཙམ། ས་བོན་རྣམ་པར་ཤེས་པ་ལ། དེ་དང་འདྲ་བར་རྣམ་སྨིན་ལུས། རྒྱ་དང་རྒྱ་ཡི་འབུ་བཞིན་དུ། ད་ལས་རྒྱུ་འབྲས་འགྲོ་སྟངས་དུ། དེ་དང་འདྲ་བར་རྣམ་སྨིན། ལས་རྒྱུ་འབྲས་འགྲོ་སྟངས་ཀྱི་རྣམ་སྨིན་དེ་དང་རྒྱ་དང་རྒྱ་ཡི་འབུ་བཞིན་དུ་རི་མོ་ག་འདྲས་བཏོད་པ་ནང་བཞིན་སུ་ཡོང་གི་རེད། འབུ་བཞིན་དུ་ཚེ་འདིའི་འོག་གི་གཞན་དུ་ཡང་། དེ་ནི་ལས་རྒྱུ་འབྲས་དེ་དག་ཐམས་ཅད་ཚེ་འདི་ལ་སྨིན་པ། མཐོང་ཆོས་མྱོང་འགྱུར་གྱི་ལས་རེད་བ། ཚེ་འདི་རེད་དེ། དེ་ནི་མཐོང་ཆོས་མྱོང་འགྱུར་གྱི། ད་ལྟ་མཐོང་ཆོས་མྱོང་འགྱུར་གྱི་ལས་ཚེ་འདི་དང་། ཚེ་འདིའི་འོག་སྐྱེ་བ་གཞན་སྐྱེས་ནས་མྱོང་འགྱུར་གྱི་ལས། ཇི་ལྟར་འབྱུང་བར་འགྱུར། དེ་ནི་ལན་གྲངས་གཞན་ལ་མྱོང་བའི་གི་ལས་དེ་ཚང་མ་དེ་ཚང་མ་མཐོང་དགོས་ཏེ་ཤེས་རབ་ཀྱིས་མཐོང་དགོས་པ་ད། འོ་ཇི་ལྟར་འབྱུང་བར་འགྱུར་བའི་ཚུལ། མཐོང་ཆོས་སྐྱེས་ནས་མྱོང་འགྱུར་བ། མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས། ད་དེ་ཚོ་བ་མྱོང་འགྱུར་དང་ལན་གྲངས་གཞན་ལ་བ། ལན་གྲངས་གཞན་ལ་མྱོང་འགྱུར་ཞེས་ཡོངས་སུ་གྲགས་པ་འདིར་བདེན། དེ་དག་ཐམས་ཅད་བདེན་པ་རེད་ཟེར། རྒྱུ་འབྲས་རྟེན་འབྲེལ་གྱི་ནང་ལ་ཚོ་ཚང་མ་བདེན་པ་རེད་ཟེར་བ། ཤན་པ་ད་དེ་འདོད་གང་ལ་སེམས་ཅན་སྲོག་བཅད་མཁན་གྱི་ཤན་པ། ཉ་ཟིན་མཁན་གྱི་ཉ་པ། རི་དྭགས་རྒྱག་མཁན་རྔོན་པ་ཞིག་དེ་འདྲའི་གང་ཟག་ཅིག་ཐུབ་པའི་གསུང་གི་རྗེས་འབྲངས་ནས་སངས་རྒྱས་ཀྱི་གསུང་ཅིག་ཀློག་ད་དེ་ལ་རྩ་ཆེན་པོ་འཛིན་ནས་རྗེས་འབྲངས་ནས་བསམ་པ་བཟང་པོ་སྦྱངས་པ་ལ། བསམ་པ་བཟང་པོ་སྦྱངས་ནས་ཨ་ཙི། ད་ངས་དེ་སྔ་ཚུན་ཚོད་སེམས་ཅན་དེ་འདྲའི་སྲོག་བཅད་ཤག་ད་འགྲིག་མི་འདུག་ཉ་དེ་འདྲའི་བསད་ཤག་རི་དྭགས་དེ་འདྲའི་བསད་ཤག་ད་ངས་ནོར་ཤག་འཁྲུལ་ཤག་སངས་རྒྱས་བཀའ་དང་འགལ་ཤག་བསམ་བློ་བཏང་མཁན་དེ་འདྲ་སོང་བ་ད། འོ་བཟང་པོ་སྦྱངས་པ་ལ་ཆེ་དགུས་མཆོད་ཅིང་བརྗིད་པ་མཐོང་དོ། མི་ཐམས་ཅད་ཀྱིས་ད་ཁོ་རྩ་ཆེན་པོ་བརྩི་གི་རེད། ཁོ་སྔས་མ་མི་དེ་ཤན་པ་རེད་ད་ཟེར་ད། ཁོ་ད་སེམས་ཅན་ཞེ་པོ་བཤས་ཀྱི་རེད། མ་ཡོད་ཞེ་པོ་བསད་ཀྱི་རེད་ཟེར་ད། ཁྱེད་མ། ད་ཁོ་དེ་ངེས་འབྱུང་སྐྱེས་ནས་ད་མ་ཡོད་བསད་མ་རེད། ཁོ་མི་དཔེ་ཡག་པོ་ཆགས་ཡོད་རེད་ད་ཟེར་གི་རེད། འོ་ར། དེ་འདྲ་ཡོད་རེད། སྔས་མ་མི་དེ་སྤྱོད་པ་ངན་པ་ཞེ་པོ་ཅིག་ཡོད་རེད། ད་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་སངས་རྒྱས་གསུངས་ཟིན་དེ་འདྲ་ཡོད་རེད། སངས་རྒྱས་ཆོས་ཟེར་བཟོ་ཡ་བྱེད་ཡ་དེ་མི་ཡག་པོ་བཟོ་ཡ་རེད། ཁྱེད་ཚོ་བ། མི་ཡར་རྒྱས་བཏང་ཡག་ཆེད་དུ་རེད། འོ། སྡུག་བསྔལ་ཉུང་རུ་འགྲོ་ཡ། བདེ་བ་ཆེ་རུ་འགྲོ་ཡ་ཐབས་ཤེས་དེ་རེད། འོ། དེ་ཡི་ད་འདི་ཚོ་དཔེ་བྱིན་རླབས་ཆེན་པོ་རེད་རོ། དེ་འདྲའི་སྐབས་ལ་དེ་ནི་དམན་པར་གྱུར་པའི་སྐྱེ་བོ་ཞིག་རོ། བསམ་པ་བཟང་པོ་ནར་སོན་ནས་རོ། དེ་ནི་བསམ་པ་བཟང་པོ་དེ་ཡར་རྒྱས་ཕྱིན་ནས་གོང་ནས་གོང་དུ་ཕྱིན་ནས་སྔས་མ་དེ་འདྲ་ཅིག་བྱུང་བ་སོང་། ཤན་པ་ཅིག་ཤན་པ་ཅིག་ཡོད་སོང་། ཁོ་ཉི་མ་རེ་རེ་ལུག་མང་པོ་བསད་བསྡད་ཡོད་སོང་། ལུག་བསད་དུས་ལུག་གི་དང་པོ་བསད་དུས་རྐང་པ་ལག་པ་བསྡམ་དགོས་ཡོད་ས་རེད། ཁོས་ལུག་ཅིག་རྐང་པ་ལག་པ་བསྡམས། དེ་གྲི་དེ་དེ་ལུག་དེ་མ་བསད། ཁོ་ཛ་དྲག་གི་ལས་ཀ་བྱེད་དགོས་ས་རེད། ཁོ་ཛ་དྲག་ཞིག་གི་ལུག་དེ་རྐང་པ་ལག་པ་བསྡམས་བསྡམས་ཁ་དེ་གྲི་དེ་འདྲ་བསྡམས་ཏེ་བཞག་ཁོ་ཕྱིན་པ་རེད། ཅིག་ཕར་ཕྱིན། ཁོ་ལས་ཀ་ག་ཚོད་འགོར་ཡོད་འདྲ་ཅིག་འགོར་ཡོད་ས་རེད། ཚུར་ཡོང་བྱེད་དུས་སྒང་ལ་གྲི་དེ་མཐོང་ཡ་མི་འདུག་ཟེར་ས། གྲི་མཐོང་ཡ་མི་འདུག་ཁྱད་མཚར། གྲི་ད་ཤེས་འདས་ཤག་ཤག་ད་ག་རེ་བྱས་ཡིན་ན་ཟེར། ལུག་དེ་འབུད་རྒྱག་བཏང་ཟེར། ལུག་འབུད་རྒྱག་བཏང་དུས་གྲི་དེ་ལུག་གི་འོག་ནས་ཐོན་ཟེར། ཁོ་སེམས་ཚ་སིང་ངེ་ཆགས་ཟེར། ཁ་སང་ཁོས་ལུག་བསད་པ་དེ་ལུག་དེ་ཤེས་ཀྱི་མེད་ཤག་བསམ་བཏང་དགོས་ཟེར། ཁོ་ལུག་ལྐུགས་པ་ག་གེ་མི་ཤེས་མཁན། སྲོག་བཅད་ན་དེ་གྲི་ག་རེ་ཡིན་ག་ཅིག་ག་གེ་མི་ཤེས་མཁན་ཅིག་རེད་བསམ་བློ་འཁོར་བསྡད་ཀྱི་ཟེར་བ། ད་ཁོས་གྲི་དེ་ལུག་དེ་འོག་ལ་སྦས་བཞག་པ་མཐོང་དུས་ད་ལུག་དེ་ཤེས་ཀྱི་འདུག་ག་ཁོ་བསད་ཡིན་པ་ཤེས་ནས་ད་དེ་སྦས་ཀྱི་ཡོད་རེད་བསམ། ཁོ་ཅིག་འགྱོད་པ་ཅིག་སྐྱེས་བཞག་དུས་སྒང་ལ་ད་དེ་སྔ་ལུག་ད་ག་ཚོད་བསད་པ་རེད། ཨ་ཙི། དེ་ཁོ་རང་གི་ཚོར་བ་དེ་སླེབས་ནས། ད་ང་ནི་དངོས་གནས་དྲང་གནས་དེ་འདྲའི་ཞིག་སེམས་ཅན་དེ་ག་ཚོད་སྲོག་བཅད་པ་རེད། ད་ངས་ཀྱི་ད་འདི་འདྲའི་གི་ཐབས་སྡུག་པོ་ཅིག་བྱས་ཤག་བསམ་ནས་ཁོ་དེ་ནས་མར་འགྱོད་པ་ཅིག་སྐྱེས་བཞག་དུས་སྒང་ལ་བསམ་གྱིས་མི་ཁྱབ་པའི་འགྱོད་པ་ཅིག་སྐྱེས་བཞག་དུས་ཁོ་གཡང་ལ་མར་མཆོངས་ཤག་ཟེར། ད་གསོན་པོ་བསྡད་མ་བསྡད་མི་འདུག་ཆོ་མི་འདུག་ས་ནི་རེད་ཅེས་གར་བཅུག་རེད། ཁོ་བྱས་དུས་སྒང་ལ། ཁོ་འདི་གི་འགྱོད་པ་དེ་གི་ཅིག་རྣམ་པར་སུན་འབྱིན་པའི་གི་འདི་འགྱོད་པ་དེ་གི་ཅིག་བྱས་དུས་ཁོ་འཕུར་ཕྱིན་པ་རེད་ཟེར། ནམ་མཁའ་ཕར་གཡང་ལ་མ་ཤི་བ་བྱས་ཕར་འཕུར་ཕྱིན་པ་རེད་ཟེར། ཡ་གི་བྲག་གི་ཕུག་པ་བྱས་ཟེར། དེ་ན་མཚམས་པ་བྱས་ཟེར། ལོ་མང་པོ་མཚམས་བསྡད་མཁན་ཅིག་ཁོས་ཤན་པ་འཕུར་བ་མཐོང་བ་རེད་ཟེར། ཁོ་ད་དེ་རིང་ཤན་པ་དེ་འཕུར་འགྲོ་དུས་ང་འདི་ལོ་མང་པོ་མཚམས་བསྡད་ཡིན། དེ་རིང་ང་ཅིག་མ་འཕུར་ན་ད་ངའི་ཞབས་འདྲེན་རེད་ཟེར། ཁོ་ཅིག་འཕུར་ཟེར། འཕུར་དུས་སྒང་ལ་མི་གི་དོན་སྒང་ལ་ཆ་བཞག་ཟེར། ཁོ་རུས་པ་དེ་ཤ་འདྲེས་སོང་ཟེར། འོ་ད་དེ་འདྲ་ཡོད་རེད། ཁྱོད་རེད། བསམ་པ་སྐད་ཅིག་མ་ཟེར་དེ་འདྲ་ཡོད་རེད་ད། སྐད་ཅིག་སྐད་ཅིག་བསམ་པའི་རང་གཟུགས། ང་ཚོ་ཆོས་བྱས་བྱས་ཙང་ཙང་སེམས་གྲིབ་ཏུ་ཆགས་ཡིན་ཤག་ཤག་འདྲ་བྱས། དེ་ནས་ཁ་ལག་ག་ཤིམ་ཤིམ་འདྲ་བྱས་འགྲོ། ཡར་འཁྱམ་མར་འཁྱམ་བྱས་བྱས་བྱས། མཚམས་པ་ཡིན་ན་མཚམས་པ་ཡིན་མདོག་མདོག་འདྲ་བྱས། ང་ཚོས་བེད་སྤྱོད་བཏང་གི་བེད་སྤྱོད་བཏང་གི་ཡིན་དང་དང་བྱས་ཏོ་བསྡད་ཀྱི་ཡོད་རེད་བ། ཁ་ཤས་ཁྱིམ་པ་ཁ་ཤས་དཔེ་མ་སྲིད་དེ་ལ་ངེས་འབྱུང་སྐྱེ་མཁན་དེ་རེད་བ། དེ་ཁྱོད་ཀྱི་འགྱོད་པ་སྐྱེས་ནས་མིག་ཆུ་བཏང་བསྡད་ཡོང་འདུག་བ། ཁྱིམ་པ་དེ་འདྲ་ཁ་ཤས། ད་དེ་འདྲ་ཡོད་རེད། ད་བསམ་པ་སྐད་ཅིག་གི་རང་གཟུགས། ལས་རྒྱུ་འབྲས་སྐད་ཅིག་ལས་འབྲས་བསམ་པའི་སྐད་ཅིག་གི་རང་གཟུགས་སུ་བ། ད་འདི་འདྲ་འདི་གསུང་དགོས་རེད་ད་དེ། བསམ་པ་བཟང་པོ་ནར་སོན་ནས། ལུས་ཀྱི་སྤྲུལ་བསྒྱུར་བྱེད་པ་དང་། དོ་དེ་རེད་ད། ལུས་ཀྱི་སྤྲུལ་བསྒྱུར་བྱེད་པ་དང་། ངག་གི་འདོད་པ་ཐོབ་པ་དང་། སངས་རྒྱས་མང་པོ་ལྟ་བ་དང་། འཇིག་རྟེན་ཁམས་རྣམས་བསྐོར་བ་ནི། མཐོང་བའི་ཆོས་ཀྱི་འབྲས་བུ་ཡིན་ཟེར་བ། དེ་ཚོ་ཐམས་ཅད་མྱོང་འགྱུར་རེད་གསུང་བ། བཅོམ་ལྡན་འདས་ཀྱིས་ལུང་དུ་གསུངས། རང་སེམས་དེ་ལས་མ་གཏོགས་པ། མཐོ་དམན་འབྲིང་གསུམ་ཆོས་ཤིག་མེད་དོ། རང་གི་སེམས་རེད་མ་གཏོགས་ཅིག་མཐོ་དམན་འབྲིང་གསུམ་གང་ཡོད་མ་རེད་གསུང་བ་རེད་ད། འདི་ཡང་མཐོ་པོ་རེད། རྩ་ཆེན་པོ་རེད་ཤག་འདི་རིགས་མཐོ་པོ་རེད་ཟེར། འདི་ནི་ཅིག་ཐོབ་གོ་ས་ཆེན་པོ་རེད་ཟེར། ཡག་ཤག་འདི་ནི་དམའ་པོ་རེད་ཟེར་གང་ཤག་ཡོད་མ་རེད། སོ་སོ་སོ་གི་སེམས་ལ་དཔང་པོ་བྱས། སེམས་དེ་ད་ཡག་པོ་ཅིག་བྱེད་དང་མཐོ་པོ་དེ་རེད་གསུང་བ་རེད། སེམས་ཉོན་མོངས་པའི་གཞན་དབང་དུ་སོང་དེ་རེད་གསུང་བ་ད་རེད་བ། འོ་དེ་དུས་གང་ལ་དེ་ནས་མཐོ་དམན་འབྲིང་གསུམ་ཆོས་གཞན་མེད་དོ། དེས་ན་གཞན་ལ་མི་འདྲི་བར། རང་གི་བསམ་པས་སྒྲོ་འདོགས་གཏོད་དོ། གཞན་ལ་འདྲི་དགོས་མ་རེད། རང་གིས་རང་ང་བསམ་བློ་ཐོངས། རང་སེམས་དཔང་པོར་བཞག་འོ་དེ་ཡག་ཤོས་ཡོད་རེད་གསུང་བ་དེ་རེད་བ། མི་གཞན་པ་གཅིག་གིས་ཁྱེད་རང་སྡུག་ཅག་རེད་ཟེར་ན་སྐྱིད་པོ་ཡོད་མ་རེད། རེད་བ། ཁྱེད་རང་གཅིག་བྱས་ཤག་གཉིས་བྱས་ཤག་ཟེར་ན་སེམས་པ་སྐྱིད་པོ་བྱུང་ཡོད་མ་རེད། དེ་ལས་རང་གིས་རང་གི་སེམས་ལ་ད་ངས་འདི་འདྲའི་ནོར་འཁྲུལ། ངས་ནོར་འཁྲུལ་འདི་འདྲའི་བཏང་ཤག་འདི་བྱས་པ་འགྲིག་མི་འདུག་དེ་ང་རང་བསྒྱུར་བཅོས་མ་བཏང་ན་གྱོང་དེ་ང་རང་རག་གི་འདུག་ཟེར་འདུག་བྱས་ན་ཡག་ཤོས་ཡོད་རེད། ཡིན་ད། རང་གི་བསམ་པས་སྒྲོ་འདོགས་གཏོད་ཟེར་བ། ཀྱེ་མ་རང་གི་བསམ་པ་འདི། ཨོ། ཀྱེ་མ་རང་གི་བསམ་པ་འདི། དེ་ནས། ཨོ། ནང་པ་དང་མཉམ། ནང་པ་དང་མཉམ་སེམས་ཅན་གྱི། ཁམས་དང་མཉམ་པར་འཇུག་གྱུར་ཅིག་དེ་འདྲའི་དུས་གང་ད་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་སྐྱེ་བ་ན། དེ་ནི་སེམས་ཅན་གྱི་གར་ཁྱབ། མ་རེད། ནམ་མཁའི་གར་ཁྱབ་སེམས་ཅན་གྱིས་ཁྱབ་པ། སེམས་ཅན་གྱི་གར་ཁྱབ་དེ་ནི་ལས་དང་ཉོན་མོངས་ཀྱིས་ཁྱབ་པ། ལས་ཀྱི་ཉོན་མོངས་གར་ཁྱབ་ཀྱི་སྡུག་བསྔལ་གྱིས་ཁྱབ་བསྡད་པ། དེ་ལ་དེ་ནི་བྱམས་པ་དང་སྙིང་རྗེ་གི་བྱང་ཆུབ་སེམས་འཇུག་སོང་ན། ད་རང་གི་སེམས་དེ་སེམས་ཅན་ཐམས་ཅད་དུ་ཁྱབ་སོང་བ་ད་དེ་རེད། མཁའ་དང་མཉམ་པར་གྱུར་གྱུར་ཅིག་སོ། སྡུག་བསྔལ་ཐམས་ཅད་བསལ་བ་དང་། བདེ་བ་ཐམས་ཅད་སྒྲུབ་པའི་བློས། བྱང་ཆུབ་མཆོག་ལ་འགོད་བྱེད་ཅིང་། བསམ་པ་དྲི་མ་མེད་པ་འདིས། བསོད་ནམས་ཡེ་ཤེས་ཚོགས་བསྡུས་ཏེ་སོ། དེ་འདྲ་གི་བསམ་པ་དྲི་མ་མེད་པ་དེ། དེ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་ད་བསམ་གྱིས་མི་ཁྱབ་པ་ད་ཚུར་བསྡུ་ཐུབ་ཀྱི་རེད་གསུངས། ཚོགས་བསྡུས་ཏེ། འདི་ལྟ་བུ་ཡི་སེམས་ཅན་རྣམས། བྱང་ཆུབ་མཆོག་ལ་མི་འགོད་ཅིང་། ད་འདི་གི་བྱང་ཆུབ་མཆོག་ལ་མི་འགོད་ན་སུས་འགོད་ཀྱི་རེད་གསུངས་པ་འདི་རེད་དོ། བྱང་ཆུབ་མཆོག་ལ་མི་འགོད་ཅིང་ཟེར་དེ་ལ་འགོད་ཀྱི་མ་རེད་ཟེར་བའི་སྐད་ཆ་རེད་མི་འདུག་ག་འདི་གི་བྱང་ཆུབ་སེམས། བསམ་པ་འདི་གི་སེམས་ཅན་ཐམས་ཅད་བྱང་ཆུབ་ལ་མ་འགོད་ན་སུས་འགོད་ཀྱི་རེད་ཟེར་ཞིག་མི་འགོད་ཅིང་། འགྲོ་བ་ཀུན་དང་མཉམ་པའི་ལུས། གལ་ཏེ་ཐོབ་པར་མི་འགྱུར་ན། ས་བོན། གལ་ཏེ་དེ་འདྲ་ད་འདི་ལྟ་བུ་གི་འགྲོ་བ་ཀུན་ལ་ད་ཕན་པའི་གི་རྟེན་མ་གྱུར་ན་སུས་འགྱུར་གྱི་རེད་ཟེར་བ། འགྲོ་བ་ཀུན་དང་མཉམ་པའི་གི་ལུས། གལ་ཏེ་ཐོབ་པར་མི་འགྱུར་ན། དེ་སུས་འགོད། སུས་གི་དེ་བྱེད་ཀྱི་རེད། ས་བོན་རྣམ་པར་ཤེས་པ་ལ། འབྲས་བུ་ལུས་སུ་མི་འགྲུབ་ཅིང་། ཡང་ན་རྒྱུ་མེད་སྐྱེ་བའང་། དེ་ནི་ད་ནི་འདྲ་ཅིག་རྒྱུ་དང་འབྲས་བུ་གི་རྣམ་གཞག་རྟེན་ཅིང་འབྲེལ་བར་འབྱུང་བ་འདི་ཚོ་ཟེར་བ། དེ་ནི་དེ་ནི་རྒྱུ་མེད་སྐྱེ་བའང་། དེ་ནི་རྒྱུ་མེད་པ་ལས་སྐྱེ་བ་ཡོང་གི་རེད་པས། ད་ལྟ་ཞིག་ཁ་སང་གསུངས་པ་དེ་རེད། འབྲས་བུ་ལུས་སུ་མི་འགྱུར། མི་འགྲུབ་ཅིང་ཟེར། ཡང་ན་རྒྱུ་མེད་སྐྱེ་བའམ། ཡང་ན་ས་བོན་གཞན་ཞིག་ལ་འབྲས་བུ་གཞན་ཞིག་སྐྱེ་བར་འགྱུར་རམ་ཟེར་བ། རྒྱུ་མེད་པ་ལས་འབྲས་བུ་འབྱུང་གི་རེད་པས། རྒྱུ་ཕྱིན་ཅི་ལོག་པ་ལས་འབྲས་བུ་ཡོང་གི་རེད་པས། འོ་ད་དེ་དེ་ཚོ་རེད། འོ་དེ་ག་རྒྱུ་མ་ཚང་བ་ལས་ཡོང་གི་རེད་པས། དེ་ཚོ་ཡོད་མ་རེད་གསུངས། འབྲས་བུ་གཞན་ཞིག་སྐྱེ་འགྱུར་རམ། ས་བོན་རྒྱུ་རྐྱེན་ལས་སྐྱེས་ཟེར་བ། ས་བོན་དེ་དག་རྒྱུ་དང་རྐྱེན་ལས་སྐྱེས་པ་རེད། ས་བོན་དེ་ཡར་སྐྱེ་ཡ་དེ་རྒྱུ། ས་བོན་དཔེར་ན་ནས་ལྟ་བུ་དེ་ལ་ནས་སྐྱེ་གི་རེད། དེ་ལ་རྐྱེན་དགོས་རེད། ཆུ་ལུད་དྲོད་གཤེར་གྱི་རྐྱེན། དེ་ས་བོན་རྒྱུ་རྐྱེན་ལས་སྐྱེས་ཕྱིར། རྟག་པ་ཡོད་པ། རྟག་པར་འགྱུར་བ་ཡོད་མ། དེ་ཁོ་རྟག་མཐའ་མ་རེད་གསུངས་པ་རེད། རྟག་མཐའ་མ་རེད། ཆད་མཐའ་མ་རེད། རྒྱུ་མེད་པ་ལས་མ་བྱུང་། རྒྱུ་ཕྱིན་ཅི་ལོག་པ་ལས་མ་བྱུང་བ་དེ་ཁོ་དེ་རྟག་མཐའ་བཀག་པ་རེད། རྒྱུ་དེ་དང་རྐྱེན་དེ་དང་འབྲེལ་འོང་དུས་ཕྱིས་སུ་མྱུ་གུ་སྐྱེ་འོང་དུས་དེ་ལ་ཁོ་ཆད་མཐའ་བཀག་པ་རེད། འོ་དེ་རྟག་ཆད་ཀྱི་མཐའ་དང་བྲལ་བ། རྟག་པར་འགྱུར་བ་ཡོད་པ་མིན། དེ་ལྟར་ཀུན་རྫོབ་བྱང་ཆུབ་སེམས། སེམས་ཅན་ཀུན་དང་མཉམ་པ་ཡི། དེ་བཞིན་གཤེགས་པའི་སྐུ་གསུང་ཐུགས། མི་ཟད་རྒྱན་གྱི་འཁོར་ལོ་འདི། མེད་ན་མི་འབྱུང་ངེས་པར་ཏེ། རྟེན་འབྲེལ་རྒྱུ་ལས་འབྱུང་བའོ། དེ་རྟེན་འབྲེལ་ལུགས་འབྱུང་དེ་བྱས། དེ་ནི་ལུགས་ལས་ལྡོག་པར་བསྟན་པ་འདི་ཉན་ཐོས་རང་སངས་རྒྱས་ཀྱི་ལྟར། ད་ཉན་ཐོས་དང་རང་སངས་རྒྱས་ཀྱི་འགྲོ་སྟངས་ལྟར། ཁ་སང་ང་ཚོ་ཕྱིན་སོང་ང་། ཉན་ཐོས་དེ་བདེན་བཞི་ལུགས་འབྱུང་ལུགས་ལྡོག་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་དེ་རེད། རང་རྒྱལ་དེ། དེ་ནི་རྟེན་འབྲེལ་12། འོ་ད་དེ་ཉན་ཐོས་རང་སངས་རྒྱས་ཀྱི་ལྟར་རྩ་བའི་གནས་ལ། རྩ་བའི་གནས་ལ་མི་ལྟ་སྟེ། ད་ལྟ་སྐྱེ་ཞིང་འགྲུབ་བཞིན་པའི་རང་སེམས་ཀུན་རྫོབ་བྱང་ཆུབ་སེམས། འོ་དེ་ལྟར་རྩ་བའི་གནས་ལ་མི་ལྟ་སྟེ་ཚིག་ག་རེ་ན། ད་ལྟ་སྐྱེ་ཞིང་འགྲུབ་བཞིན་པའི་རང་སེམས་ཀུན་རྫོབ་བྱང་ཆུབ་སེམས། གདོད་ནས་ཡོད་དང་མེད་པ་དང་། ཞི་དང་མ་ཞི་སྤྲོས་པ་ཡི། མཐའ་དང་བྲལ་བ་གང་གིས་རྟོགས། ད་དེ་ལྟར་ཐམས་ཅད་སྤྲོས་པ་ཉེ་བར་ཞི་བ་གསུང་གི་འདུག་བ། དེ་རེད། རང་སེམས་ཀུན་རྫོབ་བྱང་ཆུབ་སེམས་དེ་གདོད་ནས་ཡོད་དང་མེད་པ་དེ། སེམས་དེ་རང་བཞིན་གྲུབ་པ་ཡོད་རེད་པས་ཡོད་མ་རེད་པས། བརྟགས་ཤིང་དཔྱད་ན་རང་བཞིན་གྲུབ་པ་གང་ཡང་ཡོད་མ་རེད། སེམས་ཐམས་ཅད་སྤྲོས་པ་དང་བྲལ་སོང་བ། མེད་པ་དང་བྲལ་བ་ཞི་དང་མ་ཞི་སྤྲོས་པ་དེ་འདུག་བ། མཐའ་དང་བྲལ་བ་གང་གིས་རྟོགས། སེམས་ཀྱི་རང་བཞིན་གནས་ལུགས་མཐའ་ཐམས་ཅད་དང་བྲལ་སོང་བ། དེ་སོང་བ། དེ་ནི་སངས་རྒྱས་ཐམས་ཅད་ཀྱི། ཐུགས་ནི་ཤེས་རབ་ཕར་ཕྱིན། སེམས་ད་ལྷན་ཅིག་སྐྱེས་པའི་གི་ཡེ་ཤེས་སེམས་ཉིད། ད་གང་དུ་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་འདི་རེད། ཕྱག་རྒྱ་ཆེན་པོ། ཕྱག་ནི་སྟོང་པའི་ཡེ་ཤེས་ཏེ་ཟེར་བ། ཕྱག་ཟེར་དེ་ཕྱག་རྒྱ་ཟེར། ཕྱག་དེ་རེད། ཕྱག་ནི་སྟོང་པའི་ཡེ་ཤེས་ཏེ། རྒྱ་ནི་འཁོར་བའི་རྒྱ་ལས་སྒྲོལ། འཁོར་བའི་མདུད་པ་གྲོལ་བ། རྒྱ་ཟེར་མཁན་དེ། རྒྱ་ག་རེ་ཟེར་ན་འཁོར་བའི་མདུད་པ་གྲོལ་བ། ཆེན་པོ་ཟུང་འཇུག་སྒྲོན་མེ་བལྟམས་པ་ཡིས། ཆེན་པོ་ཟེར་ཡ་དེ་ཟུང་དུ་འཇུག་པ་དེ་འདྲ་གི་སྣང་སྟོང་བདེ་སྟོང་ཐམས་ཅད་ཟུང་དུ་འཇུག་པ་མཐའ་གང་གཅིག་དང་ཐ་དད་གང་དུ་ཡང་མི་གནས་པ་དེ་ལ། སྲིད་ཞི་གཉིས་ཀྱི་མཐའ་ལས་འདས་སོང་བ་དེ་ལ་ཆེན་པོ་ཟེར་གི་རེད། ཆེན་པོ་ཟུང་འཇུག་སྒྲོན་མེ་བལྟམས་པ་ཡིས། གཞན་གྱིས་མ་ཡིན་རང་གྲོལ་ཡེ་ཤེས་སུ། དེ་ཕྱི་ལོགས་ནས་གང་ཡང་མ་རེད། རང་གིས་རང་གྲོལ་གྱི་སེམས་ཀྱི་གནས་ལུགས་དེ་རྟོགས་དགོས་རེད་གསུངས་པ་དེ་དེ་ཆགས་དེ་རེད། དེ་ནི་སངས་རྒྱས་ཐམས་ཅད་ཀྱི། ཐུགས་ནི་ཤེས་རབ་ཕ་རོལ་ཕྱིན། ཆོས་ཀྱི་སྐུ་ཞེས་གྲགས་པ་དང་། སངས་རྒྱས་ཆོས་ཀྱི་སྐུ་ཟེར་ད། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་རྟོགས་ཀྱི་ཡོད་རེད་གསུངས་པ་ད། དེ་ཐབས་ཀྱི་ཕ་རོལ་ཕྱིན་པ་སྔགས་ཀྱི་དེ་ནི་ཚོགས། བསོད་ནམས་ཀྱི་ཚོགས་བསགས། དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡེ་ཤེས་ཀྱི་ཚོགས་བསགས། དེ་འདྲའི་གི་དེ་ནི་ཚོགས་གཉིས་ཟུང་དུ་འཇུག་པའི་སྒོ་ནས་སངས་རྒྱས་ཆོས་ཀྱི་སྐུ་དེ་ཐོབ་པ་རེད། ཆོས་ཀྱི་སྐུ་ཞེས་གྲགས་པ་ཡིན། ཨེ་མ་ཧོ་ངོ་མཚར། ཨེ་མ་ཧོ་ངོ་མཚར་རྨད་ཀྱི་ཆོས། ད་ལྟའི་ཤེས་པ་རང་སེམས་དེ། གཉིས་མེད་གཅིག་ཏུ་གྱུར་པ་རེད་དོ། ད་ལྟའི་དེ་སེམས་དེ་ཕར་ཐག་རིང་པོ་ཞིག་ལ་ཡོད་མ་རེད། ད་ལྟའི་ང་ཚོའི་སེམས་འདི་ལ་ཡོད་རེད་དོ། ད་ལྟའི་ཤེས་པ་རང་སེམས་དེ་ཟེར་དོ། ཁོ་རང་གནས་ལུགས་ད་ག་རང་གཉིས་མེད་གཅིག་ཏུ་གྱུར་བསྡད་ཡོད་རེད། ཁོ་རང་སངས་རྒྱས་མཁྱེན་པའི་ཡེ་ཤེས་དེ་ཉིད་ད་ག་རེད་གསུང་བ་རེད། ངོ་ཤེས་ན་འོ་ད། ད་ལྟའི་ང་ཚོའི་སེམས་དེ་ངོ་ཤེས་ན་སངས་རྒྱས་འདི་རེད་གསུང་བ་རེད། འོ་ད་གྱུར་པ་ཡི་དོ། དུས་གསུམ་ཤེས་བྱའི་དཀྱིལ་འཁོར་དང་། ཆོས་ཆད་ལྷག་མེད་པར་མཉམ་པ་དེ་གསུང་བ། དུས་གསུམ་ཤེས་བྱའི་གི་དཀྱིལ་འཁོར་དེ་དག་ཐམས་ཅད་ད་ལྟ་གང་ཆད་ལྷག་གང་ཡང་མེད་པ་ད་ལྟ་ང་ཚོའི་སེམས་ཀྱི་དཀྱིལ་འཁོར་དེ་ལ་ཡོད་རེད་གསུང་བ་དང་། ཆད་ལྷག་མེད་པར་མཉམ་པ་འདི་ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་དོན་ཀུན་མི་འགྲུབ་མི་སྲིད་པས། འདི་ང་ཚོས་རྟོགས་སོང་ན་སེམས་ཅན་ཐམས་ཅད་ཀྱི་དོན་ང་ཚོས་སྒྲུབ་ཐུབ་ཀྱི་རེད་གསུང་བ། འོ་མི་སྲིད་སྙམ། རང་སེམས་སྐྱེ་མེད་རྡོ་རྗེ་དང་། འདི་ནི་ཤི་བར་གྱུར་པ་ཡིན། འཇིག་རྟེན་འདི་ནས་ཕ་རོལ་ཏུ། ཆོས་སྐུ་གཅིག་ཏུ་སྐྱེ་མེད་འོང་དོ། འཇིག་རྟེན་འདི་ནས་ད་ལྟ་ང་ཚོ་ད་ཆོས་དེ་ཉམས་ལེན་བྱས་ནས་འགྲོ་གི་རེད་བ། ཚེ་འདི་ལ་ཉམས་ལེན་བྱས་ཏེ་འཇིག་རྟེན་ཕ་རོལ་ཏུ་འགྲོ་དུས་དེ་ནི་ང་ཚོའི་འཆི་ཁར་ཆོས་སྐུ་ངོ་འཕྲོད་ནས་རེད་བ། སེམས་ཉིད་ཤིན་ཏུ་དྭངས་པ་དང་སེམས་ཉིད་ཤིན་ཏུ་གསལ་བ་དང་ཟེར་བ་དེ་རེད། དེ་ཤི་འོང་དུས་གང་ལ་དེ་ནི་སེམས་བར་དོ་དེ་ནི་དེ་བར་དོ་ལ་དེ་ནི་སྐྱེ་བ་ཕྱི་མ་མེད་པ་ཚེ་འདི་ལ་སངས་རྒྱས་ནས་ལ་ཡོང་དགོས་པ་རེད། ད་ལྟ་སྣང་མཆེད་ཐོབ་གསུམ་ཟེར་བ། སྣང་མཆེད་སྣང་བ་དང་མཆེད་པ་དང་ཐོབ་པ་དང་དེ་ནི་འོད་གསལ་སྐབས་ལ་ད་ཆོས་སྐུ་གཅིག་ཏུ་སྐྱེ་སྟེ། འོ་ད་ཆོས་སྐུ་གཅིག་ཏུ་སྐྱེ་སྟེ་འོང་སྙམ་པའི་ཤེས་པ། འོ་དེ་འདྲ་སྒུག་དགོས་དེ་ཤེས་པ་ང་ལ་མེད་དེ་སྒུག་དགོས་ཡ་མི་འདུག་སྐྱེ་བ་ཕྱི་མ་སྒུག་དགོས་ཡ་མི་འདུག་ཚེ་འདི་ལ་ཐོབ་ཀྱི་རེད་གསུང་དགོས་ས་རེད། ད་སྙམ་པའི་ཤེས་པ་ང་ལ་མེད། དུས་གསུམ་ཤེས་བྱའི་དཀྱིལ་འཁོར་དང་། གཉིས་མེད་མཉམ་པར་གྱུར་པའི་སེམས། འོ། སྐྱེ་རྒ་ན་འཆིའི་སྡུག་བསྔལ་དང་། འཁོར་བའི་སྡུག་བསྔལ་མཐའ་ཡས་ཀྱང་། མྱོང་དང་མྱོང་བྱེད་མྱོང་མཁན་རྣམས། གཉིས་མེད་ཉེ་བར་བཞག་ལ། འདི་འདྲའི་སེམས་ཀྱི་གནས་ལུགས་ཅིག་རྟོགས་སོང་ན་གཉིས་མེད་མཉམ་པར་གྱུར་པའི་གི་སེམས་འདི། དེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་མྱོང་ག་ཡོད་མ་རེད། འོ་དེ་ སྐྱེ་བ་སྔ་ཕྱི་སྡུག་བསྔལ་དང་། འཁོར་བའི་སྡུག་བསྔལ་མཐའ་ཡས་ཀྱང་། མྱོང་དང་མྱོང་བྱེད་མྱོང་མཁན་རྣམས། གཉིས་མེད་ཉེ་བར་ཞི་བ་ཉིད་ཟེར་བ། གཉིས་སུ་མེད་པའི་དེ་ནི་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་གནས་ལུགས་དེ་རྟོགས་འོང་དུས། དེ་སྡུག་བསྔལ་དེ་མྱོང་དགོས་མ་རེད། ཡང་བྱང་ཆུབ་སེམས་དཔའ་བའི་འཁོར་བ་ལ་སེམས་ཅན་གྱི་དོན་ལ་སྐུ་སྐྱེ་བ་བཞེས་དུས། རྒས་ཀྱི་རེད། ཁོ་སྐྱེ་བ་ཡིན་དུས་གང་ལ་རྒས་ཀྱི་རེད། སྙུང་གི་རེད། ཞིང་ལ་ཕེབས་འགྲོ་གི་རེད། རེད་དེ། དེ་ང་ཚོ་སོ་སོའི་སྐྱེ་བོ་གི་སྡུག་བསྔལ་དེ་མྱོང་བ་ནང་བཞིན་སྡུག་བསྔལ་དེ་ཡོད་མ་རེད་གསུང་བ་རེད། ཁ་སང་ངས་དཔེ་ཅིག་ཞུས་ཡིན་པ། རྒྱུད་བླ་མ་ནས་གསུངས་ནས་རེད་བ། བདེ་གཤེགས་སྙིང་པོ་གི་ད་འགྲོ་སྟངས་དེ་ཡག་པོ་ཤེས་མཁན་དེ་ནང་པ་ཤེས་པ་ནང་བཞིན་རེད། ང་ཚོ་སྐྱེ་བའི་སྡུག་བསྔལ། ང་ཚོ་མེ་དཔེ་བཞག་ཡིན་པ། ཐ་མལ་པའི་མེ། དེ་ནས་དམྱལ་བའི་གི་མེ། བསྐལ་པ་འཇིག་པའི་གི་མེ་དེ་གིས་ནང་པ་ཚིག་ཐུབ་ཀྱི་མ་རེད། དེ་ནང་བཞིན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་དེ་ངས་གང་ཟག་དེ་ཚོས། རྒ་བ་དེ་ཡོད་རེད། རྒས་ཀྱི་རེད། ན་བ་སྙུང་གི་རེད། ཞིང་ལ་ཕེབས་ཀྱི་རེད། རེད་དེ་དེ་ཚོ་གི་སྡུག་བསྔལ་དེ་མྱོང་གི་ཡོད་མ་རེད། འོ་དེ་རེད་འདུག་བ། འོ་དེ་དུས་ག་ལ་ད་དེ་ཚོ་ཐུགས་ལ་བཞག་ང་ཚོས་ཆོས་ཀྱི་ཉམས་ལེན་བྱས་ནས་འབྲས་བུ་དེ་ཚོ་རེད། ཕན་ཡོན་དེ་རེད། གཉིས་མེད་ཉེ་བར་ཞི་བ་ཉིད་འདུག་བ། སྨྲ་དང་བསམ་དང་བརྗོད་པ་དང་། ཤེས་པའི་ཡུལ་ལས་འདས་པ་ཟེར། སྨྲ་བསམ་ཤེས་བརྗོད་ཀྱི་ཡུལ་ལས་འདས་པ། ད་དེ་ག་རེ་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པ་དེ། ཤེས་རབ་ཀྱི་ཤེས་པ་རབ་གསུངས་པ། ཤེས་པ་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་སྟོང་ཉིད་རྟོགས་པའི་གི་ཤེས་རབ། འོ་དེ་འཁོར་བའི་རྒྱ་མཚོ་ལས་ཕ་རོལ་ཏུ་ཕྱིན་པ། དང་འཇིག་རྟེན་གྱི་ད་རྣམ་རྟོག་གི་ཡུལ་ལས་འདས་པ་དེ་གསུངས་པ་རེད། ད་སྨྲ་བསམ་བརྗོད་མེད་ཟེར་དེ་རེད་གསུངས་པ་རེད། འོ་ཕྱིན་པ་དེ་ཡིས་ལུགས་འབྱུང་ལུགས་ལས་ལྡོག་པ་ཡི། ཤེས་རབ་ཕ་རོལ་ཕྱིན་པ་འདིས། ལུགས་འབྱུང་རྒྱུ་འབྲས་རྟེན་འབྲེལ་གྱི་འགྲོ་སྟངས་དེ་གིས་ཤེས། འཁོར་བའི་གི་དེ་ལ་ངེས་པར་འབྱུང་། དེ་ལུགས་ལྡོག་དེ་ནི་མ་རིག་པའི་གི་རྩ་བ་མ་རིག་པ་དེ་ཉིད་དེ་ནི་ཅིག་ཤེས་རབ་ལ་ལོགས་སུ་མེད་པ་ཅིག་རྟོགས་འོང་དུས་གང་ལ་དེ་ནི་ལུགས་ལྡོག་འོ་ད་ལུགས་ལས་ལྡོག་འོ་ད་ཅི་ནི་ལུགས་འབྱུང་ལུགས་ལས་ལྡོག་པ་ཡི། ཤེས་རབ་ཕ་རོལ་ཕྱིན་པ་འདིས། རང་གཞན་ཐམས་ཅད་སྨིན་པར་བྱ་ཟེར་བ། རང་སྨིན་པ་གཞན་སྨིན་པ། འོ་ད་ཕ་རོལ་ཕྱིན་པའི་རྗེས་འབྲངས་ནས་དེ་ནི་ཐབས་དང་ཤེས་རབ་ཟབ་མོ་ཡིས། འགྲོ་བ་སྨིན་པའི་ཚུལ་བསྟན་ནས། ཐེག་པ་ཆེན་པོའི་གསང་སྔགས་མཆོག་ད་དེ་ནི་འགྲོ་བ་ཐམས་ཅད་སྨིན་པར་བྱེད་པའི་ཚུལ་བསྟན་ནས་དེ་ནི་ཐེག་པ་ཆེན་པོའི་གསང་སྔགས་མཆོག་རྡོ་རྗེ་ཐེག་པའི་སྒོར་ཞུགས་ནས། བསྐྱེད་པའི་རིམ་ལ་ལེགས་གནས་ཤིང་། ད་རྡོ་རྗེ་ཐེག་པའི་སྒོར་ཞུགས་ནས་ཟེར། དང་པོ་དབང་གི་སྒོ་ནས་སྒོ་ཞུགས་རེད་བ། དབང་ཞུས་ཁ་ཏེ་ཞུས་པ་ནང་བཞིན་དེ་ནི་དབང་བཞི་དེ་རིམ་པ་བཞིན་དུ་ཞུས། དབང་དོན་དེ་ངོ་འཕྲོད། དབང་དོན་ངོ་འཕྲོད་པའི་ཐོག་ནས་དེ་ནི་བསྐྱེད་རིམ་སྒོམ་རེད་བ། གདོད་ནས་གྲུབ་པའི་གི་ལྷ་དེ་ཉིད་རང་གི་བསྐྱེད་རིམ་སྒོམ། བསྐྱེད་པའི་རིམ་པ་ལེགས་གནས་ཏེ་ཟེར་བ། གསང་སྔགས་ཕྲིན་ལས་ཟབ་མོ་ཡིས། དེ་ནི་འགྲོ་བ་སྨིན་པར་བྱེད། གསང་སྔགས་ཀྱི་ཕྲིན་ལས་དེའི་ཐོག་ནས་དེ་ནི་སེམས་ཅན་ཐམས་ཅད་སྨིན་པར་བྱེད་ཀྱི་རེད། སྨིན་པར་བྱེད་པའི་ཚུལ་དེ་ནི་བཅོམ་ལྡན་རྡོ་རྗེ་མགོན་པོ་རྡོ་རྗེ་འཆང་། བཅོམ་ལྡན་ཐུགས་རྗེ་ཆེན་པོ་དེ། འཁྲུལ་འཁོར་ཐོག་ཏུ་གཤིན་རྗེ་གཤེད། གཤིན་རྗེ་གཤེད། རྟེན་འབྲེལ་གནད་ཀྱིས། ད་གཤིན་རྗེ་གཤེད་ལ་སོགས་པ་སྟེ་ཡི་དམ་གྱི་ལྷ་དང་ཚོ་ན་ད་འདིའི་གཤིན་རྗེ་གཤེད་ཟེར་དེ་འདི་གསུང་གི་འདུག་འཁྲུལ་འཁོར་ཐོག་ཏུ་གཤིན་རྗེ་གཤེད་ཟེར། གཤིན་རྗེ་ཟེར་བདུད་གཤིན་རྗེ་དེའི་གི་གཤེད་མ་ཟེར་དུས་ག་ལ་ང་ཚོ་གི་ཉོན་མོངས་དེ། ཉོན་མོངས་པ་དང་ཉོན་མོངས་དེ་དང་འབྲེལ་བའི་གི་ལས་དེ། འཁོར་བའི་སེམས་ཅན་ཐམས་ཅད་སྡུག་བསྔལ་ད་སྟེར་མཁན་གྱི་མཐར་ཐུག་དེ་རེད། དེ་ལ་ལོགས་སུ་གྱུར་པ་ཅིག་ཡོད་མ་རེད། འོ་ད་དེ་གཤིན་རྗེ་རེད། དེའི་གི་གཤེད་མ་དེ་ཐབས་དང་ཤེས་རབ་དེ་ཉིད་དེ་རེད། རེད་བ། བྱས་སོང་ང་། གཤིན་རྗེ་གཤེད་ཟེར་དེ་རེད་བ། འོ་ཡིན་དུས་ཀ་རྟེན་འབྲེལ་གནད་ཀྱི། འོ་རྟེན་འབྲེལ་གནད་ཀྱི་དེ་ནི་ཚུལ་བསྟན་པ། སྔགས་དང་རྫས་ལ་སོགས་པ་ཡི། རེ་རེའི་ཆེ་བ་གང་ཡིན་ཡང་། དྲང་སྲོང་མངོན་ཤེས་ལྡན་པའམ། ཚངས་པ་དབང་ཕྱུག་ཁྱབ་འཇུག་རྣམས། འདྲེད་ཅིང་བརྒྱལ་བར་གྱུར་པ་ལ། དེ་གི་གཤིན་རྗེ་གཤེད་དེ་གི་ད་འཇིག་རྟེན་པའི་མི་ཙམ་མ་ཟད་དེ་ནི་དེ་གི་ཤུགས་ཅིག་སླེབས་འོང་དུས་ག་ལ་དེ་འཇིག་རྟེན་ནང་གི་ཚངས་པ་དང་དབང་ཕྱུག་དང་ད་དུང་ཚང་མ་སྐྲག་འགྲོ་གི་སོང་བ་ཞེས་འགྲོ་བ་དེ་རེད། འོ་ད་དེ་དུས་ག་ལ་འདྲེད་ཅིང་བརྒྱལ་བར་གྱུར་པ་ལ། ལྷར་བཅས་འཇིག་རྟེན། ལྷར་བཅས་འཇིག་རྟེན། ལྷར་བཅས་འཇིག་རྟེན་གཞན་ཅི་སྨོས། ལྷ་དང་བཅས་པ་འགྲོ་བ་གཞན་ལྟ་ཅི་སྨོས། འོ་གསུངས་པ། རྡོ་རྗེ་འཆང་ཆེན་དགོངས་པ་འདི། ཁྱད་དུ་མ་གསོད་རྣལ་འབྱོར་པ་དུ་བ་དེ་རྡོ་རྗེ་འཆང་གི་དགོངས་པ། ད་སྡུག་བསྔལ་ཐམས་ཅད་ཀྱི་གཉེན་པོ་ད་དེ་གཙོ་བོ་དེ་རེད་ད། སྡུག་བསྔལ་ཐམས་ཅད་ཀྱི་གཉེན་པོ་མཆོག་ཏུ་གྱུར་པ་གསུངས་ཞེས་པ་དེ་ད་རྟེན་ཅིང་འབྲེལ་བར་འབྱུང་བ་རྟེན་འབྲེལ་འཁོར་བ་ལ་ལུགས་ལྡོག་ལུགས་རེད། ལུགས་འབྱུང་འཁོར་བའི་གི་རྒྱུ་འབྲས་ཚང་མ་རྟེན་འབྲེལ་ལུགས་འབྱུང་རེད། ལུགས་འབྱུང་དེ་ཉིད་ཁོ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་དུས་གཅིག་ལ་གཅིག་བརྟེན་པ་ཡིན་དུས་རང་བཞིན་གྱིས་མ་གྲུབ་པ་དེ་ཤེས་རབ་ཟབ་མོས་ཀྱིས་གཅིག་རྟོགས་འོང་དུས་ད་འདི་ཤེས་སོ་བ་ཤིང་གཅིག་ཤེས་སོ་ད། འོ་དེ། ཐམས་ཅད་ཀྱི་དེ་ནི་གཉེན་པོར་གྱུར་པ། མི་མཐུན་པ་ཕྱོགས་ཐམས་ཅད་ཀྱི་གཉེན་པོར་གྱུར་པ་ད། འོ་ད་ཤེས་རབ་ཟབ་མོ་འདི་ཕྱག་རྒྱ་ཆེན་པོ་འདི་གིས་ད། འོ་སངས་རྒྱས་རྡོ་རྗེ་འཆང་གིས་གསུངས་ཞེས་པ་ད་དགོངས་པ་དེ་རེད་བ། འོ་རྡོ་རྗེ་འཆང་གི་དགོངས་པ་འདི་ཁྱད་དུ་མ་གསོད་རྣལ་འབྱོར་པ། ད་རྡོ་རྗེ་འཆང་གི་དགོངས་པ་འདི་ཁྱད་གསོད་མ་བྱ་བ། ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ད་ཉམས་ལེན་ད་འདི་བྱེད་དགོས་རེད། རྣལ་འབྱོར་པ། རྡོ་རྗེ་དམྱལ་བར་སྐྱེ་ལས་ཆེ་ཟེར་དེ་འདྲ་བྱས་ན། ཁྱད་དུ་བསད་ན་རྡོ་རྗེ་དམྱལ་བ་ལ་སྐྱེ་ཡག་གི་ཉེན་ཁ་ཡོད་རེད་ད་གསུངས་པ་རེད། མཐར་ཐུག་འཁྲུལ་འཁོར་ཟབ་མོ་འདི། རྟེན་འབྲེལ་ཇི་བཞིན་ཉམས་སུ་བླངས། སྟོན་པ་རྫོགས་པ་སངས་རྒྱས་གསུངས་ཞེས་པའི་གི་རྟེན་ཅིང་འབྲེལ་བར་འབྱུང་བ་འོ་ད་ག་འདྲ་ཡིན་པ་དེ་དེ་ནི་ཕར་ཉམས་ལེན་ཉམས་སུ་བླངས། སྣང་སྲིད་དབང་དུ་འདུས་ལ་བཞག་ད་འདི་གི་སྣང་སྲིད་ཐམས་ཅད་ཚུར་དབང་དུ་འདུས་ལ་བཞག་ནད་དང་གནོད་པ་སྡུག་བསྔལ་ཚོགས། ཐམས་ཅད་མྱུར་དུ་ཞི་བར་གྱུར་ཏོ། གཅིག་གི་ནད་ལ་གནོད་པ་སྡུག་བསྔལ་ཐམས་ཅད་ད་འདི་གིས་མེད་པ་བཟོ་གི་རེད་གསུངས་པ་དང་། སེམས་ལ་དཀའ་ཚེགས་ཡོད་པ་དེ་འདི་ཕར་མེད་པ་བཟོ་ཐུབ་ཀྱི་རེད། ཞི་བར་འགྱུར། ཚེ་ཐུང་དེ་དེ་ཞི་བར་འགྱུར། ཞི་བར་བྱ། དེ་ནས་དེ་འདུག་ག་དེ་ནས་ཚེ་རིང་བ་དབང་ཕྱུག་བསོད་ནམས་དང་ཕུན་སུམ་ཚོགས་པ་རྒྱས་པར་བྱ། ད་ཐམས་ཅད་དེ་ནས་མཐུན་ཕྱོགས་ཀྱི་ད་ཐམས་ཅད་དེ་ནས་ཡོང་གི་རེད། དྲག་པོ་བཅོམ་ལྡན་འཇིགས་བྱེད་ཀྱིས། ཅུང་ཟད་འགྱིང་བའི་ལྟ་བ། འཇིགས་བྱེད་དེ་ནི་ཅུང་ཟད་འགྱིང་བའི་དེ་ནི་ལྟ་སྟངས་ཀྱིས་ཚངས་པ། འཇིགས་བྱེད་ཤིན་ཏུ་དྲག་པོ་འོ་ད་དེ་འོ་དེ་དེ་ནི་ཕ་རོལ་པོའི་མི་མཐུན་པའི་ཕྱོགས་ཐམས་ཅད་ད་འཇིགས་པར་བྱེད་དགོས་པ་རེད། འཇིགས་བྱེད་ཟེར་དེ་རེད་བ། འོ་དེ་དེ་ནི་དེ་འདྲའི་གི་ཅུང་ཟད་འགྱིང་བའི་གི་དེ་ནི་ལྟ་སྟངས་ཀྱིས་དོ། ལྟ་སྟངས་ཅིག་བྱས་འོང་དུས་ན་དེ་ནི་ཚངས་པ་དང་དབང་ཕྱུག་དང་ཁྱབ་འཇུག་དང་དོ་ཆོས་སྐྱོང་མཁའ་འགྲོ་མ་ཚོགས་ཀྱང་བྲེད་ཅིང་བརྒྱལ་བར་གྱུར་པ་ལ། དེ་ནི་ལྷ་དང་བཅས་པའི་འཇིག་རྟེན་རྣམས་གཞན་དུ་འགྱུར་བ་སྨོས་ཅི་དགོས། ད་གཞན་དག་བཤད་མ་དགོས་པ་རེད། འདི་ཡང་འགྲོ་བ་སེམས་ཅན། དེ་ག་རེ་ཟེར་དགོས་རེད་ཟེར་ན། ད་དོན་དག་དེ་འདིར་འདུག་ག་འདི་ག་ཞེས་པ་འཇིགས་བྱེད་ཟེར་ཏེ་དངོས་གནས་སྡུག་བསྔལ་ཐམས་ཅད་འདི་སྙན་ངག་གི་གཟུགས་རྒྱན་འདྲ་པོ་ཅིག་སྙན་ངག་དཔེར་ན་བཞག་དོན་དེ་འཇིགས་བྱེད་དེ་ག་རེ་ཟེར་ན་འདི་རེད། སྟོང་ཉིད་རྟོགས་པའི་ཤེས་རབ། ཕྱག་རྒྱ་ཆེན་པོའི་གི་རང་སེམས་དེ་རེད། དེ་གིས་མི་མཐུན་པའི་ཕྱོགས་ཐམས་ཅད་འཇིག་པར་བྱེད་པ། མེད་པར་བྱེད་པ། དེ་དག་ལས་བྲལ་བར་བྱེད་པ། འོ་དེ་བཞག་ན་ཡག་པོ་འདུག་ཨ། དེ་ལ་གཞན་དུ་འགྱུར་བ་མེད། གཞན་དག་དེ་བཤད་མ་དགོས་རེད། འདི་ཡང་འགྲོ་བ་སེམས་ཅན་རྣམས། བྱང་ཆུབ་མཆོག་ལ་འགོད་པའི་ཐབས། བཅོམ་ལྡན་ཐུགས་རྗེ་ཅན་གྱིས་གསུངས་འདུག་ཨ། འདི་འདྲའི་གི་ད་ལམ་རིམ་པ་བཞིན་དུ་བྱས་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ་དེ་སངས་རྒྱས་ཀྱིས་ད་གསུངས་པ་རེད། ཆོས་འགོད་པའི་ཐབས། བཅོམ་ལྡན་ཐུགས་རྗེ་ཅན་གྱིས་གསུངས། རྫོགས་པའི་རིམ་པ་བསྟན་པ་ནི། དེ་རྫོགས་རིམ་ད་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་རེད། ཡིན་པ་ནི། ཀྱེ་ཧོ། འདི་དང་འདི་དག་རྣམས། འདི་དང་འདི་དག་ཐམས་ཅད་དུ། སྦྱོར་ཞིང་འཇུག་པར་འགྱུར་བའི་གནས། དཔལ་ལྡན་འདུས་པ་ལ་སོགས་པ། དཔལ་ལྡན་འདུས་པ་སོགས་དཔལ་གསང་བ་འདུས་པ། གསང་འདུས་འོ་དེ་འདྲའི་དཔལ་གསང་འདུས་དཔལ་ལྡན་འདུས་པ་ལ་སོགས་པར་རྡོ་རྗེ་འཆང་གིས་དེ་ནི་གསུངས་པ་དེ་ནི་རྒྱུད་དེ་ནི་གསང་བ་འདུས་པ་ལ་སོགས་པ་དེ་ནི་རྒྱུད་དེ་ཚོ་ནང་ལ་གསུངས་བཞག་རེད། འཆང་གིས་གསུངས་པ་ཡི་དེ་ད་ལྟ་རྫོགས་རིམ་དེ་ཚོ་གསུངས་པ་རྫོགས་རིམ་དེ་ཚོ། འོ་དེ་ནི་སེམས་ཅན་སྨིན་པར་བྱེད་པའི་ཐབས། ཉེ་བར་ཞི་བ་འོད་གསལ་བ། སྐྱོབ་པ་ཐུགས་རྗེ་ཆེན་པོས་གསུངས། འོ་ད་འདུག་ཚིག་མང་པོ་ཞེ་དྲག་མི་འདུག་བ། ཟབ་མོ། ཟབ་མོ་རྫོགས་པའི་རིམ་པ་ཡིན། འགྲོ་བ་སྨིན་པའི་ཐབས་བསྟན་ནས། ཡང་ཅིག་གདམས་ངག་བསྟན་པ་ནི། ད་འགྲོ་བ་སྨིན་པའི་ཐབས་བསྟན་ནས་ཟེར་ད་ཁོ་ཚོ་སྒོ་ཕྱེ་བཞག་འགྲོ་བར་ཟེར་རོ། རེད། ད། ཨོ་བཛྲ་སཱ་དྷུ་ས་མ་ཡ། མ་ནོ་པཱ་ལ་ཡ། བཛྲ་སཱ་དྷུ་ཏེ་ནོ་པ།